བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞོགས་ཀས་ངས་སྐད་ཆ་དེ་བཤད་ཡིན། དེ་ཡིན་ན་ཡང་དེ་ཁ་པར་དེ་མེ་རྫོགས་པ་ཁ་ཐུག་འདྲ་བོ་རྒྱག་བྱས་ནས་སྐད་ཆ་དེ་ཡག་པོ་ཞེ་དྲག་རེད་མི་འདུག་ཡ། དེ་སོང་ཙང་ངས་དེ་བས་ནི་བསུབ་བྱས་ཡིན་པ། དེ་ག་ཚོད་ཅི་ད་ཉེ་ཆར་རེད་ཤག་ད་ད་ལྟ་དེ་ཡུ་རོབ་ན་ཡོད་པའི་སྐྱེ་དམན་དེ་མིང་ལ་པད་མ་ལགས་ཀྱིས་ལབ་ཀྱི་རེད། མོས་གིས་ད། མོ་རང་གིས་ད། དགའ་བོ་ཉེ་བོ་ད་དར་ནག་ཚོགས་པའི་ནང་དུ་ཡོད་པའི་མི་ཁ་ཤས་སྐད་བཏང་བྱས་ནས། ཨ་ནི་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པའི་ཕྱག་ལས་གནང་ཕྱོགས་ལ་འགྲིག་མེད་པ། ཨ་ནི་ཆོལ་ཁ་གསུམ་ཆར་གྱི་དངོས་གནས་ཁོ་རང་གཅིག་སྒྲིལ་མེད་པ་བཟོ་མཁན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཡིན་པ། ཆོལ་ཁ་གསུམ་གྱི་བར་དུ་ལ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་མེད་པ་བཟོ་མཁན་དེ་ཡང་། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད། ཨོ་ད་དེ་འདྲ་འདྲ་བོ་བྱས་ནས་ད་ལྟ་འདི་སུད་སི་ཡུལ་ཕྱོགས་ཀྱི་རྒད་པོ་ཅིག་རེད་ཤག་བྱང་ཆུབ་ལགས་ཉིད་འདུག་བ། ཨོ་ཁོས་ཀྱིས་དེ་འདྲ་འདྲ་བོ་བྱས་ནས་བཤད་བསྡད་ཀྱི་འདུག་བ། ད་དེ་ལ་ལན་ཅིག་མ་རྒྱག་ན་འགྲིག་ས་མ་རེད་དྲན་སོང་བ། ད་དེ་ལ། སྤྱིར་བཏང་ཁོ་ར་ད་ཅི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གིས་ཆོལ་ཁ་གསུམ་གྱི་བར་དུ་ལ་ཡོད་པའི་རྡོག་རྩ་གཅིག་སྒྲིལ་དེ་རྩ་མེད་བཏང་ཟེར་ལབ་ཡོད། ད་ཆོལ་ཁ་གསུམ་གྱི་བར་དུ་ལ་ངས་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་ངས་རྩ་བ་ཉིད་ནས་ཁོ་ར་གོ་མ་མྱོང་། ཇོ་རིན་པོ་གོ་མ་མྱོང་། ད་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན་ད། བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལོ་དེ་དེའི་མིང་ཙམ་གྱིས་བེད་སྤྱོད་བཏང་བྱས་ནས་དེ་ནི། ད་མདོ་སྟོད་ཡིན་ན་རེད། ཁམས་པ་གི་དངོས་གནས་ཁོ་ར་ད་ཅི་མི་མང་དེ་ཚོ་མཉམ་དུ་ཁྲིད་ཡ་མ་གཏོགས་དངོས་གནས་ཁོ་ར་ཁམས་པ་ལ་དངོས་གནས་ཁོ་ར་ཅི། བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་དངོས་གནས་ཁོ་ར་ཁ་ཞེ་གཉིས་མེད་ཐོག་ནས་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་གི་ཐོག་ནས་འདུ་ཤེས་བཞག་པ་དེ་ངས་རྩ་བ་ཉིད་ནས་ཁོ་རང་དངོས་གནས་ཁོ་རང་གོ་ཁོ་རང་མ་མྱོང་རོ། དེ་འདྲ་སོང་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གིས་ད་ཅི། ཆོལ་ཁ་གསུམ་གྱི་བར་དུ་ཡི་རྡོག་རྩ་གཅིག་སྒྲིལ་དེ་དཔེར་ན་ད་ཁོས་ཀྱིས་རྩ་མེད་བཏང་མཁན་རེད་ལབ་ཡ་དང་། ཨ་ནི། ཆོས་ལུགས་ཀྱི་དཔེར་ན་བླ་མ་དེ་ཚོ་གི་དཔེར་ན་ཐུགས་མཐུན་ཁྲིམས་གཙང་དེ་ཚོ་བར་མེད་པ་བཟོ་མཁན་དེ་ཡང་ང་ཚོས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད་ལབ་མཁན་དེ། ད་ལྟ་སུད་སི་ཡོད་པའི་རྒད་པོ་གཅིག་གིས་དེ་འདྲ་ཟེར་ནས་བཤད་ཀྱི་འདུག་ཨ། ད་དེ་འདྲ་ཟེར་བཤད་པའི་སྐབས་སུ་ད་རྒད་པོ་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད་ད། ཁོ་གིས་ཁྲིམས་ཞེ་པོ་ཅིག་ཁྲིམས་ཀྱི་སྐོར་ལ་ཞེ་པོ་ཅིག་བཤད་ཀྱི་བྱུང་ཨ། ཁྲིམས་དང་པོ་གཏོར་མཁན་དེ་སུ་རེད། དེ་ཚོ་ཡག་པོ་ཅིག་བསམ་བློ་བཏང་དགོས་རེད་ད། ད་ལྟ་བཙན་བྱོལ་བོད་གཞུང་དང་དངོས་གནས་ཁོ་རང་བཅའ་ཁྲིམས་འབོ་བླུག་མཁན་སུ་རེད། བཅའ་ཁྲིམས་དེ་མེད་པ་བཟོ་མཁན་སུ་རེད། རེད་བ། སྤྱི་འཐུས་རྣམ་པ་མང་མོས་འོས་བསྡུའི་ཐོག་ནས་དངོས་གནས་གནས་དབྱུང་བཏང་པའི་དངོས་གནས་ཀྱི་ད་ལྟ་ཁྲིམས་དཔོན་རྫུན་མ་གསུམ་དེ་ལ། དེའི་མདུན་ནས་དངོས་གནས་དམ་འབུལ་བྱེད་མཁན་དེ་སུ་རེད། དེ་ཚོ་ཚང་མ་ད་ཁྲིམས་དང་མཐུན་པ་རེད་བས། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ཁྲིམས་དང་མ་མཐུན་པའི་ག་རེ་ཕྱག་ལས་གནང་ཡོད་རེད། ཁྲིམས་དང་མ་མཐུན་པའི་བྱ་སྤྱོད་ག་རེ་མཛད་ཡོད་རེད། ཁོང་རྣམ་པས་ཅི་ཡ་ད་གྲོས་ཚོགས་ནང་དུ་དངོས་གནས་ཁོ་རང་ཅི་ཡ་སྤེན་པ་ཚེ་རིང་ལ་དངོས་གནས་ཅིག་སྐྱོན་བརྗོད་བྱེད་ཡ་དང་སྤེན་པ་ཚེ་རིང་ལ་དཔེར་ན་དྲི་བ་དྲི་དགོས་ཡ་དེ་དགོས་པ་རྒྱུ་མཚན་དང་ལྡན་པའི་དྲི་བ་རེད། དེ་ང་རང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་རེད། དེ་མ་གཏོགས་སྤེན་པ་ཚེ་རིང་ལ་སྒེར་གྱི་མ་དགའ་བའི་རྒྱུ་མཚན་གྱིས་དྲི་བ་དྲི་གི་ཡོད་མ་རེད། ད་དུང་ཁྱོད་ཚོ་གི་བཙན་བྱོལ་བོད་གཞུང་ཟེར་ཡ་ཅིག་བཀའ་ཤག་སྐབས་16པ་ལ་དང་བཀའ་ཤག་སྐབས་16པ་ཅིག་ག་བ་ཡོད་ད་ལྟ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ན་ཁོ་ད་ལྟ་འདེམས་ཐོན་སྲིད་སྐྱོང་ལབ་མ་རེད། ཁོ་ད་ལྟ་སྲིད་སྐྱོང་ཚད་ལྡན་ཅིག་ཆགས་ཡོད་མ་རེད། སྲིད་སྐྱོང་ཚད་ལྡན་ཆགས་མེད་པའི་རྒྱུ་མཚན་དེ་ཡང་ང་ཚོ་སྔོན་མ་ད་གོང་དུ་མང་པོ་ཞུས་ཟིན་པ་རེད་རོ། དེ་འདྲ་སོང་ཙང་ཅིག་ཆེས་མཐོའི་ཁྲིམས་ཁང་ནང་ལ་དངོས་གནས་ཁོ་རང་ཁྲིམས་ཞིབ་པ་རྩ་བ་ཉིད་ནས་ཡོད་མ་རེད། གསུམ་ཆ་དངོས་གནས་ཁོ་རང་གནས་དབྱུང་བཏང་ཟིན་པ་རེད། ཡིན་ནའི། ཁྲིམས་དཔོན་མེད་པའི་སྒོ་ནས་དམ་འབུལ་ལེན་ས་ཡོད་མ་རེད། དམ་འབུལ་མ་ལེན་པ་ནི་དེ་ནི་རྩ་བ་ཉིད་ནས་ཁོ་རང་སྲིད་སྐྱོང་ཆགས་ཡ་ཡོད་མ་རེད་བ། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་ཆ་བཞག་པ་ནི་འདེམས་ཐོན་གྱི་སྲིད་སྐྱོང་ལབ་དགོས་པའི་རྒྱུ་མཚན་དེ་རེད་བ། ད་པད་མ་ལྷ་སྐྱིད་ལབ་མཁན་བུ་མོ་དེ་གིས་ད་ལྟ་ཅི་ཡང་ད་ལྟ་སུད་སི་གི་སྤོ་ཏོ་དཔེར་ན་བྱང་ཆུབ་ལབ་མཁན་དེ་སྐད་བཏང་བྱས་ནས་ཁོས་ཞུ་བ་ཅིག་བྱང་ཆུབ་ལབ་མཁན་དེ་ང་ཚོ་གི་དཔེར་ན་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་བཟོ་མཁན་ཡིན་པ། སྐྱབས་མགོན་རིན་པོ་ཆེ་བཅའ་ཁྲིམས་115དེར་ལྷག་ས་དེ་དཔེར་ན་བྱང་ཆུབ་ལབ་མཁན་སུད་སི་ཡོད་རྒྱུ་སྤོ་ཏོ་དེ་ལ་དཔེར་ན་ཅིག་བཤད་ཡ་ཡོད་པའི་རྣམ་པ་འདྲ་བོ་བསྟན་བྱས་ནས་སྤོ་ཏོ་དེ་སྐད་བཏང་ནས་ད་སྤོ་དེ་གི་ལབ་ཡོད་དོ་ད་ལྟ། ཁོ་བློ་བཟང་ཕན་བདེ་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་ལམ་བཟོ་གནང་བའི་དབུ་མའི་ལམ་ཁས་ལེན་གྱི་ཡོད་མ་རེད། དེ་ཚོ་རྩ་བ་ཉིད་ནས་ཁོ་རང་སྐད་ཆ་བཤད་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ཁོ་བློ་བཟང་ཕན་བདེ་མཆོག་ནས་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ལམ་བཟོ་དེ་དབུ་མའི་ལམ་རྩ་བ་ཉིད་ནས་ཡིད་ཆེས་མེད། དེ་ཁས་ལེན་གྱི་མེད་ག་དུས་གསུངས་ཡོད་རེད། ཁོང་གིས་ཁོ་རང་གཅིག་ལ་དབུ་མའི་ལམ་ལ་རྣམ་པ་གཉིས་སུ་ཕྱེ་བྱས་ནས། སྤྱིར་བཏང་ང་རང་ཚོ་ངོས་ནས་བལྟས། ལོ་བོད་པའི་སྤྱི་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་མཚན་ཙམ་གྱིས་བེད་སྤྱོད་བཏང་བྱས་ནས། སྐྱབས་མགོན་རིན་པོ་ཆེ་གིས་ལམ་སྲོལ་གཏོད་རྒྱུ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ད་ཅི། ཁོང་གིས་དཔེར་ན་སྲོལ་བཏབ་རྒྱུ་གི་དབུ་མའི་ལམ་ལབ་མཁན་དེ་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་ཅིག་རེད། དེ་ལ་ནུས་པ་ཆེན་པོ་ཅིག་ཡོད་དུས། སྒེར་གྱི་ཁེ་བཟང་ལེན་ཡག་གི་ཆེད་དུ་ག་དུས་ན་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དབུ་མའི་ལམ་ཟེར་ནས། ཨོ་དེ་འདྲ་བེད་སྤྱོད་བཏང་བསྡད་ཡ་དེ་རྩ་བ་ཉིད་ནས་ཁོ་རང་དེ་ནས་དེ་ལ་ཨེ་ནི་ཁོ་ཚོ་དགེ་བཤེས་བློ་བཟང་དཔལ་ལྡན་མཆོག་ནས་རྩ་བ་ཉིད་ནས་དེ་ལ་དངོས་གནས་ཁས་ལེན་གྱི་མེད་ཟེར། འོ་དེ་ལ་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་མེད་ཟེར། དེ་གསུངས་ཡོད་ན་མ་གཏོགས་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་ལམ་སྲོལ་བཏོད་པའི་དབུ་མའི་ལམ་ལ་ཡིད་ཆེས་མེད་ཟེར། དེའི་རྗེས་སུ་རྩ་བ་ཉིད་ནས་ཕེབས་ཀྱི་མེད་གསུངས་ཡོད་མ་རེད་བ། དེ་ནས་སོང་ཙང་རྣམ་པ་གཉིས་སུ་ཕྱེ་ནས་དངོས་གནས་ཁོ་རང་རྣམ་པ་གཉིས་སུ་རེད་བ། ཕྱེ་བྱས་ནས་ཁོང་གིས་དཔེར་ན་གསལ་ཞིང་གསལ་པོ་གསུངས་པ་དེ་ང་ཚོ་ཡག་པོ་བྱས་ནས་དངོས་གནས་ཁོ་རང་གསན་དགོས་རེད་བ། དེ་ནས་པད་མ་ལགས་ཀྱིས་འདྲ་བོ་ཆ་བཞག་པ་ན་ད་ང་ཚོ་དངོས་གནས་ཁོ་རང་ཅིག་བཅའ་ཁྲིམས་དེ་སྦོ་ལུས་པའི་སྐབས་སུ་དེ་ནས་ད་ང་ཚོ་དཔེར་ན་སྤྱི་འཐུས་དཔེར་ན་ཕྱོགས་གཉིས་ཆགས་པ་རེད། ཨ་ནི་ཕྱོགས་གཅིག་གིས་དཔེར་ན་ད་ཅིག་ཡ་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་གི་མདུན་ནས་དམ་འབུལ་བྱས་ན་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ཁོ་རང་བར་བརྒལ་ཚོགས་གཙོ་ཡང་དག་པ་ཅིག་ཆགས་ཡོད་མ་རེད། བར་བརྒལ་ཚོགས་གཙོ་ཡང་དག་པ་ཆགས་ལ་དངོས་གནས་ཁོ་རང་བྱས་ན་ཁྲིམས་དཔོན་གྱི་མདུན་ནས་དངོས་གནས་དམ་འབུལ་བཞེས་དགོས་ཀྱི་རེད། ཁྲིམས་ཞིབ་པ་ཆེ་དང་ཆུང་བ་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་རེད་བ། ཁྲིམས་ཞིབ་པ་གསུམ་ཆ་དཔེར་ན། སྤྱི་འཐུས་ཀྱི་དཔེར་ན་ཕྱོགས་སྤྱི་འཐུས་རྣམ་པའི་ཕྱོགས་ནས་གནས་དབྱུང་བཏང་ཟིན་པ་རེད་བ། གནས་དབྱུང་བཏང་ཚར་བའི་རྗེས་སུ་དེ་ན་རྩ་བ་ཉིད་ནས་ཁོ་རང་དཔེར་ན་ཁྲིམས་ཞིབ་པ་མེད་པའི་སྐབས་སུ། དམ་འབུལ་ལེན་ས་མེད་པའི་སྐབས་སུ་ཟླ་བ་ཚེ་རིང་དངོས་གནས་ཁོ་རང་བར་བརྒལ་ཚོགས་གཙོ་ཆགས་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་ཁོ་བར་བརྒལ་ཚོགས་གཙོ་ཡིན་ཟེར་ལབ་ན་ད་དེའི་མདུན་ནས་དམ་འབུལ་ཞུ་མཁན་གྱི་སྤྱི་འཐུས་དེ་ཚོ། དེ་ནས་ང་རང་ཚོ་དཔེར་ན་ད་མདོ་སྟོད་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཅས་དེ་ནས་བྱང་མངའ་རིས་ཀྱི་སྤྱི་འཐུས་གཅིག་བྱས་པས། ཨེ་ནི་ཁོང་རྣམ་པས་དཔེར་ན་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བཞེས་པའི་སྐབས་སུ། དེ་ནས་རྣམ་རྒྱལ་ཚེ་སྦྱིན་ལགས་གཉིས་སྐྱེ་དམན་དེས་ག་ལབ་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བཞེས་པ་དེ། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་ཡིན་ན་ཡང་། དམ་འབུལ་བཞེས་པའི་སྐབས་སུ་ཁྲིམས་ཀྱི་ཐོག་ནས་དེ་དམ་འབུལ་དེ་རྩ་བ་ཉིད་ནས་ཁོ་རང་དེ་ལ་ཆགས་ཀྱི་ཡོད་མ་རེད། དམ་འབུལ་ཚད་ལྡན་ཆགས་ཀྱི་ཡོད་མ་རེད། མ་ཆགས་དགོས་པའི་རྒྱུ་མཚན་ག་རེ་ལབ་དུས་སྔོན་མ་རྒྱ་གར་གྱི་དཔེར་ན་ས་དྷུ་བྷ་བ་གཅིག་གིས། རྒྱ་གར་གྱི་ས་དྷུ་བྷ་བ་གཅིག་གིས། ཁོ་ཁྲིམས་ཐོག་ཅིག་ཁོ་ཁྲིམས་ཁང་ནང་སླེབས་པའི་སྐབས་སུ། ད་ཁྲིམས་ཞིབ་པ་ཆེན་པོའི་ཕྱོགས་ནས་ད་ཁྱོད་རང་མནའ་སྐྱེལ་དགོས་ལབ་དུས་ད་ང་རྩ་བའི་བླ་མ་མནའ་སྐྱེལ་གྱི་ཡིན། ངའི་རྩ་བའི་བླ་མ་དངོས་གནས་ས་དྷུ་བྷ་བ་དེ་འདྲ་གཅིག་གིས་ད་ས་དྷུ་བྷ་བ་གཅིག་གི་མིང་ལེན་འདུག་བ། ཕྱི་རོལ་མུ་སྟེགས་པའི་སྟོན་པ་གཅིག་གི་དཔེར་ན་མིང་བཏོན་བྱས་ནས་དེ་ངའི་རྩ་བའི་བླ་མ་ཡིན། ཁོང་ངས་མནའ་སྐྱེལ་ཡིན་ལབ་ཙང་འོ་དེ་ལ་ཁྲིམས་ཞིབ་པ་ཆེན་པོ་དེ་བྱས་ན་འགྲིག་མ་རེད། གལ་སྲིད་དེ་དཔེར་ན་རོ་ཁྱོད་རང་གི་རྩ་བའི་བླ་མ་མནའ་ཁུར་བ་ཡིན་ན། དེ་མནའ་དེ་ཚད་ལྡན་ཆགས་ཀྱི་ཡོད་མ་རེད་ལབ་དུས་ཕྱི་རོལ་མུ་སྟེགས་པའི་སྟོན་པ་དང་སྐྱབས་མགོན་རིན་པོ་ཆེ་གཉིས་རེད་བ། འདྲ་མཉམ་འདྲ་བོ་བྱས་ནས་ད་མོས་ཀྱིས་དེ་འདྲ་བྱས་ནས་སྐད་ཆ་བཤད་པ་རེད། རྣམ་རྒྱལ་ཚེ་སྦྱིན་ལགས་གཉིས་སྐྱེ་དམན་དེ་ག་དེ་འདྲ་བྱས་ནས་བཤད་པ་རེད་ད། ཨོ་རྣམ་རྒྱལ་ཚེ་སྦྱིན་ལགས་གཉིས་སྐྱེ་དམན་དེ་སྐད་བཏང་མཁན་སུ་རེད། ད་ལྟ་སུད་སི་གི་པོ་ཏོ་སྐད་བཏང་མཁན་འདུག་བ། ཨོ་ད་ལྟ་དེ་པད་མ་ལྷ་སྦྱིན་ལགས་གཉིས་དེ་ད་ལྟ་ཡུ་རོབ་ནང་ཡོད་པའི་ཨོ་སྐྱེ་དམན་དེ་གིས་སྐད་བཏང་པ་རེད། ད་དེའི་སྐབས་སུ་ཁོང་ཚོ་ལས་དོན་གང་ཡང་གྲུབ་ཡོད་མ་རེད། ལས་དོན་མ་གྲུབ་པའི་རྒྱུ་མཚན་གྱིས་ད་ལྟ་ཡང་དཔེར་ན་བཅའ་ཁྲིམས་དེ་དངོས་གནས་ཁོ་ར་དང་གཞི་བཟུང་བྱེད་ཐུབ་མི་འདུག་བ། ད་ལྟ་ཡིན་ན་དཔེར་ན་ཅི་ཡང་བཀའ་ཤག་གི་མིང་ཙམ་གྱིས་མ་གཏོགས་བཀའ་བློན་ཁོ་ར་ཚང་ཡོད་མ་རེད་བ། བཀའ་བློན་མ་ཚང་གི་གནས་སྟངས། ད་ལྟ་ང་རང་ཚོ་དཔེར་ན་ད་གྲོས་ཚོགས་ཚོགས་པའི་སྐབས་དུས་ནས་ག་དུས་ཡིན་ན་བཅའ་ཁྲིམས་ཐོག་ནས་དཔེར་ན་བསྐྱར་བཅོས་རྩ་བ་ཉིད་ནས་བྱེད་མ་ཐུབ་པའི་རྒྱུ་མཚན་དེ་དེ་ལ་བརྟེན་ནས་བྱུང་བ་རེད་བ། དེ་ནས་བཅའ་ཁྲིམས་འགོ་ནས་དཔེར་ན་མཇུག་བར་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་བཅའ་ཁྲིམས་115ཡོད་པ། དེ་གི་དཔེར་ན་ཅིག་དེ་ལས་ལྷག་ཙམ་གྱི་ད་ནི་ཅིག་སུ་མོ་ཏོ་ལབ་མཁན་དང་། ཁྲིམས་ཀྱི་ངོས་བཞེས་ལབ་མཁན་དེ་དཔེར་ན་ཁྲིམས་གསར་པ་ཅིག་བཟོས་བྱས་ནས། དེ་ནས་སྤྱི་འཐུས་རྣམ་པ་དེ་ཚོ་ལ་དཔེར་ན་བཀའ་རྒྱ་བཏང་བྱས་ནས་རེད་བ། ཡིན་གཅིག་མིན་གཅིག་གྲོས་ཚོགས་ཚོགས་དགོས་རེད། ཨོ་ད་དེ་འདྲའི་འདྲ་བོ་བྱས་ནས་ད་གང་ཅི། ཁྲིམས་དཔོན་རྫུན་མ་གསུམ་དེ་དཔེར་ན་གནས་དབྱུང་བཏང་ཟིན་པའི་ཁྲིམས་དཔོན་གསུམ་དེ་གིས་དེ་འདྲ་བྱས་ནས་བཀའ་རྒྱ་བཏང་བྱས་ནས། དེ་ནས་རྙོག་དྲ་ཆེན་པོ་ཅིག་བསླངས་རེད་བ། རྙོག་དྲ་ཆེན་པོ་ཅིག་བསླངས་པའི་སྐབས་སུ་དེའི་སྐབས་སུ་དེ་ནི། རེད་བ། སྤྱི་འཐུས་དཔེར་ན་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་མཆོག་གིས་ད་ང་རང་ཚོ་དངོས་གནས་ཁོ་རང་ནང་འགྲིག་བྱས་ནས་རེད་བ། ཁ་ནང་གི་མ་དེ་ཁ་ནང་ནས་གྲགས་བཅུག་ན་ཡག་གི་རེད། དེ་སོང་ན་ང་ཚོ་རྙོག་དྲ་ཆེན་པོ་མ་བཟོ་ན་ཡག་གི་རེད་ཟེར་ནས་ཁོང་གིས་དེ་འདྲ་གསུངས་པ་རེད་བ། ད་དེ་འདྲ་གསུངས་པའི་སྐབས་སུ་དེ་ནས་ཚང་མ་གིས་ད་ཁོང་ལ་སྐྱོན་བརྗོད་འདྲ་བོ་བྱས། ད་གང་ཅི་དེ་འདྲ་བྱས་ནས་ཁོང་དགོངས་པ་ཞུས་ནས་ཕེབས་སོང་ཨ། དང་པོ་དཔེར་ན་ད་ཚོགས་གཙོ་ཕེབས། དེ་ནས་ཚོགས་གཞོན་ཕེབས་རེད་བ། དེ་འདྲ་བྱས་ནས་ད་བཅའ་ཁྲིམས་འདི་མགོ་ནས་མཇུག་བར་དུ་ད་རྩ་བ་ཉིད་ནས་ཁོ་ར་ད་མེད་པ་ཆགས་རེད་བ། སྦོ་ལུག་རེད་བ། ད་སྦོ་ལུག་མཁན་དེ་སུ་རེད། སྦོ་ལུག་མཁན་དེ་ཁྲིམས་ཞིབ་པ་རྫུན་མ་གསུམ་དེ་རེད་བ། ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་དཔེར་ན། ཁྲིམས་ཁང་ནང་ལ་མར་གནས་དབྱུང་བཏང་ནས་དེའི་རྗེས་ལ་ཁོ་རང་ཚོ་ད་ཅིག་ཟུར་པ་ཁ་ཤས་ཀྱིས་རོགས་པ་བྱས་ནས། ད་སྤེན་པ་ཚེ་རིང་ཁོ་རང་ཁ་མཐུན་རེད་དོ། ད་དེ་ལ་ཟམ་གདོང་བླ་མ་དང་ཁོང་ཚོ་ཚང་མ་ཁ་མཐུན་བྱས་ནས་ཡར་སླེབས་པ་རེད་བ། ཡར་སླེབས་བྱས་ནས་སྤེན་པ་ཚེ་རིང་ཁ་མཐུན་ཡིན་པ་དེ་ག་འདྲ་ས་གོ་ལོས་དོ། སླེབས་པ་དང་སླེབས་མ་ཐག་པ་དང་སྤེན་པ་ཚེ་རིང་དེའི་མདུན་ནས་དམ་འབུལ་བྱས་རེད་བ། དེའི་རྒྱུ་མཚན་གྱིས་ད་ལྟ་སྤེན་པ་ཚེ་རིང་ལ་བདམས་ཐོན་སྲིད་སྐྱོང་མ་གཏོགས་སྲིད་སྐྱོང་ཚད་ལྡན་ཁས་མི་ལེན་པའི་རྒྱུ་མཚན་དེ་རེད། སྲིད་སྐྱོང་ཚད་ལྡན་ཆགས་པ་ལ་ངེས་པར་དུ་འོ་ན་ཁྲིམས་དཔོན་ཡང་དག་པ་ཅིག་དགོས་ཀྱི་རེད། མིང་དང་དོན་མཐུན་པའི་ཁྲིམས་དཔོན་མེད་པ་ཡིན་ན། དེའི་མདུན་ནས་དམ་འབུལ་བྱས་པ་ཡིན་ན་དམ་འབུལ་དེ་ཚད་ལྡན་ཅིག་ཆགས་ཀྱི་ཡོད་མ་རེད། དམ་འབུལ་ཚད་ལྡན་མ་བྱས་པ་རེད་བ། ང་ཚོ་བཙན་བྱོལ་བོད་གཞུང་གི་དཔེར་ན་སྲིད་སྐྱོང་གི་ཁྲི་ལ་རྩ་བ་ཉིད་ནས་སླེབས་ཡོད་མ་རེད། འོ་ད་དེ་འདྲ་ཅིག་ལ་བསམ་བློ་མང་པོ་བཏང་པ་ཡིན་ན། ཡིན་ན་སྤེན་པ་ཚེ་རིང་ཁོ་རང་ད་ལྟ་ཡང་སྲིད་སྐྱོང་ཆགས་ཡོད་མ་རེད། དེའི་རྒྱུ་མཚན་གྱིས་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཕྱོགས་བཞི་མཚམས་བརྒྱད་ག་བ་ལ་ཁོ་འགྲོ་བའི་སྐབས་སུ་འདེམས་ཐོན་སྲིད་སྐྱོང་མ་གཏོགས་ཁས་ལེན་གྱི་མེད་ལབ་དགོས་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད། འོ་དེ་ཚ་ན་ཡང་ད་སུད་སི་ཡོད་ཀྱི་དཔེར་ན་པོར་ཏུ་གྷལ་གྱི་ཞུ་ལབ་འདུག་བ། ག་རེ་ལབ་དགོས་ལབ་འདུག་ཨེ་ནི་ད་ཅིག་གི་ང་ཚོར་ང་རང་ཚོ་གི་ད་འདི་རེད་ཡ། ཆོས་བརྒྱུད་ཀྱི་སྤྱི་འཐུས། བཀའ་བརྒྱུད་ཀྱི་དཔེར་ན་སྤྱི་འཐུས་རེད། བསྟན་པ་ཡར་འཕེལ་མཆོག་ག་རེ་གསུང་གི་ལབ་དུས། ཨེ་ནི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་སྤྱིར་བཏང་ཁོ་རང་བཙན་བྱོལ་བོད་གཞུང་ལ་དངོས་གནས་ད་ཇུས་གཏོགས་ཡོད་མ་རེད། རེད་བ། བཙན་བྱོལ་བོད་གཞུང་ལ་ཇུས་གཏོགས་ཡོད་མ་རེད། དེ་འདྲ་གསུངས་སོང་། དེ་གསུངས་པ་དེ་ངའི་ཨམ་ཅོག་ནས་རྩ་བ་ཉིད་ནས་གོ་མ་བྱུང་། ད་ཇོ་རིན་པོ་གོ་མ་བྱུང་། སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་རོ་འགན་བཞེས་པའི་སྐབས་སུ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་ཡོད་ན་ཡང་། ད་ལྟ་དཔེར་ན་བོད་མིའི་སྒྲིག་འཛུགས་དེ་སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་འགན་བཞེས་ཀྱི་ཡོད་མ་རེད། དེ་སོང་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཀྱི་འདུག་དང་མི་འདུག་བསམ་བློ་བཏང་དགོས་རེད་ལབ་མཁན་དེ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་སྐུ་ཞབས་གཅིག་གིས་ནིའུ་ཡོག་སྤེན་པ་ཚེ་རིང་ཁོ་རང་གི་མདུན་ལ་དེ་འདྲ་བྱས་ནས་བཤད་པ་རེད། འོ་དེ་འདྲ་ཅིག་སྐད་ཆ་བཤད་པའི་སྐབས་སུ་སྤེན་པ་ཚེ་རིང་ཁོས་གོ་གི་མེད་མདོག་མདོག་མཐོང་གི་མེད་མདོག་མདོག་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ཀྱི་ཇུས་གཏོགས་ཡོད་མ་རེད་ཟེར་ལབ་པའི་སྐབས་སུ་འོ་ཇུས་གཏོགས་མེད་པ་ནང་བཞིན་གྱི་མེད་པའི་ཚུལ་དུ་ཁོ་བསྡད་པ་རེད། འོ་དེ་བཤད་མཁན་དེ་ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དར་ནག་ཚོགས་པའི་ནང་དུ་ཡོད་པའི་སྐུ་ཞབས་དེ་རེད་མ་གཏོགས། ང་ཚོ་དངོས་གནས་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་བ། བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་གི་ཞལ་ནས་དེ་འདྲ་གསུངས་པ་ངས་རྩ་བ་ཉིད་ནས་ཁོ་རང་ངས་གོ་ཁོ་རང་མ་མྱོང་རེད་བ། དེ་འདྲ་སོང་ཙང་ད་པོར་ཏུ་གྷལ་གྱིས་ག་ནས་གོ་ཡིན་ན་ཧ་མི་གོ། འོ་ཁོས་ད་དེ་འདྲ་བྱས་ནས་བཤད་ཀྱི་འདུག་བ། དེ་ནས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ནི་དངོས་གནས་ཁོ་རང་ང་རང་ཚོ་དཔེར་ན་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་རྡོག་རྩ་གཅིག་སྒྲིལ་དེ་མེད་པ་བཟོ་མཁན་ཡིན་པ། ཆོལ་ཁ་གསུམ་གྱི་བར་ལ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་ངས་རྩ་བ་ཉིད་ནས་ཁོ་ལ་ད་ལྟ་བར་དུ་གོ་ཁོ་རང་མ་མྱོང་། གོ་ཁོ་རང་མ་མྱོང་། ཆོལ་ཁ་གསུམ་གྱི་མིང་ཙམ་ཅིག་ཁྱེར་ནས། བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལ་དུ་མདོ་སྟོད་དང་། རེད་བ། མདོ་སྟོད་ཀྱི་མི་མང་ཁམས་པ་གི་མི་མང་དེ་ཚོ་ཁོ་རང་ཚོ་གི་བེད་སྤྱོད་བཏང་བྱས་ནས། ཁོ་རང་ཚོ་གི་ཁེ་བཟང་ལེན་ཡག་གི་ཆེད་དུ་དཔེར་ན་ཅིག་ག་དུས་ཡིན་ན་ཅིག་ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་སྒྲིལ་ལབ་མཁན་དང་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་གྱི་མིང་ཙམ་ཅིག་མ་གཏོགས་ད་ལྟ་བར་དུ་དངོས་གནས་ཁོ་རང་མདོ་སྟོད་དང་ཁམས་པའི་མི་ལ་དངོས་གནས་ཁོ་རང་ཆོལ་ཁ་དཔེར་ན་མདོ་སྨད་དང་དབུས་གཙང་གཉིས་ཀྱི་ཕྱོགས་ནས་ཤ་རུས་གཅིག་པའི་ཤ་ཁྲག་དང་བོད་རིགས་ལ་བོད་རིགས་གཅིག་པ་ཡིན་པའི་གི་འདུ་ཤེས་ཆགས་པ་དེ་ངས་རྩ་བ་ཉིད་ནས་ཁོ་རང་གོ་ཁོ་རང་མྱོང་མེད། ད་ཇོ་རིན་པོ་གོ་མྱོང་མེད། སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན་ད། བཙན་བྱོལ་དཔེར་ན་སླེབས་ནས་བཟུང་སྟེ་ད་ལྟ་བར་དུ། རེད་བ། བཙན་བྱོལ་ནས་སླེབས་ནས་བཟུང་སྟེ་ད་ལྟ་བར་དུ། ཁམས་པ་ལ་དགྲ་དང་གི་དཔེར་ན་དགྲ་ལས་སྡང་བ། རེད་བ། དགྲ་ལས་ཀྱང་སྡང་བའི་ཚུལ་དུ་བྱས་པ་མ་གཏོགས། ཁམས་པ་ལ་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཆགས་པ་དེ་ངས་རྩ་བ་ཉིད་ནས་ཁོ་ལ་མཐོང་མྱོང་མེད་ད་གོ་མྱོང་ཁོ་རང་མེད། ཇོ་རིན་པོ་གོ་མྱོང་མེད། དེ་སོང་ཙང་དེ་ཁྱོད་རང་ཚོ་སུ་དགའ་ན་དགའ་མ་དགའ་ན་མ་དགའ་ང་རྩ་བ་ཉིད་ནས་ཁོ་རང་ཧ་ལས་མེད། ངས་དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན། བཙན་བྱོལ་བོད་གཞུང་གི་ཕྱོགས་ནས་ངོ་ར་ང་ཚོ་ཁམས་པ་ལ་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཆགས་པ་དེ་ངས་ཉི་མ་གཅིག་མཐོང་དངོས་གནས་ཁོ་རང་ཉི་མ་གཅིག་ངས་མཐོང་མ་མྱོང་། རེད་བ། བཞག་པ་དེ་ངས་གོ་མ་མྱོང་། འོ་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་དེ་ཁམས་པ་དང་མདོ་སྟོད་ཀྱི་མི་མང་དེ་ཚོ་བེད་སྤྱོད་བཏང་ཡས་ཆེད་དུ་བཙན་བྱོལ་བོད་གཞུང་གིས་བེད་སྤྱོད་ཡག་པོ་བཏང་ཡོད་རེད་ད། དེ་མ་གཏོགས་ད་ཁམས་པའི་དཔོན་པོ་ཡར་སླེབས་པའི་སྐབས་སུ་སྔོན་མ་འཇུ་ཆེན་དཔེར་ན། འཇུ་ཆེན་ཐུབ་བསྟན་རྣམ་རྒྱལ་དཔེར་ན་ད་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། དེའི་སྐབས་སུ་དེ་ནས་བཀའ་བློན་ཟུར་པ་དེ་ཚོ་ག་ཚོད་ཅིག་གིས་དེ་ནས་འཇུ་ཆེན་དཔེར་ན་ད་ལྟ་དེ། འཇུ་ཆེན་ཐུབ་བསྟན་ལགས་དངོས་གནས་ཁོ་རང་ད་ཞབས་དེ་ནས་མར་འཐེན་བྱས་ག་ཚོད་བྱས་པ་རེད། འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ཁོང་དཔེར་ན་ང་ཚོ་ད་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། དེའི་སྐབས་སུ་ཟུར་པ་ག་ཚོད་ཅིག་གིས་དཔེར་ན་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱིས་དཔེར་ན་ཞབས་མར་འཐེན་ཡ་བྱས་ན་ཁོང་ཁམས་པ་ཡིན་པའི་རྒྱུ་མཚན་གྱིས། ག་ཚོད་ཅིག་གིས་ཁྱོད་ཚོ་བརྙས་བཅོས་བཏང་ན་རེད་བ། ཁྱོད་ཚོ་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་ཡོད་དོ། བཙན་བྱོལ་བོད་གཞུང་ལ་ཡིན་ཏེ་བོད་ལ་ཡིན་ཏེ་བོད་པའི་གི་མིང་ཙམ་ཅིག་འཁྱེར་ཡོད་མ་གཏོགས་ད་ལྟ་བར་དུ་ཇོ་རིན་པོ་མདོ་སྨད་དང་དབུས་གཙང་གཉིས་ཀྱི་འཇུས་བསྡད་མ་གཏོགས་ང་ཚོ་མདོ་སྟོད་དང་ཁམས་པ་ཇོ་རོ་མདོ་སྟོད་ལ་རྩ་བ་ཉིད་ནས་ཁོ་ར་ཇོ་རིན་པོ་ལ་སོགས་བཙན་བྱོལ་བོད་གཞུང་གི་མིང་ཙམ་ཅིག་མ་གཏོགས་ང་ལ་བཙན་བྱོལ་བོད་གཞུང་ལ་དངོས་གནས་ཁོ་ར་དཔེར་ན་ཆོལ་ཁ་གསུམ་ཆ་དཔེར་ན་ཉེ་རིང་ཁྱོན་ནས་མེད་པའི་རིས་སུ་མ་ཆད་སྒོ་ནས་རྩ་བ་ཉིད་ནས་ཁོ་ར་གཟིགས་སྐྱོང་བྱས་པ་དང་ལྟ་སྐྱོང་བྱས་པ་དེ་ངས་རྩ་བ་ཉིད་ནས་ཁོ་ར་གོ་ཡ་མེད། ད་ཇོ་རིན་པོ་གོ་རྒྱུ་མེད། མི་ཚེ་ཁོ་ར་ག་རེ་ལྟ་ཤེས་ཆོག་སྐྱག་པ་འདྲ་ཅིག་ལྟ་ནས་ཤེས་ཆོག་བཙན་བྱོལ་བོད་གཞུང་གིས་ག་རེ་ལྟ་བཞག་ཡོད་རེད། སོ་སོ་པ་ན་འཚོ་བ་རང་བྱུང་ཅིག་སྒྲུབ་དགོས་རེད། སོ་སོ་ལྟོ་གོས་སོ་སོས་སྒྲུབ་དགོས་ཡོད་རེད། དེ་མ་གཏོགས་མི་ཚེ་ཁོ་ར་སྒྲུབ་བྱས་ཟེར་མི་ཚེ་ཁོ་ར་ཁོང་ཚོ་ལ་སྤྲད་བྱས་ཟེར་མཁན་ཡོད་མ་རེད། ཡོད་པའི་དབང་དུ་བྱས་ན་100%ནས་100%མི་ར་སེམས་ཁྲལ་དགོས་མེད་མདོག་རེད། ད་ལྟ་མོ་དི་གཞུང་གིས་བྱེད་ཀྱི་འདུག་བ་དེ་ནང་བཞིན། ད་ལྟ་དཔེར་ན་ཀིར་ཤན་རེད་ཟེར་ཡེ་ཤུ་གི་དཔེར་ན་འདི་རེད་ལབ་པའི་སྐབས་སུ། དེ་ནས་དབྱེ་བ་ཕྱེ་ནས་ད་བུ་མོ་དེ་ཚོ་པོ་ར་བཙན་དབང་བཏང་། ལོ་བ། ཤིང་ནགས་གསེང་ལ་ཁྱེད་བུ་མོ་དེ་ཚོ་བཙན་དབང་བཏང་། དེ་ནས་ད་ལྟ་བར་དུ་མི་ཟླ་བརྒྱ་དང་ག་ཚོད་ཅིག་བསད་པ་རེད་ཟེར་ལབ་འདུག་བ། ད་དེ་ལ་དཔེར་ན་འཛམ་བུ་གླིང་གི་ངོ་རྒོལ་བྱེད་ཀྱི་འདུག་བ། ཡེ་ཤུ་ལབ་མཁན་དེ་འཛམ་བུ་གླིང་གི་ནང་ལ་ཡེ་ཤུ་ཧ་ལས་ཡ་ཤུགས་ཆེན་པོ་རེད་བ། ཨེ་ནས་ཤ་ལ་མ་བབས་ན་རུ་ལ་ཕོག་གི་རེད་བ། དེ་འདྲ་ཟེར་ནས་ད་རྒྱབ་ལ་ལངས་ཀྱི་འདུག་བ། ད་ལྟ་རྒྱ་གར་གྱི་གཞུང་ག་འདྲ་མྱང་གི་འདུག་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་བཙན་བྱོལ་བོད་གཞུང་ལ་ནུས་པ་མེད་རེད་མ་གཏོགས་ང་ཚོ་ཁམས་པ་དེ་ཚོ་ལ་དེ་འདྲ་བྱས་ཐག་གཅོད་བྱེད་ཀྱི་རེད། གྲོགས་རིན་པོ་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་བྱས་ཐག་ཆོད་བྱེད་ཀྱི་རེད་ད། ཁོང་ཚོ་བསད་ཡག་གི་ནུས་པ་ཡོད་ན་ཁོང་ཚོ་བསད་ཐག་ཆོད་སུབ་གི་རེད། ཁམས་པའི་བུ་མོ་ལ་བཙན་དབང་བཏང་ཡག་གི་ནུས་པ་ཡོད་ན་ཁོང་ཚོ་བཙན་དབང་བཏང་ཐག་ཆོད་བཏང་གི་རེད། ཇོག་རུམ་པ་བཏང་གི་རེད། ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་མགོ་ཁུར་རེ་ངས་བཤད་གོ། ཁོང་ཚོ་ལ་དེ་བྱེད་ཡག་གི་ནུས་པ་ཡོད་མ་རེད། ཁོང་ཚོ་ལ་དེ་བྱེད་ཡག་གི་དཔེར་ན་འདི་ཡོད་མ་རེད། དབང་ཐང་ཡོད་མ་རེད། འོ་དེའི་རྒྱུ་མཚན་གྱིས་ཁོང་ཚོས་གི་མ་བྱས་ནས་བཞག་རེད་མ་གཏོགས་ང་ཚོ་ལ་སྙིང་རྗེ་བཏང་ནས་བཞག་ཆོག་མ་རེད་ད། ཇོག་རུམ་པ་བཞག་ཆོག་མ་རེད། ཕྱོགས་བཞི་མཚམས་བརྒྱད་ལ་སྐད་ཆ་བཤད་པའི་སྐབས་དུ་ཉེ་རིང་ཆགས་སྡང་གཅིག་པོ་རེད་དོ། ཁོ་རང་ཚོ་གི་དཔེར་ན་དེ་དང་ཐང་ནང་དུ་ཡོད་པའི་མི་མང་དེ་ཚོ་གི་དངོས་གནས་ཁོ་ར་ད་བསྟན་པ་དཔེར་ན་མགོ་ནས་མཇུག་བར་དུ་ཤེས་ཡག་གི་སྐད་ཆ་བཤད་པའི་སྐབས་སུ་ཧ་གོ་གི་མེད་མདོག་མདོག་བྱས་ནས། བར་ཚོ་གི་ད་ལྟ་དེ་སུད་སི་ཡུལ་ཕྱོགས་ཀྱི་དཔེར་ན་པོར་ཏོ་དེ་ཤི་རན་འདུག་བ། ད་ལོ་80་སླེབས་ཚར་འདུག་ཁོ། ཤི་རན་འདུག་ད་ཁོ་མ་ཎི་བགྲང་ཡག་གི་དུས་ཚོད་སླེབས་ཡོད་རུང་དངོས་གནས་བྱས་ན། ཁོ་ག་རེ་བཤད་ཡོད་རེད། ཁོ་ཁྲིམས་ཐོག་ལ་སྐྱག་པ་འདྲ་བོ་བཤད་ནས་ཅིག་ག་རེ་བཤད་ཡོད་རེད་ཁོ་ཁྲིམས་ཐོག་ལ། པད་མ་ལགས་ཀྱིས་ལོ་ཉིན་འདྲེ་མོ་དེ་གི་དཔེར་ན་སྐད་འདྲ་བོ་བཏང་བྱས་ནས། མོ་རང་མོ་མཚན་ལ་བདག་པོ་མེད་ཅོག་རེད། ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན། ཁ་ཆེ་ཡོད་མ་རེད། དཔེར་ན་ཡེ་ཤུ་ཡོད་མ་རེད། ནང་པ་ཡོད་མ་རེད། ཚང་མ་མཉམ་དུ་དབང་པོ་གཉིས་འཇོག་གི་བྱ་བ་བྱས་བསྡད་པ་དེ་ང་ཚོ་གི་དཔེར་ན་ཕྲ་ཞིང་ཕྲ་བ་རྒྱས་ཤིང་རྒྱས་པ་ཤེས་ཡོད་ད། ཇོག་རུམ་པོ་ཡོད། མོ་ང་ཚོ་བསྡད་ས་དེ་བསྡད་ཡོད་རེད། ངས་ཧ་གོ་མོ། མོ་གི་བྱ་བ་དང་སྤྱོད་པ་ག་འདྲ་ཡིན་པ་ད་དུང་མོ་ཉམ་ཆུང་མདོག་ཁ་པོ་ཞེ་པོ་ཅིག་བྱས་ནས། མོ་རང་སློབ་གྲྭ་བསྡད་པའི་སྐབས་སུ་སློབ་གྲྭ་ནང་བསྟན་པ་ག་ཚོད་ཅིག་ཤེས་ཡོད་རེད་མོས། བསམ་བློ་ཡག་པོ་བཏང་ཅིག་མོ་ལ། མོས་ད་ལྟ་བར་དུ་སྐད་བཏང་ཆོག་གི་དཔེར་ན་སྐད་བཏང་ནས་ཅིག་ཞུ་བའི་ཅིག་གི་སྤྱི་ཚོགས་ནང་ལ་དཔེར་ན་བོད་རིགས་སྤུན་ཟླ་ལ་ཞུ་བའི་ཅིག་ཤ་ཚ་སེམས་ལ་ཡོད་མདོག་མདོག་བྱས་ནས་སྐད་ཆ་བཤད་ཡ་སྐད་བཏང་མཁན་དེ་ཚོ་ཚོ་མོ་ཉེ་རིང་ཆགས་སྡང་གཅིག་པོ་མ་གཏོགས་དངོས་གནས་ཁོ་རང་དཔེར་ན་སྤྱི་ཚོགས་ལ་མཐུན་པའི་སྐད་ཆ་ཚིག་གཅིག་བཤད་འདུག་བས། ད་ལྟ་བར་དུ་ད་རྒད་པོ་དེ་གའི་སྐད་ཆ་ག་རེ་བཤད་དགོས་རེད། ང་ཚོ་བཙན་བྱོལ་བོད་གཞུང་དེ་ཅིག་ཅིག་དཔེར་ན་བཅའ་ཁྲིམས་ཚོགས་པ་མགོ་ནས་མཇུག་བར་དུ་གཏོར་བཤིག་བཏང་མཁན་ལ་བཀའ་ཤག་སྐབས་15་པ་རེད། བཀའ་ཤག་སྐབས་15་པ་སྲིད་ཟུར་བློ་བཟང་སེང་གེ་མཆོག་ནང་བཞིན་གྱི་འཇོན་ཐང་ནང་བཞིན། ད་ལྟ་བར་དུ་ང་ཚོ་སྲིད་སྐྱོང་དང་ད་ལྟ་བར་དུ་ང་ཚོ་བཀའ་བློན་ཁྲི་པ་དེ་ཚོ་གི་འཇོན་ཡོད་ན། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་གནས་སྟངས་འདི་འདྲ་འདྲ་བོ་ཆགས་དགོས་མ་རེད། སྲིད་སྐྱོང་བློ་བཟང་སེང་གེ་འཇོན་པ་ནང་བཞིན་སྲིད་ཟུར་བློ་བཟང་སེང་གེ་འཇོན་པ་ནང་བཞིན་གྱི་དཔེར་ན་འཇོན་ཡོད་ན་རེད་ད། འོ་བཀའ་བློན་དཔེར་ན་སླེབས་ཡོད་ར། བཀའ་བློན་ཟུར་པ་མང་པོ་ཅིག་མིང་འཁྱེར་ནས་བཀའ་བློན་ཟུར་པ་བཀའ་བློན་ཟུར་པ། ཟུར་པ་མང་ཐག་ཆོད་ཡོད་ར། དེ་ཚོ་ཚང་མ་སོ་སོ་འབག་ཁུག་ཡག་ཐག་ཆོད་རྒྱང་། སོ་སོ་གི་སྤུ་གུ་སོ་སོ་གི་དགའ་བོ་ཉེ་བོ་དེ་ཚོ་ཕྱི་རྒྱལ་ལ་བཏང་ཐུབ་སོང་མ་གཏོགས། བཙན་བྱོལ་བོད་གཞུང་དེ་ཡང་ན་དཔལ་འབྱོར་ཐོག་ནས་དཔེར་ན་ཕན་ཐོགས་མ་རེད། ཡང་ན་ཆབ་སྲིད་ཀྱི་ཐོག་ནས་ཕན་ཐོགས་ཡོད་མ་རེད། སྲིད་ཟུར་ནང་བཞིན་གྱི་དཔེར་ན་སྔོན་མ་དཔེར་ན་བཀའ་བློན་ད་བཀའ་བློན་ལབ་དགོས་རེད་བ། བཀའ་བློན་དཔེར་ན་ཟུར་པ་དེ་ཚོ་གི་25་ད་ལྟ་དཔེར་ན་སྲིད་ཟུར་བློ་བཟང་སེང་གེ་འཇོན་ཐང་ནང་བཞིན་འཇོན་ཡོད་པ་ཡིན་ན། ང་ཚོ་བཙན་བྱོལ་བོད་གཞུང་དེ་ད་ལྟ་དངོས་གནས་ཁོ་ར་དེ་ལས་ལྷག་ཙམ་ཅིག་ཆགས་བསྡད་ཡོད་རེད། བསྟན་པ་བཤིག་མཁན་པོ་རང་དེ་རེད། དེ་ནས་ཆ་ཚང་ད་བོད་མིའི་སྒྲིག་འཛུགས་ཚང་མ་མེད་པ་བཟོ་མཁན་བཀའ་ཤག་སྐབས་15་མ་རེད། སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ང་ཚོ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་དགོས་རེད་ཁྱོད་རང་ཚོ། ད་ལྟ་ཁྱོད་རང་སྤེན་པ་ཚེ་རིང་ཁོ་རང་ཧམ་པ་ཆེ་སང་ཚ་བྱས་ནས་འཛམ་བུ་གླིང་དཔེར་ན་རྒྱལ་ཁབ་རྫིག་རིགས་རྫིག་ཚད་ལ་འགྲོ། འགྲོ་མ་དགོས་ན་འགྲོ། ཤེས་རྒྱུ་མེད་ན་ཤེས། ཞེ་པོ་ཅིག་པེ་ཤག་འབེན་པའི་ལུགས་ལ་འགྲོ་དགོས་དེ་སུ་རེད། བཀའ་ཤག་སྐབས་15་པའི་བཟོ་སྐྱོ་རེད། སྲིད་ཟུར་བློ་བཟང་སེང་གེ་ཁོང་གི་དངོས་གནས་ཁོ་རང་ཤེས་འཇོན་གཉིས་ལྡན་གྱི་ཁོང་གི་ནུས་པས་སྒྲུབ་རྒྱུ་རང་མ་གཏོགས། ཕོ་རོ་ཚོ་གི་སྤེན་པ་ཚེ་རིང་ཁོ་དཔེར་ན་སྲིད་སྐྱོང་སླེབས་ཕྱིན་ནས་ཁོ་ད་ལྟ་བར་དུ་ཁོ་ག་རེ་དཔལ་འབྱོར་ཐོག་ནས་ཁོ་ག་རེ་བསྡུ་སྒྲུབ་བྱས་ཡོད་རེད། དཔལ་འབྱོར་བཀའ་བློན་ཡིན། དཔལ་འབྱོར་རིག་པའི་ཐོག་ལ་ཁོ་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་སྐར་མ་50་ཡོད་མ་རེད། དཔལ་འབྱོར་རིག་པ། ད་དུང་ཁོ་དཔལ་འབྱོར་བཀའ་བློན། ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་རྩ་བ་ཉིད་ནས་ཡོད་མ་རེད། སྐྱབས་འགྲོ་སེམས་བསྐྱེད་སྐོར་ལ་ཁོ་འགྲེལ་བཤད་རྒྱབ་ལ་འགྲེལ་བཤད་རྒྱག་ཡོད་མ་རེད། ཁོ་ཆོས་རིག་བཀའ་བློན་ཡིན་ཟེར་ལབ་དགོས་ད། ད་ང་ཚོ་བཙན་བྱོལ་བོད་གཞུང་འདི་ཉེ་རིང་ཆགས་སྡང་དང་བཅས་པའི་སྒོ་ནས། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་འདི་ཉེ་རིང་ཆགས་སྡང་ཅིག་བྱས་པའི་གཞུང་རེད་མ་གཏོགས་ད་གཞུང་ཚད་ལྡན་ཅིག་རེད་འདུག་བས། འཛམ་བུ་གླིང་གི་དངོས་གནས་ཁོ་རང་དཔོན་པོ་ཡར་བསྐོས་པའི་སྐབས་སུ། དཔལ་འབྱོར་བློན་ཆེན་བསྐོས་ཡོད་ན་དཔལ་འབྱོར་རིག་པའི་ཐོག་ལ་དངོས་གནས་ཁོ་རང་ཤེས་འཇོན་གཉིས་ལྡན་ཡིན་དགོས་ཀྱི་རེད། དཔལ་འབྱོར་གྱི་ཐོག་ལ་དངོས་གནས་ཁོ་རང་ཧ་གོ་དགོས་ཀྱི་རེད། དཔལ་འབྱོར་གྱི་ཐོག་ལ་དངོས་གནས་ཁོ་རང་དེ་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་དགོས་ཀྱི་ཡོད་རེད། སྤེན་པ་ཚེ་རིང་ལ་དཔལ་འབྱོར་ཐོག་ལ་གོ་རྟོགས་དང་ཤེས་རྟོགས་ག་རེ་ཡོད་རེད་ཁོ་ལ། སྤེན་པ་ཚེ་རིང་ལ་གོ་རྟོགས་དཔེར་ན་དཔལ་འབྱོར་གྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་པ་ཡིན་ན་ང་ཚོ་གཡང་འགུག་བྱེད་དགོས་རེད་ལ། ཁོ་དཔེར་ན་ངུ་སྐད་རྒྱག་སྡུག་སྐད་རྒྱག་དགོས་ཡ་མི་འདུག་ཁོ་སྡུག་སྐད་རྒྱག་གི་འདུག་གཡང་འགུག་བྱེད་དགོས་རེད། གཡང་འགུག་བྱས་ནས་གལ་སྲིད་རག་སོང་ན་དེ་ང་ཚོ་ཁྱོད་ཚོ་ལ་སྤྲད་ཀྱི་རེད། དེ་མ་རག་སོང་ན་ཁྱོད་ཚོ་ལ་སྤྲད་ཡ་ཡོད་མ་རེད་ཟེར་འདུག་གཡང་འགུག་བྱེད་ཡ་གི་དུས་ཚོད་སླེབས་འདུག་དེ་འདྲས་ཀྱི་ཡ་ང་ཚོ་དཔལ་འབྱོར་བཀའ་བློན་ཡིན་ཟེར་གི་རེད་ཁོ། དཔལ་འབྱོར་གྱི་ཐོག་ནས་རྩ་བ་ཉིད་ནས་གོ་རྟོགས་དང་ཤེས་རྟོགས་སྐར་མ་50་ཡོད་མ་རེད། འཛམ་བུ་གླིང་གི་ཁོ་སློབ་སྦྱོང་རག་ཆོག་ཡིན་རེད། སྐྱག་པ་སྐམ་པོ་འཛམ་བུ་གླིང་གི་སློབ་སྦྱོང་རག་ཆོག་ཡིན་ཧ་མ་གོ་ཁོ། ཐེ་ཝན་གྱི་དཔེར་ན་དེ་ཡང་སྐུ་ཚབ་ཅིག་གིས་དཔེར་ན་ཨིམ་པེག་ལབ་མཁན་གྱི་དོན་དག་དེ་ག་ལབ་འདུག་ཨིམ་པེག་ལབ་མཁན་གྱི་དོན་དག་དེ་ཁོ་དཔེར་ན་ཧ་གོ་མི་འདུག་ཁོ་འགྲེལ་བཤད་རྒྱག་མ་ཐུབ། ཁོ་ག་ཚད་མྱངས་སོང་། རྒྱ་ནག་དེ་ད་ལྟ་དངོས་གནས་ཁོ་ར་ད་ཅིག་ད་ལྟ་དཔེར་ན་ཅིག་ཆབ་སྲིད་དང་དཔལ་འབྱོར་གཉིས་ཀྱི་ཐད་ནས་དཔེར་ན་ད་ཧ་ལས་ཀྱི་དཔེར་ན་ནུས་པ་ཆེན་པོ་འགྲོ་གི་ཡོད་རེད། ད་དུང་དེ་རེད་ཀྱང་ནུས་པ་ཆེ་རུ་ཕྱིན་བྱས་ནས་གལ་སྲིད་འཛམ་བུ་གླིང་གི་ཐོག་ལ་དཔེར་ན་རྩེ་ཕུད་སླེབས་པ་ཡིན་ན། ད་བོད་ལ་ཨིམ་པེག་ལབ་དུས་ད་བོད་ལ་ང་ཚོ་ཁྱད་པར་ག་རེ་འགྲོ་གི་ལབ་དུས་དེ་ལན་རྒྱག་ཐུབ་མེད་པ་སྤེན་པ་ཚེ་རིང་གིས། ད་ངས་ཧ་གོ་གི་མི་འདུག་ག་ལ་སོ། ད་ངས་མགོ་ཚོས་མ་སོང་། དེ་ངས་ག་རེ་བྱས་སོང་། ད་ཁོ་ར་འཛམ་བུ་གླིང་གི་སློབ་སྦྱོང་རག་ཀྱོག་ཁྱོད་རང་ཚོ་ཡ་བཀོད་ཀྱོག་ལབ་དགོས་རེད་ད། བསམ་བློ་ཡག་པོ་ཞིག་བཏང་ནས་སྐད་ཆ་བཤད། ཁྱོད་རང་ཚོ་གི་ཡ་བཀོད་བཞག་ཀྱོག་མི་དེ་གི་ལས་ཀ་བྱེད་སྟངས་དང་བྱ་བ་དང་སྤྱོད་པ་དང་། ཁོ་ཡ་དཔེར་ན་ཅིག་སྲིད་སྐྱོང་ཡ་སླེབས་པའི་སྐབས་སུ་མདོ་སྟོད་ཀྱི་མི་མང་ལག་པ་བརྐྱངས། མདོ་སྟོད་ཀྱི་མི་ལག་པ་བརྐྱངས་ཤོག་ལབ། ལས་བྱེད་ལས་དཔེར་ན་ལས་གནས་ནས་མར་ཕུད། འོ་ད་དེ་འདྲ་བྱས་ཏེ་ད་ཁྱོད་རང་ཚོ་གི་དངོས་གནས་ཁོ་རང་ཡ་བཀོད་ཀྱོག་གི་སྲིད་སྐྱོང་གི་བྱ་བ་དང་སྤྱོད་པ་བྱེད་སྟངས་རེད་བ། ད་དུང་ཁོས་ང་དཔེར་ན་ཅིག་འཛམ་བུ་གླིང་གི་སློབ་སྦྱོང་རག་ཀྱོག་གི་མི་ཅིག་ཡིན། འཛམ་བུ་གླིང་གི་སློབ་སྦྱོང་རག་ཀྱོག་གི་མི་ཡིན་དང་མིན། དེའི་སྐབས་སུ་ཞབས་འདྲེན་ཞུས་པའི་སྐབས་སུ་ང་ཚོ་ཧ་གོ་སོང་བ། ཐེ་ཝན་གྱི་དཔེར་ན་ང་རང་ཚོ་དཔེར་ན་གཞུང་ཚབ་ཅིག་སྐད་ཆ་དྲིས་སོང་བ་དེའི་སྐབས་སུ། ད་ལྟ་སྤྱི་བཏང་ཁོ་རང་རྒྱ་ནག་དེ་དཔེར་ན་ཆབ་སྲིད་དང་དཔལ་འབྱོར་གཉིས་ཀའི་ཐོག་ནས་ཧ་ལས་ཀྱི་དཔེར་ན་ད་ནུས་པ་ཆེན་པོ་འགྲོ་གི་རེད་རོ། ནུས་པ་ཆེན་པོ་ཆགས་དགོས་རེད། ད་གལ་སྲིད་མ་འོངས་པ་གལ་སྲིད་དཔེར་ན་རྒྱ་ནག་དེ་འཛམ་བུ་གླིང་གི་དཔེར་ན་ཆབ་སྲིད་དང་དཔལ་འབྱོར་གཉིས་ཀའི་ཐོག་ནས་ད་ནུས་པ་ཆེ་ཤོས་ཆགས་པ་ཡིན་ན་ད་བོད་ལ་ང་ཚོ་གི་དེ་ཁྱད་པར་ག་རེ་འགྲོ་གི་ལབ་འདུག་དེ་ལན་རྒྱག་ཐུབ་ཡོད་མ་རེད་ད། འཛམ་བུ་གླིང་གི་སློབ་སྦྱོང་རག་ཀྱོག་གི་མི་རང་རེད་དོ་ཁོ། ག་རེ་པད་མ་ལྷ་སྐྱིད་ལགས་གཉིས་སྐྱེ་དམན་དེ་གི་ག་དུས་ཡིན་ན་ཅིག་མི་ཕན་མ་ཐོགས་ཀྱི་དོན་ལ་ཡ་སྐད་བཏང་། དྲ་རྒྱའི་ཐོག་ལ་ཡང་དྲ་ཐོག་ལ་དཔེར་ན་སྐད་ཆ་བཤད་བཅུག་ཉེ་རིང་ཆགས་སྡང་ཐོག་ནས་སྐད་ཆ་བཤད། ག་དུས་ཡིན་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མར་བརྡབ་ཡ་རྐྱང་སྐད་ཆ་བཤད་ནས། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ག་རེ་མ་འགྲིག་པ་བྱས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཡོད་པའི་རྒྱུ་མཚན་གྱིས་ད་ལྟ་ང་ཚོ་དངོས་གནས་ཁོ་རང་མདོ་སྟོད་ཀྱི་དཔེར་ན་ད་ཅི། མདོ་སྟོད་ཀྱི་མིང་དེ་ལྷག་པ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་འདི་འདྲ་བོ་ཅིག་མེད་པ་ཡིན་ན། ད་ད་ལྟ་ཡོད་ཀྱི་ཡོད་ཁྱོད་རང་ཚོ་དཔེར་ན་ཧམ་པ་རེད་བ། ཧམ་པ་བྱས་ནས་དཔེར་ན་ཟ་ཆས་བྱེད་ཀྱི་འདུག་བ། ད་ཁོང་རྣམ་པ་ཟ་ཐུབ་མ་རེད་བ། ཁོང་རྣམ་པ་ཁོ་ན་ཁོ་ར་རྒྱུ་མཚན་ཚད་མ་དང་བཅས་པའི་སྒོ་ནས་སྐད་ཆ་བཤད་ན་མ་གཏོགས་གང་བྱུང་མང་བྱུང་འཇིགས་སྐྲག་སྐུལ་ཡ་དང་འཇིགས་སྐྲག་སྐུལ་ཡ་དང་གཅིག་འདི་རེད། དེ་ལ་རྩ་བ་ཉིད་ནས་ཁོ་ར་བཞེས་མཁན་གྱི་སྤྱི་འཐུས་མ་ཡིན་འདུག་ད་ནང་ང་ཚོ་དངོས་གནས་ཁོ་ར་ད། མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་ལུགས་གཉིས་ཆ་གི་སྤྱི་འཐུས་དེ་ལྷག་བསྡད་ཡོད་རེད་ད། ཡ་དངོས་གནས་ཁོ་ར་གཅིག་གྲོས་ཚོགས་ནང་ལ་ཡ་དངོས་གནས་ཁོ་ར་འཇིམ་པ་སྦོམ་ས་ས་བྱས་ནས་ཆོལ་ཁ་གསུམ་ཆ་གི་བར་ན་ཐོབ་ཐང་གཅིག་པ་ཡོད་པ་ནང་བཞིན་གྱི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་གི་གོ་སྐབས་དེ་ཁོང་རྣམ་པའི་བཀའ་དྲིན་རེད། དེ་མ་གཏོགས་དཔེར་ན་དེ་ནི་ང་ཚོ་གཅིག་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་བ་ནས་ཁོ་ར་ཁོང་ཚོ་གི་འོག་ལ་དཔེར་ན་མགོ་སྒུར་ནས་བསྡད་མཁན་ཅིག་ཡར་བསྐོས་བཞག་དང་། ཁོང་ཚོ་གི་དཔེར་ན་ཕྱོགས་ག་དེ་དཔེར་ན་ཤར་རེད་ལབ་མཁན་ཅིག་ཆགས་དང་། ད་ལྟ་ང་ཚོ་མདོ་སྟོད་ལབ་མཁན་གྱི་མི་ཁོ་ར་མེད་པ་ཆགས་ཚར་རེད། ཇོ་རིན་པོ་རེད། དེ་འདྲ་སོང་ན་ད་ག་རེ་ཤེས་དགོས་རེད། ཁོ་རྒད་པོ་དེ་གིས་བཙན་བྱོལ་བོད་གཞུང་གཅིག་བྱས་བོད་མི་སྒྲིག་འཛུགས་ཚང་མ་གཏོར་བཤིག་བཏང་མཁན་དེ་ཨེ་ནི་བཀའ་ཤག་སྐབས་15་པ་ཡིན་པ། བཀའ་ཤག་སྐབས་15་པའི་སྒོ་ནས་ཁོ་ར་གཅིག་བོད་མི་སྒྲིག་འཛུགས་སྒོ་ནས་གཏོར་བཤིག་བཏང་ཡ་ཕར་ཞོག་ཡར་རྒྱས་ག་ཚོད་བཏང་ཡོད་རེད། རྡ་རམ་ས་ལ་ལྟ་ག་རྒྱུགས་དང་ཁྱོད་རང་ཚོ་ཧ་གོ་གི་རེད་བ། སྔོན་མ་སྤྱི་འཐུས་གྲོས་ཚོགས་ཚོགས་ས་དཔེར་ན་ཚོགས་ཁང་དང་ག་འདྲས་འདྲ་བོ་བྱོས། བཀའ་ཤག་སྐབས་15་པས་ག་འདྲས་བཟོས་ཤག་སྲིད་ཟུར་བློ་བཟང་སེང་གེ་ཁོང་མ་ཕེབས་སྔོན་ལ་ང་ཚོ་གི་དཔེར་ན་ད་བཀའ་བློན་ཁྲི་པ་ཁྲི་ཟུར་ག་ཚོད་ཅིག་སླེབས་རེད། མི་གཅིག་གི་འཇོན་ཡོད་རེད་དེའི་སྐབས་སུ། བོད་རྒྱ་གཉིས་ཀ་བར་ཞི་མོལ་དཔེར་ན་ཞི་མོལ་གྲོས་མཐུན་ཡོང་ཡ་གི་དཔེར་ན་གྲོས་འཆམ་ཡོང་ཡ་གི་དཔེར་ན་འཆར་གཞི་འདྲ་བོ་དང་དེའི་དཔེར་ན་གོ་སྐབས་འདྲ་བོ་དེ་སྲིད་ཟུར་བློ་བཟང་སེང་གེ་ཁོང་ཡོད་དཔེར་ན་ཁོང་ཡོད་པའི་སྐབས་སུ་ང་ཚོ་རག་པ་རེད་བ། བོད་རྒྱ་ཞི་མོལ་གྱི་དཔེར་ན་གྲོས་མཐུན་ཡོང་ཡ་གི་དཔེར་ན་ད་ང་རང་ཚོ་ངོས་ནས་ཁོ་ར་ཅིག་སྐད་ཆ་བཤད་ཡ་དང་དེའི་གོ་སྐབས་འདྲ་བོ་དེ་སྲིད་ཟུར་བློ་བཟང་སེང་གེ་ཁོང་གི་ཕྱོགས་སྐབས་སུ་ཁོང་སྐབས་སུ་མ་ན་ང་ཚོ་དེ་བྱུང་བ་རེད་གོ་སྐབས་དེ། དེའི་སྔོན་ལ་དཔེར་ན་ག་ཚད་བྱུང་རེད། བཀའ་བློན་ཁྲི་པ་ག་ཚད་ཅིག་བསྡད་ཚར་རེད། སྐྱག་པ་སྐམ་པོ་གཅིག་གི་འཇོན་མེད་ག་རེ་འཇོན་ཡོད་རེད། སླེབས་ཆ་དེ་ཚོ་ཚང་མ་ཉེ་རིང་ཆགས་སྡང་། སོ་སོ་གི་དཔེར་ན་ཅིག་ཆོལ་ཁ་གཅིག་པ་དང་། སོ་སོ་གི་དཔེར་ན་ཅིག་ལུང་ཚན་གཅིག་པ་དེ་ཚོ་ལ་རོགས་པ་འདྲ་བོ་རྒྱབ་སྐྱོར་འདྲ་བོ་རྐྱང་བྱས་ནས། དེ་འདྲ་རྐྱང་བྱས་ནས་དཔེར་ན་ང་ཚོ་བཙན་བྱོལ་བོད་གཞུང་དེ་ད་ལྟ་བར་དེ་འདྲ་ཅིག་འགྲོ་བསྡད་རྒྱུ་ཡིན་པ། ད་དུང་ཞི་བ་གཅིག་གི་དཔེར་ན་བཙན་བྱོལ་བོད་གཞུང་དེ་ཞི་བ་གཅིག་དྲང་པོ་རེད་ཅེས་སྐྱག་པ་སྐམ་པོ་དྲང་ལ་ཅི་ལས་བཙན་བྱོལ་བོད་གཞུང་ག་རེ་དྲང་ཡ་ཡོད་རེད། བཙན་བྱོལ་བོད་གཞུང་གི་ད་ལྟ་བར་དུ་ལས་ཀ་བྱེད་ཕྱོགས་དེ་ཚོ་ལྟ་དགོས་བྱུང་ན་སེམས་པ་སྐྱོ་དགོས་ཡ་རེད། ཇོ་རུང་པ་ལ་སོང་ཨ། ཨ་རི་གི་དཔེར་ན་ང་ཚོ་དཔེར་ན་ད་ཅིག་དེའི་སྐབས་སུ་མདོ་སྟོད་དང་ཅིག་མདོ་སྨད་དང་དབུས་གཙང་གི་མི་གཉིས་གཅིག་པུ་ཤོག་ཟེར་ཨ་རི་གི་ལབ་ཡོད་མ་རེད་ད། ང་རང་ཚོ་དངོས་གནས་ཁོ་ར་བཙན་བྱོལ་དེ་ཚོ་དངོས་གནས་ཅིག་བཙན་བྱོལ་དཔེར་ན་བོད་རིགས་སྤུན་ཟླ་དེ་ཚོ་ལ། དཔེར་ན་ད་ཅིག་ཡོང་སྒོ་ཁྱོན་ནས་མེད་ཀྱོག་ལས་ཀ་མེད་ཀྱོག་དཔལ་འབྱོར་ཐོག་ནས་ཉམ་ཐག་པ་ཡིན་པའི་རྒྱུ་མཚན་གྱིས། ད་ང་ཚོ་དཔེར་ན་ལེན་ར་བ་སྐྱབས་བཅོལ་མི་1000་ཅིག་ལེན་ར་བ། ད་1000་དེ་བཏང་སྟངས་ག་འདྲ་ཅིག་བཏང་རེད་ཁོང་ཚོ་གིས། དེའི་ནང་ལ་བརྒྱ་ཆ་ག་ཚོད་ཡོད་རེད། ང་ཚོ་མདོ་སྟོད་ཀྱི་ལབ་ན་ཁམས་པའི་མི་ག་ཚོད་ཅིག་ཐར་ཡོད་དེ་ནང་། ཚང་མ་ཉེ་རིང་ཆགས་སྡང་རྐྱང་བྱས་ནས་ཇོ་རུང་པ་ལ་སོགས། ངས་ཇོ་བོ་རིན་པོ་སྐྱབས་མགོན་རིན་པོ་ཆེ་སྐུ་པར་མགོ་འཁོར་ནས་ངས་ཤི་ཡོད་ད། དེ་ནང་ལ་ཁམས་པ་སྐོར་ར་སྐོར་ར་བརྒྱ་ཆ་ཕལ་ཆེར་10་ཐག་ཡོད་ཉོ་མ་རེད། ཇོ་བོ་རིན་པོ་ཐག་ཡོད་མ་རེད། ཀྲུང་རེ་ཁྲུང་ཚེ་མགོ་ཀྲུང་རེ་ཁྲུང་ཚེ་སློབ་གྲྭ་གི་དགེ་རྒན་རེད་ལབ་མཁན་དང་། བཙན་བྱོལ་བོད་གཞུང་ནང་ལ་དཔེར་ན་ལས་བྱེད་ཡོད་རྒྱུ་དེ་ཚོ་དང་། དེ་ནས་དེའི་སྐབས་སུ་དཔེར་ན་བཀའ་བློན་ཟུར་པ་ཡོད་ར་ཟུར་པ་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་བྱེད་མཁན་དེ་ཚོ། དེ་ནས་སྒང་ལ་བསྡད་མཁན་གྱི་དཔེར་ན་ཅིག་ཆོལ་ཁ་གི་ཞེན་ཁོག་འཁྱེར་བསྡད་མཁན། འོ་དེ་ཚོ་ཁོ་རང་ཚོ་གི་དཔེར་ན་ཁ་འདོན་བྱས་ནས་བཏང་རྒྱུ་ཡིན་པ། ཁྱོད་ཚོ་ག་དུས་དཔེར་ན་ཅིག་ང་ཚོ་དཔེར་ན་མདོ་སྟོད་ནས་ཁམས་པ་ནས་ག་དུས་ནས་ཁྱོད་ཚོ་གི་ཅིག་བོད་རིགས་དཔེར་ན་ཤ་རེ་ཅིག་དཔེ་ཤ་དང་ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་སྒྲིལ་ཆོལ་ཁ་གསུམ་གྱི་ལབ་མཁན་ཅིག་ཡོད་ར། ཆོལ་ཁ་གསུམ་གྱི་མིང་གོ་མྱོང་མ་གཏོགས་ང་ཚོ་གི་མདོ་སྟོད་དང་ཁམས་པ་གི་མི་ཅིག་ཡོད་ར། དེ་ལ་མདོ་སྨད་དང་དབུས་གཙང་གཉིས་ཀྱི་ཕྱོགས་ནས་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་རུས་འདུ་ཤེས་ཡོད་པ་དེ་ངས་ཇོ་བོ་རིན་པོ་ཡིད་ཆེས་བྱེད་ཀྱི་མེད་ད། ཇོ་བོ་རིན་པོ་ཡིད་ཆེས་བྱེད་ཀྱི་མེད། ཡིད་ཆེས་རྩ་བ་ཉིད་ནས་ཁོ་ཡིད་ཆེས་བྱེད་ཀྱི་མེད་ད། ཇོ་བོ་རིན་པོ་བྱེད་ཀྱི་མེད། ང་འདྲ་བོ་ཆ་བཞག་ན་ང་བཙན་བྱོལ་བོད་གཞུང་འདི་དགོས་པ་རྒྱུ་མཚན་ཅི་ཡང་མེད། ང་ལ་ཇོ་བོ་རིན་པོ་དགོས་ཡ་མེད། འདི་འདྲ་གི་དཔེར་ན་དར་ནག་གི་གཞུང་བརྗོད་རོགས་དེ་ཡོད་པ་ལས་ཀྱི་མེད་ན་ཡག་བྱུང་། ད་ལྟ་ང་ཚོ་དཔེར་ན་ཅིག་ཁོང་ཚོ་གི་བརྙས་བཅོས་བཏང་བསྡད་དགོས་སོ། བརྙས་བཅོས་དེ་ཁུར་དེ་ནས་ག་རེ་བྱེད་བསྡད་དགོས་རེད། སྐྱབས་མགོན་རིན་པོ་ཆེ་ཞག་དྲོ་མོ་བཞུགས་བསྡད་ཡོད་རེད་བ། དེའི་རྒྱུ་མཚན་ང་ཚོས་བཟོད་སྒོམ་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་ག་རེ་བྱས་ནས་བཟོད་སྒོམ་བྱེད་དགོས་རེད། ཁོང་ཚོ་ལ་ལག་པ་གཉིས་ནོར་བའི་གཉིས་ཡོད་པ་ནང་བཞིན་ང་ཚོ་ལ་ལག་པ་གཉིས་ཡོད་རེད་བ། ཇོ་བོ་རིན་པོ་ལགས་སོང་བ། ཁོང་ཚོ་གི་བརྙས་བཅོས་ང་ཚོ་ག་རེ་བྱས་ནས་འཁྱེར་དགོས་རེད། ཕ་རོལ་ས་ཆུ་ཁོང་ཚོ་བརྙས་བཅོས་ག་རེ་བྱས་ནས་འཁྱེར་དགོས་རེད། ད་ལྟ་རྒྱལ་ཁབ་མང་པོ་ནང་བྱེད་ཀྱི་འདུག་བ། ད་ལྟ་སེ་རེ་ཏུ་རེ་བྱེད་ཀྱི་འདུག་བ། བྱེད་དགོས་པའི་རྒྱུ་མཚན་ག་རེ། བརྙས་བཅོས་བཏང་དེ་རེད་ད། བརྙས་བཅོས་བཏང་ནས་ཉེ་རིང་རྐྱང་བྱས་ནས། འོ་ད་ལྟ་བར་དུ་བཙན་བྱོལ་བོད་གཞུང་དེ་ད་ལྟ་དུ་བར་དུ་རོ། བཙན་བྱོལ་སླེབས་ནས་བྱས་ནས་ད་ལྟ་བར་དུ་རོ། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ཁོ་རང་གིས་བཟུང་བསྡད་ཆོག་གཞུང་ཅིག་ཡིན་པ་ངས་ཇོ་བོ་རིན་པོ་ངོས་འཛིན་བྱེད་ཀྱི་ཡོད་ད། ཁམས་པ་གི་དཔེར་ན་ཅིག་ཡ་བཀའ་བློན་སླེབས་སོང་ན་དེ་ལ་དགའ་གི་མ་རེད། སྲིད་སྐྱོང་སླེབས་སོང་ན་དེ་ལ་དགའ་གི་མ་རེད། ཁམས་པའི་འབྱུང་འགྱུར་ནས་ཅི་སུན་འབྱིན་ཡང་ད་ལྟ་བར་དུ་ལབ་ཆོག་ད། སུན་འབྱིན་ཡང་ལབ་ད་ད་ལྟ་བར་དུ། སྐྱག་པ་འབྱིན་ཅིག་ཆོག་ཁྱོད་ཚོ་ཇོ་བོ་རིན་པོ། སུ་དཔེར་ན་སུ་མ་དགའ་ན་མ་དགའ་ཇོ་བོ་རིན་པོ། སུ་དགོངས་པ་ཚོམ་ལ་སོང་ཇོ་བོ་རིན་པོ་ཧ་ལས་ཅེས་མེད་ད། སྲིད་ཟུར་བློ་བཟང་སེང་གེ་ནང་བཞིན་འཇོན་འཇོག་གི་སུན་འབྱིན་ཡང་ད་ལྟ་བར་དུ། བཀའ་བློན་ཁྲི་པ་གི་མིང་ཁུར་མཁན་མང་ཐག་ཆོད་ཨ་ཡ་རམ་ག་ཡ་རམ་མང་པོ་ཡོད་རེད། སླེབས་དེ་ན་ལག་པ་སྟོང་པ་འགྲོ་མཁན་མ་གཏོགས་པ་ན་མང་ཐག་ཆོད་ཅིག་བྱུང་ཡོད་རེད། དེ་མ་གཏོགས་དངོས་གནས་ཁོ་རང་འཛམ་བུ་གླིང་གི་སྟེང་ཆེན་ཐོག་ལ་ཁོ་རང་ཅིག་བཤད་དགོས་ན་རེད། གཏུག་དགོས་ན་རེད་ཇོ་བོ་རིན་པོ། སྲིད་ཟུར་བློ་བཟང་སེང་གེ་ནང་བཞིན་ད་ལྟ་བར་དུ་སུ་བྱུང་ཡོད། ཁྱོད་ཚོ་ཞི་བ་གཅིག་གིས་དཔེར་ན་བཀའ་ཤག་སྐབས་15་པ་དེས་ང་ཚོ་གི་བཙན་བྱོལ་བོད་གཞུང་དེ་གཏོར་བཤིག་བཏང་བར། གཏོར་བཤིག་བཏང་ཆོག་ཡས་ཀྱི་གཞུང་ཁོ་རང་མེད་པ། ག་རེ་ཡོད་ཁྱོད་ཚོ། གཏོར་བཤིག་བཏང་ཡས་ཀྱི་གཞུང་ག་རེ་ཡོད་ཁྱོད་ཚོ་ལ། ཁྱོད་ཚོ་ལ་ཉེ་རིང་ཆགས་སྡང་བྱེད་ཡ་དང་། ཁྱོད་ཚོ་གི་ཁམས་པ་ལ་དགྲ་ནང་བཞིན་གྱི་སྡང་པོ་བྱེད་ཡ། ཅེས། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ནང་ལ་བརྒྱ་ཆ་སྟོང་ཚོ་ཡོད་པ་ན་ཡང་ཁམས་པའི་བླ་མ་ཡིན་པའི་རྒྱུ་མཚན་གྱིས་དེ་ལ་ག་དུས་ཡིན་ན་ཁྱོད་ཚོ་གིས་ཅིག་དགྲ་ནང་བཞིན་སྡང་པོ་བྱེད་ཡ་དེ་ཁྱོད་ཚོ་བཙན་བྱོལ་བོད་གཞུང་གི་ལས་འགུལ་སྤེལ་ཡ་དེ་རོ། དེ་འདྲའི་ལས་འགུལ་སྤེལ་ཡོད་ན་ཁྱོད་ཚོས་བརྒྱ་ཆ་100་ནས་100་སྤེལ་ཡོད་རེད། དེ་མ་གཏོགས་སྐྱག་པ་ག་རེ་སྤེལ་ཡོད་ཁྱོད་ཚོ། ད་ལྟའི་བོད་རྒྱ་ཞི་མོལ་གྱི་གྲོས་མཐུན་བྱུང་བ་དེ་དཔེར་ན་སྲིད་སྐྱོང་སྲིད་ཟུར་བློ་བཟང་སེང་གེ་ཁོང་གིས་འཇོན་གྱི་མ་རེད་མ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་ཉག་གཅིག་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་ཉག་གཅིག་རེད་ལབ་པ་ན་བོད་རྒྱ་ཞི་མོལ་གྱི་གྲོས་མཐུན་བྱས་ཏེ་ཅོག་ཙེའི་སྟེང་དུ་སླེབས་དགོས་རེད། ནམ་མཁའ་ནས་མར་བབས་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལབ་རེད། དེ་ནས་ད་ལྟ་བར་དུ་བཀའ་བློན་ཁྲི་པ་སླེབས་རྒྱུ་ཐོབ་ཚེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་མ་འཇུག་ཡིན་པ་ར། ཁོང་ཚོ་གིས་འཇོན་མ་སོང་བ། ཁོང་ཚོ་གི་དུས་ཚོད་ལ་གང་ཡང་འཇོན་མ་སོང་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལབ་ལ་ཉེ་རིང་ཆགས་སྡང་ཡོད་རེད། བླ་མའི་བྱིན་རླབས་འཇུག་མི་འཇུག་ལ་ཉེ་བླ་མ་ལ་དད་པ་ཡོད་མེད་རག་ལས་དགོས་ཡ། སྲིད་ཟུར་བློ་བཟང་སེང་གེ་ཁོང་མཆོག་འདྲ་པོ་ཆ་བཞག་པས་ན། ད་ལྟ་བར་དུ་དངོས་གནས་ཁོ་ར་ཅིག་བཀའ་བློན་ཁྲི་པ་ག་ཚད་ཅིག་བྱུང་ཡོད་ན་སྐྱབས་མགོན་རིན་པོ་ཆེ་གིས་སུ་གཅིག་ལ་གསུངས་མེད་པ་དེ། སྲིད་ཟུར་བློ་བཟང་སེང་གེ་ཁོང་ལ་གསུངས་ཡོད་རེད་ད། ཨོ། ཆོས་ཀྱི་ཐོག་ནས་ང་ཁོང་གི་བོ་སི་རེད། སྲིད་ཀྱི་ཐོག་ནས་ཁོ་ངའི་བོ་སི་རེད་ད། ཨོ། དེ་འདྲ་བྱས་ནས་ད་ལྟ་བར་དུ་སྲིད་ཟུར་བློ་བཟང་སེང་གེ་གཅིག་པོ་ལ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཞལ་ནས་སུ་གཅིག་ལ་གསུངས་ཡོད་མ་རེད། ཁྱོད་ཚོ་ག་རེ་ལབ་ཡོད་ད། ལབ་ད་ད། སྲིད་ཟུར་བློ་བཟང་སེང་གེ་འཇོན་མི་འདུག་གཏོར་བཤིག་བཏང་ཉེན་རེད་ད་ལབ་ད་ཁྱོད་ཚོ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་སུ་ལ་གསུངས་སོང་། སྐྱབས་མགོན་རིན་པོ་ཆེ་དགུང་ལོ་དཔེར་ན་ཁོ་མཐོན་པོ་དེ་ཚོ་ཅིག་ཕེབས་ཡོད་རེད། སྲིད་ཟུར་དཔེར་ན་བློ་བཟང་སེང་གེ་མ་ཕེབས་བར་དུ་ཁོང་སྒུག་ནས་བཞུགས་སོང་བ། སྲིད་ཟུར་བློ་བཟང་སེང་གེ་ཁོང་ཕེབས་པའི་སྐབས་སུ་ད་འགྲིག་སོང་། ད་ངེད་ཀྱི་ཚབ་དངོས་གནས་ཁོ་རང་དཔེར་ཤེས་འཇོན་གཉིས་ལྡན། དངོས་གནས་ཁོ་ཕྱིའི་དཔེར་ན་ཅིག་མི་ལ་སྐད་ཆ་བཤད་དགོས་ནོ་བྱུང་ན་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་འགྲོ་ནས་དངོས་གནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཡ་ཡིན་ན་རེད། ཅིག་རིམ་པ་བཞིན་དུ་དཔེར་ན་ལོ་ནས་ལོ། ད་ལོ་ག་རེ་བྱེད་ཡང་སང་ལོ་ག་རེ་བྱེད་ཡང་ལོ་རྗེས་མ་ག་རེ་བྱེད་ཡང་ལ། དཔེར་ན་འཆར་གཞི་དེ་ཚོ་ཁོ་ན་ དང་པོ་དཔེར་ན་ཁྱོན་ནས་ཁོ་རང་རོ། རྩ་བ་ཉིད་ནས་ཁོ་རང་ད་དེ་ནི་ཁྱོན་ནས་མི་འདུག་ཁོ་ན་ནོར་བ་དང་འཁྲུལ་བ་ཁྱོན་ནས་མེད་པའི་སྒོ་ནས། དེ་འདྲའི་དངོས་གནས་ཁོ་རང་གླིང་གི་དཔེར་ན་ཅིག་ཕྱག་ལས་ཡག་པོ་གནང་མཁན་གྱི་མི་ཞིག་ངའི་ཚབ་རག་སོང་། ད་ང་བཞུགས་དགོས་ཡ་མི་འདུག་གསུང་མཁན་དེ་སྐྱབས་མགོན་རིན་པོ་ཆེ་སུའི་སྐབས་སུ་གསུངས་རེད། ཁྱོད་རང་ཚོ་དར་ནག་ཚོགས་པའི་གི་དཔེར་ན་བཀའ་བློན་ཁྲི་པ་ཡོད་པའི་སྐབས་སུ་གསུངས་སོང་ཨེ། སྲིད་ཟུར་བློ་བཟང་སེང་གེ་ཁོང་ཡོད་པའི་སྐབས་སུ་གསུངས་རེད་ད། ཇོ་བོ་རོང་པ་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་གྱི་ཁྱོད་རང་ཚོ་བོད་མི་བསོད་བདེ་རེད་ད། ཇོ་བོ་རོང་པ་རེད། ཁོང་ནང་བཞིན་ཡ་སྲིད་སྐྱོང་དཔེར་ན་ཕེབས་པ་རེད་བ། ཕེབས་པ་དེ་ང་ཚོ་བསོད་བདེ་བསོད་ནམས་རེད། ད་ལྟ་དེ་གི་ག་རེ་འཇོན་གི་འདུག་འགྲོ་མི་དགོས་ས་ཕྱོགས་བཞི་མཚམས་བརྒྱད་ལ་སྐོར་ར་རྒྱབ། དཔེར་ན་ཅིག་དཔལ་འབྱོར་ཐོག་ནས་ད་གཡང་འགུག་བྱེད་ས་གི་དུས་ཚོད་སླེབས་ཡོད་རེད། ཁོ་རང་འཆམ་ག་འགྲོ་ཡ་ད་ཁོ་རང་ཕྱོགས་བཞི་མཚམས་བརྒྱད་འགྲོ་ཡ་ལ་ད་གཡང་འགུག་བྱེད་དགོས། ཁོ་གཡང་འགུག་བྱེད་ནས་སླེབས་ཡོད་ཡིན་གྱི་རེད་བ། དེ་མ་གཏོགས་ཁོ་ལ་པེ་ཤག་ག་ནས་ཡོང་དགོས་དེ་འདྲ། དགོས་པ་ཅུང་ཙམ་ཁྱོན་ནས་མེད་ཀྱང་འགྲོ་བསྡད་པ་རེད། ཕྱོགས་བཞི་མཚམས་བརྒྱད་ལ་འགྲོ་བྱས་ནས། ཞེ་པོ་ཅིག་གིས་བཤད་མི་དགོས་རྒྱུ་སྐད་ཆ་རྐྱང་བཤད། ངས་བཀའ་ཤག་གི་ཁྱོན་ནས་དཔེར་ན་ཅིག་པ་ན་ཁྲིམས་དཔོན་རྫུན་མ་གསུམ་ཆ་དེ་དེ་གསུམ་ཆ་ཡིན་པ་ན་ཡང་དག་པ་ཡིན། ངས་ཁ་སང་སྔོན་མ་བཀའ་ཤག་སྐབས་སུ་ལབ་ཚར་ཡིན། མ་ལབ་རང་ལབ་རེད། ཁོ་རང་དེའི་མདུན་ནས་དམ་འབུལ་བྱས་རོགས། དཔེར་ན་དེ་ཁྲིམས་དཔོན་རྫུན་མ་དེ་ཚོ་དཔེར་ན་རྫུན་མ་རེད། དེ་ཚོ་དངོས་གནས་ཁོ་རང་མིང་དོན་མཐུན་པའི་ཁྲིམས་དཔོན་མ་རེད་ལབ་སོང་ན་ཁོ་རང་མར་བབས་ཡ་རེད། ཁོ་རང་མར་བབས་དགོས་ར། དེ་ལ་ཞེད་བྱས་ནས། སྤེན་པ་ཚེ་རིང་ལབ་མཁན་གྱི་མི་དེ་དངོས་གནས་ཁོ་རང་གཅིག་ག་རེ་དང་རང་གཅེས་འཛིན་གྱི་བློ་ཤུགས་ཆེན་པོ་ཡོད་མཁན་བྱས། ང་འགྲིག་ན་འགྲིག་གཞན་དག་ཚོ་ག་རེ་འགྲིག་ན་ཁྱོད་ལ་སློང་ན་སློང་ག་རེ་བྱས་ན་བྱས། བསམ་མཁན་གྱི་མི་གཅིག་ཡིན་པ་དེ་ང་ཚོ་དང་པོ་རང་ནས་ཁོ་དཔེར་ན་ཅེས་སྲིད་སྐྱོང་གི་ཁྲི་ལ་དཔེར་ན་བསྡད་སྟངས་ཀྱི་དཔེར་ན་བྱ་བ་དང་སྤྱོད་པ་བྱེད་སྟངས་དེ་ང་ཚོ་ཧ་གོ་སོང་བ། དེ་མ་གཏོགས་ཁོ་རང་ད་སྲིད་སྐྱོང་ཡིན་ཟེར་ར་ད་ཁོ་ཡིན་ནི་ཡ། ད་གཡོ་སྒྱུ་ཁྲམ་ཚོགས་རྐུན་མ་ཇག་པ་ཁོ་ནས་ཡར་སླེབས་སླེབས་ཚར་རེད། ད་དེ་ད་ཁོས་ཅིག་འཇོན་ན་ད་ང་ཚོ་དཔེར་ན་མིག་ལྟ་བྱས་ནས་བསྡད་དགོས་བསམ་ཚར་ཀྱང་ང་ཚོ་ཚང་མ་སྒུག་བསྡད་རེད་བ། དེ་ཁོ་བྲེལ་ལ་ག་རེ་ཡོད་རེད་ཁོ། དངོས་གནས་ཁོ་ན་ཁྲིམས་དཔོན་ཡང་དག་པ་ཅིག་དངོས་གནས་ཁོ་རང་ཡར་བསྐོ་བཞག་བྱེད་རྒྱུ་དེའི་ཐོག་ནས་དམ་འབུལ་བྱས་རེད་བ། དེ་ནས་ཁོ་རང་ཡིན་ན་དངོས་གནས་ཁོ་རང་སྲིད་སྐྱོང་ཡང་དག་པ་ཆགས་དགོས་རེད། མི་སུ་གཅིག་གིས་ཁོ་ལ་ལབ་གི་མ་རེད་འདེམས་ཐོན་སྲིད་སྐྱོང་། ཁོ་ག་རེ་བྲེལ་ལ་ཡོད་རེད། ཁོ་གི་སྲིད་སྐྱོང་གི་ཁྲི་དེ་སུས་འཕྲོག་འགྲོ་གི་རེད། སུས་ཇག་པ་རྒྱག་འགྲོ་གི་རེད། དེ་ཁོ་ཚོ་ཁོས་བསམ་བློ་བཏང་དགོས་རེད་བ། ཨོ་ད་དེ་འདྲ་བྱས་ན་འགྲིག་ས་མ་རེད་མ་གཏོགས་རྩ་བ་ཉིད་ནས་ཁོ་ཡོང་ཡ་རེད་མི་འདུག་བཅའ་ཁྲིམས་ཆ་ཚང་སྦོ་ལུག་ཡ་རེད་ཤག་དེ་འདྲ་སོང་ཙང་ད། དཔེར་ན་ང་རང་སྲིད་སྐྱོང་ལ་ད་ཆགས་ཚར་སོང་རོ། ཁོ་རང་ལབ་རོ། ད་ཡིན་ན་ང་དངོས་གནས་ཁོ་རང་ཁྲིམས་དཔོན་ཡང་དག་པ་ཅིག་མ་སླེབས་བར་དུ་ང་དེ་འདྲ་ཅིག་སྒུག་ནས། ད་ཁྲིམས་དཔོན་ཡང་དག་པ་ཅིག་གློད་པ་གོ་སོང་། དེའི་དོན་ནས་དམ་འབུལ་བྱས་པ་ཡིན་ན་ལོ་5་རིང་ཁོ་རང་སྲིད་སྐྱོང་རེད། ང་ཚོ་ཕྱོགས་ནས་ཁོ་རང་བཤད་བཤད་ཐབས་ཀྱང་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་རྩ་བ་ཉིད་འདི་ནས་ཤེས་ཀྱི་མ་རེད། བསྟན་པ་མགོ་ནས་མཇུག་བར་དུ་བཤིག་མཁན་ཁོ་ར། བསྟན་པ་མགོ་ནས་མཇུག་བར་དུ་བཤིག་མཁན་ཁོ། ཁྲིམས་དཔོན་རྫུན་མ་གསུམ་པ་དེའི་མདུན་ནས་དམ་འབུལ་བྱས་པའི་སྐབས་སུ། དེ་ནས་བར་གྱི་ཚོད་ཚོད་ཟླ་བ་ཚེ་རིང་ལ་སྤོབས་པ་སྐྱེས་སོང་། ད་ཁོ་ལ་སྤོབས་པ་སྐྱེས་སོང་། ཨོ། ད་སྤེན་པ་ཚེ་རིང་གིས་དཔེར་ན་ཅིག་ཁྲིམས་དཔོན་རྫུན་མ་དེའི་མདུན་ནས་དམ་འབུལ་བྱས་སོང་། ད་ངས་དེའི་མདུན་ནས་དམ་འབུལ་བྱས་ཀྱི་ང་བར་གྱི་ཚོགས་གཙོ་ནི་རེད། ང་རང་ལོ་ཆེ་ཤོས་རེད། ད་ཅིག་ཉམས་མྱོང་ཡོད་པས་ད་ཉམས་མྱོང་ཡོད་པའི་སྒོ་ནས་ཁོས་འཇོན་ཐང་གིས་འཇོན་ཡོད་མ་རེད། ད་ལོ་ཆེ་ཤོས་ཁོ་རང་རེད་བ། དེ་སོང་ན་བར་གྱི་ཚོགས་གཙོ་ཁོ་དཔེར་ན་ཡང་དག་པ་ཁོ་ཆགས་ཡ་དེ་ལ་རྩ་བ་ཉིད་ནས་ཁོ་རང་ད་ཐེ་ཚོམ་ཡོད་མ་རེད་བ། བར་གྱི་ཚོགས་གཙོ་ཁོ་ཆགས་ཡིན་ཤག་ཤག་རེད། བར་གྱི་ཚོགས་གཙོ་ལབ་མཁན་དེ་དཔེར་ན་ད་ལོ་དཔེར་ན་དགུང་ལོ་བགྲེས་ཤོས་ཅིག་ཡིན་དགོས་ཀྱི་རེད། དངོས་གནས་བྱས་པ་ད་ཉམས་མྱོང་ཆེ་ཤོས་ཅིག་ཡིན་དགོས་ཀྱི་རེད། ད་སྤྱི་འཐུས་ཀྱི་ཉམས་མྱོང་ཁོ་ག་རེ་ཡོད་མེད་དེ་ངས་ཧ་ཁོ་རང་གོ་གི་མེད་རེད་བ། ཁོ་རང་དཔེར་ན་ཅིག་སྐུ་ངོ་བྱས་པའི་སྐབས་སུ་ན་གཡོ་སྒྱུ་ཁྲམ་ཚོགས་རྐུན་མ་ཇག་པ་བྱེད་ཕྱོགས་མང་ཐག་ཆོད་ཅིག་ངས་གོ་མྱོང་མ་གཏོགས། ཟླ་བ་ཚེ་རིང་དཔེར་ན་ཡ་དཔེར་ན་ཅིག་བཀའ་བློན་བྱས་པའི་སྐབས་སུ་འཇོན་བཞག་རྒྱུ་རེད་ལབ་མཁན་དེ་ད་ལྟ་བར་དུ་ངས་རྩ་བ་ཉིད་ནས་གོ་མ་མྱོང་རེད་བ། ཨོ་ད་དེ་འདྲའི་འདྲ་བོ་བྱས་ནས་བཅའ་ཁྲིམས་དེ་ཚོ་ད་མགོ་མཇུག་ལོག་ཡིན་པ། ད་བོད་རིགས་སྤུན་ཟླ་དེ་ཚོ་ཡག་པོ་ཅིག་གསན་དང་ཁྱོད་ཚོ། ད་ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་ཞུ་རྒྱུ་ཡོད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད། སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ན། སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བྱེད་མཁན་གྱི་སྤྱི་འཐུས་རྣམ་པ་དེ་ཚོ་ལ། ཁྱོད་ཚོ་གིས་ག་དུས་ཡིན་ན་ཅིག་གཞི་མེད་སྐྱོན་བརྗོད་བྱེད་ཡ། དགེ་བཤེས་རྣམ་པ་དེ་ཚོ་ལ་ག་དུས་ཡིན་ན་ཁྱོད་ཚོ་གིས་དགྲ་ནང་བཞིན་སྡང་པོ་བྱེད་དགོས་པའི་རྒྱུ་མཚན་ག་རེ། ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་དངོས་གནས་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མཐོང་གྲོལ་ཆེན་པོ་དེ་དང་བར་གྱི་ཚོགས་གཙོ་ཟླ་བ་ཚེ་རིང་གིས་དཔེར་ན་དམ་འབུལ་བྱེད་ས་གི་ཁྲིམས་དཔོན་རྫུན་མ་གསུམ་དེ། སུ་རྩ་ཆེ་གི་རེད། སུ་རྩ་ཆེ་གི་རེད། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ན། བར་གྱི་ཚོགས་གཙོ་དངོས་གནས་ཁོ་རང་། ཟླ་བ་ཚེ་རིང་གིས་དཔེར་ན་དེ་ཁྲིམས་དཔོན་རྫུན་མ་དེའི་མདུན་ལ་དམ་འབུལ་བྱེད། དེའི་མདུན་ལ་དམ་འབུལ་བྱེད་མཁན་སྤྱི་འཐུས་དེ་ཚོ་ལ་ད་ཁྱོད་ཚོ་ལབ་དང་། སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོ་རེད། དཔེར་ན་ཅིག་མདུན་ནས་དམ་འབུལ་བྱས་པ་དེ་ལ་དངོས་གནས་ཁོ་རང་ཅིག་དམ་འབུལ་ཡང་དག་པ་མ་རེད་ལབ་ཡ་དང་། དེ་ཁྲིམས་མཐུན་མ་རེད་ལབ་ཡ་དང་། དེ་ནས་བར་གྱི་ཚོགས་གཙོ་ཟླ་བ་ཚེ་རིང་ཁོ་རང་དཔེར་ན་ཁྲིམས་དཔོན་རྫུན་མ་དེའི་མདུན་ནས་དམ་འབུལ་བྱས་ནས་ཁོ་བར་གྱི་ཚོགས་གཙོ་ཆགས་ཡིན་ལ། དེའི་མདུན་ནས་དམ་འབུལ་བྱེད་མཁན་དེ་ཚོ་སྤྱི་འཐུས་ཡང་དག་པ་ཡིན་པ། ཁོང་ཚོའི་ངོས་ནས་ཁྲིམས་མཐུན་ཡིན་པ་དེ་སུས་ལབ་པ་རེད་དེ། སྐད་ཆ་ཁྱོན་ནས་ཁོ་རང་ཆོག་མི་ཆོག་སྐད་ཆ་བཤད་མཁན་རྐྱང་དྲ་རྒྱའི་ཐོག་ལ་སྐད་བཏང་བྱས་ནས། ད་ལྟ་པད་མ་ལགས་ཀྱིས་ལབ་མཁན་དེ་ང་ཚོ་དེ་ཨོ་སི་ཀྲི་ཡ་ཡོད་པའི་ཚོགས་པ་དེ་ཚོགས་པའི་ནང་ལ་དྲུང་ཡིག་འདྲ་བོ་ཅིག་ཡིན་ཟེར་ཁོང་ཚོས་བཞག་འདུག་བ། ད་དེའི་ནང་ལ་དར་ནག་ཚོགས་པ་མང་པོ་ཡོད་རེད། ཅེས་མང་ཆེ་བ་དར་ནག་ཚོགས་པ་རེད། ཇོ་བོ་རིན་པོ་རེད། ད་དར་ནག་ཚོགས་པ་རེད་དེ་ཚོ། དེ་ཚོ་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་ལ་དཔེར་ན་དགའ་བསྡད་མཁན་མི་རྐྱང་རེད། ད་བརྒྱ་ཆ་ནས་ཁོ་ནས་70%་རེད། ཇོ་བོ་རིན་པོ་རེད། དེ་སོང་ཙང་ང་དེ་ཚོགས་པ་དེ་ལ་རྩ་བ་ཉིད་ནས་ཁོ་རང་རྣ་བ་ཁོ་རང་འགྲོ་མེད། ཇོ་བོ་རིན་པོ་འགྲོ་གི་མེད། ཚོགས་པ་དེའི་ཕྱོགས་ནས་ད་ལྟ་བར་དུ་ལས་འགུལ་སྐར་མ་5་ཅིག་སྤེལ་ཡོད་མ་རེད། ད་ཇོ་བོ་རིན་པོ་སྤེལ་ཡོད་མ་རེད། ངས་ད་ལྟ་ལྟ་དེ་གཉིས་སུ་མ་དགའ་ན་མ་དགའ་ངས་ཇོ་བོ་རིན་པོ་ཧ་ལས་ཡ་མེད་ད། དེ་ལ་ང་ཚོ་བོད་པ་ག་ཚད་སླེབས་ཡོད་རེད། སྐྱབས་བཅོལ་ཞུ་མཁན་བོད་པ་ག་ཚད་འུ་ཐུག་ཡོད་རེད། བོད་པ་ག་ཚད་ལ་ཁང་པ་རག་ཡོད་མེད། བོད་པ་ག་ཚད་ལ་སྐྱབས་བཅོལ་རག་མེད། བོད་པའི་ཚོགས་པ་དེ་ཨམ་ཅོག་ཁོ་ར་ཏིབ་ཚིག་རྒྱག་ནས་གོ་གི་མེད་མདོག་མདོག་ཅིག་འདི་འདྲ་བྱས། ཇོ་བོ་རིན་པོ་ལགས་སོ། ད་དུང་ཡང་ཁ་སང་ང་ཚོ་བོད་ནས་བོད་པ་བུ་མོ་ཅིག་སླེབས་རེད་དེ་ལ། ད་བོད་པའི་བུ་མོ་ཅིག་སླེབས་ཅིག་སྙིང་རྗེ། ད་མོ་གི་ད་ལྟ་པཱས་ཀ་ལ་མོ་གི་མཛུབ་ཐེལ་དེ་ཐེབས་འདུག་བ། སྤྱིར་བཏང་མོ་གྷི་རི་སི་ལ་ལོ་མང་པོ་ལྷག་འདུག་བ། ད་ལྟ་གྷི་རི་སི་ལ་ས་རྒྱལ་ཁབ་དེ་ན། ད་དེ་ནས་མོ་སྙིང་རྗེ་ཚུར་ཕྱིན་ནས་ཨོ་སི་ཀྲི་ཡ་ཚུར་བྲོས་ནས་སླེབས་པའི་སྐབས་སུ། ད་ང་ཚོ་ཚོགས་པ་གི་ལས་ཀ་ལས་མི་དེ་ཚོ་གིས་ཇོ་བོ་རིན་པོ་ག་རེ་བྱས་རེད། མོ་ལ་རོགས་པ་བྱས་ད་ཕར་ཞོག་རེད་བ། ད་བྲོས་རྒྱུགས་ཁྱོད་རང་། ཁྱོད་བྲོས་རྒྱུགས་ནས་མ་གཏོགས་པུ་ལི་སི་སླེབས་ནས་འཇུ་གི་རེད་ད། མོ་གཅིག་ནས་བོད་པ་ཡང་དག་པ་བོད་པ་ངོས་ནས་བོད་པ་ཚད་ལྡན་ཅིག་རེད། གཉིས་ནས་བུ་མོ་མོ་ལ་སྐྱབས་བཅོལ་གྱི་ཐོབ་ཐང་བརྒྱ་ཆ་100་ནས་100་ཡོད་རེད། དེ་འདྲ་གི་བུ་མོ་ཅིག་རེད། བོད་ནས་བྲོས་དགོས་པའི་ཁ་བྲོས་རྒྱུགས་ལབ་དགོས་པའི་རྒྱུ་མཚན་ག་རེད། ཚོགས་པས་ག་འདྲ་ཅིག་ལབ་པ་རེད། དེ་འདྲ་ཞིག་བྲོས་རྒྱུགས། ཇོ་བོ་རིན་པོ་དེ་འདྲ་ཅིག་ལབ་པ་རེད་ད། ཁྱོད་ཚོ་ད་ལྟ་འདི་ཚང་མས་གསན་གྱི་འདུག་བ། ངའི་སྐད་ཆ་ད་རྒྱས་ཤིག་རྒྱས་པ་ལབ་དགོས་ཁྱོད་ཚོ། ང་དེའི་སྐབས་སུ་ང་ལས་ཁུངས་ནང་ལ་བསྡད་ཡོད། ལས་ཁུངས་ནང་ལས་ཀ་བྱེད་བསྡད་པའི་སྐབས་སུ་ང་རང་གི་གྲོགས་པོ་ཅིག་ཡོད་ཀྱི་རེད་བ། རེད་བ། སྤྲེའུ་ཁམས་པ་གྲོགས་པོ་ཅིག་ཁོས་ང་ཁ་པར་སླེབས་སོང་། བུ་མོ་དེ་སྤྲེའུ་ཁམས་པ་རེད། སྤྲེའུ་ཁམས་པ་རེད་ད་བུ་མོ་དེ། ཨོ་སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། ག་རེ་བྱེད་ལབ་དུས་ད་བུ་མོ་དེ་ང་ཚོ་ཚོགས་པ་གི་དཔེར་ན་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་གིས་ད་ཁྱོད་རང་ང་ཚོ་རྒྱལ་ཁབ་དེ་གཡུག་ནས་ཕར་ལ་འགྲོ་དགོས་ཀྱི་རེད། ཁྱོད་རང་ད་ལྟ་ལ་རི་ལི་ནང་རྒྱུགས་ལབ་ཀྱི་འདུག་མོ་ད་ལྟ་འགྲོ་རྩིས་བྱེད་འདུག་ལབ་སོང་། ཇོ་བོ་རིན་པོ་ལབ་སོང་ཨ། ངས་ད་ལྟ་བཤད་བསྡད་འདུག་ཨ། ཁྱོད་ཚོ་ཚང་མ་ཉན་དགོས་ཨ། ང་དཔེར་ན་ཁྱོད་རང་ལས་ཁུངས་ནང་ལ་ལས་ཀ་ཡོད་བཞིན་དུ་ངས་ལས་ཁུངས་ཀྱི་ལས་ཀ་དེ་གཡུག་རེད་བ། ཡར་འགྲོ། ལས་ཁུངས་ཀྱི་ང་ཚོ་དཔོན་པོ་ཡོད་ར་དེ་ལ་དགོངས་པ་ཞུ་སྐུ་མཁྱེན། ང་དེ་ལ་དགོངས་པ་ཅིག་སྤྲད་རོགས་བྱེད། ང་དངོས་གནས་ཁོ་རང་ལས་ཀ་ཧ་ལས་གལ་ཆེན་པོ་ཅིག་འཁེལ་སོང་། ང་དངོས་གནས་ཁོ་རང་རོགས་དེ་དགོངས་པ་སྤྲད་རོགས་བྱེད་ལ་ང་ཕྱི་ལོགས་ཐོན་འདྲེ་ནས་ངའི་བུ་མོ་དེ་ལ་ཁ་པར་བཏང་ནས། ཁྱོད་སྐྱབས་བཅོལ་ནས་ནི་རྩ་བ་ཉིད་ནས་ཁོ་རང་གོམ་པ་གཅིག་རྒྱག་ནས་འགྲོ་མི་དགོས་ད་ཟེར་བ། ཁྱོད་རང་གི་ཅ་ལག་དེ་ཚོ་ཚང་མ་སྐྱབས་བཅོལ་ཁང་ལ་ཕར་ཁྱེར་ནས་རྒྱུགས། རེད་བ། ཨེ་ནས་ཁྱོད་རང་ཉི་མ་གཅིག་གཉིས་རྗེས་ལ་མར་ཤོག་ངས་ཀྱི་ཁྲིམས་དཔོན་ལ་གཏུགས་བྱས་ནས་ཁྲིམས་དཔོན་མཉམ་པོ་སྐད་ཆ་བཤད་བྱས་ནས། ཁྱོད་རང་ལ་ངས་རོགས་པ་བྱེད་དགོས་ལབ་ནས་ངའི་བུ་མོ་དེ་བཀག་ཡིན། ང་ཚོ་བོད་ནས་ཚུར་སླེབས་ཆོག་བོད་པའི་བུ་མོ་གཅིག་ང་ཚོ་ཚོགས་པ་གི་རྒྱུགས། ད་ཁྱོད་རང་རི་ལི་ལ་རྒྱུགས་བྲོས་རྒྱུ་མ་གཏོགས་པུ་ལི་སི་སླེབས་ནས་འཇུ་གི་རེད་ད། ཨོ་དེ་འདྲ་ཞེད་སྣང་ལངས་ནས། ད་ང་ཚོ་ཚོགས་པའི་གི་ལས་འགུལ་སྤེལ་གི་འདུག་བས། ཨོ་དེ་གི་དར་ནག་ཚོགས་པའི་ནང་དུ་ད་ལྟ་དྲུང་ཡིག་མོ་རེད་ད་པད་མ་ལགས་ཀྱིས་ལབ་མཁན་དེ། ངས་ཀྱི་ཉི་མ་གཉིས་གསུམ་རྗེས་ལ་མོ་ཚུར་སྐད་བཏང་། ཁྲིམས་དཔོན་རྩ་ལ་ཁྲིད། ཤོག་གུ་དེ་ཚོ་ཚང་མ་བསྟན། རེད་བ། ཨེ་ནས་ད་ངས་ཆ་ཚང་ཁོ་ར་དཔེར་ན་ཁྲིམས་དཔོན་མཉམ་པོ་ལ་སྐད་ཆ་བཤད་ནས་སྤོ་ར་རྒྱས་ཤིག་བརྒྱབ་པ། མོ་བོད་པ་གཙང་མ་ཡིན་པ་དངོས་གནས་ཁོ་ར་མོ་ལ་སྐྱབས་བཅོལ་གྱི་ཐོབ་ཐང་བརྒྱ་ཆ་100་ནས་100་ཡོད་པ། དེ་ཚོ་ཚང་མ་སྐྱབས་བཅོལ་གྱི་ཐོབ་ཐང་ལ་དཔེར་ན། དེ་ལ་དཔེར་ན་ག་རེ་ཁྱད་ཆོས་ག་རེ་ཚང་དགོས་ཡོད་མེད་ཚང་མ་ང་རང་གིས་རྒྱས་ཤིག་བརྒྱབ་པ་ཁོ་ར་ཁྲིམས་དཔོན་ལ་རེད་བ། རྒྱས་ཤིག་བརྒྱབ་པ་ངས་འཇར་མན་ཐོག་ལ་མར་འགྲེལ་བཤད་བརྒྱབ་བྱས་ནས་བུ་མོ་དེ་ལ་ཁྲིམས་དཔོན་དེ་གིས་རོགས་པ་བྱས་རེད། རོགས་པ་བྱས་ནས་ཨེ་ནས་བུ་མོ་དེ་སྐྱབས་བཅོལ་ཁང་ལ་ཡར་བཏང་རེད། སྐྱབས་བཅོལ་ཁང་ལ་ཡར་བཏང་ནས་ད་ག་ཚོད་ཉི་མ་བདུན་ཕྲག་གཉིས་གསུམ་ཕྱིན་སོང་མོ་ཤོག་གུ་དཀར་པོ་རག་ཤག་རེད་བ། ཤོག་གུ་དཀར་པོ་རག་ཤག་ད་ང་ཚོ་ཚོགས་པའི་ལས་ཀ་བྱེད་སྟངས་དེ་འདྲ་རེད། ད་བུ་མོ་དེ་བྲོས་རྒྱུགས། ཁྱོད་རང་བྲོས་རྒྱུགས་མ་གཏོགས་པུ་ལི་སི་སླེབས་ཀྱི་རེད་ད། སྒོ་རྡུང་གི་རེད་ད། དེ་འདྲ་ཞེད་སྣང་ལངས་མཁན་ཡོད་རེད་པས་ད། རོགས་པ་བྱེད་ཐུབ་ཀྱི་མེད་ན་གཡུག་བཞག་ན་འགྲིག་གི་རེད་བ། མོ་ལ་ག་རེ་བྱས་ནས་ཞེད་སྣང་ལངས་དགོས་རེད། ཁྱོད་རང་བྲོས་རྒྱུགས། བྲོས་རྒྱུགས་མ་གཏོགས་པུ་ལི་སི་འཇུ་གི་རེད་ད། ཁྱོད་ཡི་གེ་ནང་ལ་བྲིས་ཀྱི་འདུག་ག་ལ་འདུག་ཁྱོད་རྒྱལ་ཁབ་གཞན་དག་ཅིག་ལ་མཛུབ་དཀྲིས་སྤྲད་ཚར། ཁྱོད་ཀྱིས་མཛུབ་དཀྲིས་སྤྲད་ཚར་སོང་ན་ཁྱོད་འདི་ལ་རྩ་བ་ཉིད་ནས་བསྡད་ཆོག་གི་མ་རེད། ཡི་གེ་ནི་མགོ་ནས་མཇུག་བར་དུ་ངས་ཀློག་ཡིན། རེད་བ། ཁོང་ཚོ་གི་ལབ་ཙང་བྲིས་འདུག་ལབ་སོང་བ། ངས་ཡིད་ཆེས་མ་སོང་། ངས་ཡི་གེ་དེ་མགོ་ནས་མཇུག་བར་དུ་ཀློག་ཡིན་རེད་བ། དེའི་ནང་ལ་མཛུབ་དཀྲིས་ཐེབས་ཆོག་གི་ཚིག་གཅིག་ཡང་མི་འདུག་མོ་ལ། མཛུབ་དཀྲིས་ཐེབས་ཆོག་རེད་འདི་རྩ་བ་ཉིད་ནས་ཁོ་ར་ཚིག་གཅིག་མི་འདུག་ད། དེ་སོང་ཙང་ངས་ལམ་སང་ཁོ་ར་བུ་མོ་དེ་ལབ་ཡིན་པ། ཁྱོད་རང་རྩ་བ་ཉིད་ནས་ཁོ་ར་ཞེད་དགོས་མ་རེད། ཁྱོད་རང་སྐྱབས་བཅོལ་ཁང་ནང་རང་ལ་བསྡད་ཨ། རེད་བ། ཁྱོད་རང་སྐྱབས་བཅོལ་ཁང་རང་ལ་བསྡད། དེ་ནས་ཉི་མ་གཉིས་གསུམ་རྗེས་ལ་ཁྱོད་རང་མར་ཤོག་ངས་ཁྲིམས་དཔོན་གཏུགས། ཁྲིམས་དཔོན་མཉམ་པོ་སྐད་ཆ་བཤད། ཁྱོད་རང་བོད་པ་ཚད་ལྡན་ཡིན་པ། ཁྱོད་ལ་སྐྱབས་བཅོལ་གྱི་དཔེར་ན་ཐོབ་ཐང་ཚད་ལྡན་ཡོད་པ། དེ་བྱས་ཙང་ངས་རྒྱས་ཤིག་རྒྱབ་པ་ཅིག་ངས་འགྲེལ་བཤད་རྒྱབ་བྱས་ནས་ཁྱོད་རང་ལ་ངས་དངོས་གནས་ཁོ་རང་། ད་ཁྱེད་དང་དེའི་སྐབས་སུ་མོ་གི་སྙིང་རྗེ་ད་ཅི། སྐྱབས་བཅོལ་ཞུས་པའི་སྐབས་སུ་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་སུས་ག་ནས་ཤེས་ཀྱི་མ་རེད་བ། དེ་སོང་ཙང་ད་ཅི་ཏོག་ཙམ་དེ་འདྲ་འདྲ་བོ་བྱས་འདི་ཆགས་དགོས་རེད་བ། སྐྱག་རྫུན་འདྲ་བོ་བཤད་པའི་སྐབས་སུ། དེ་ནས་ཨིན་ཊར་བིའུ་ལེན་མཁན་དེས་ལབ་པ་རེད་ད། སྐྱབས་བཅོལ་ལེན་གྱི་མེད། ད་ཁྱོད་ལ་ཁྱོད་རང་ཁྱོད་ནི་ཡིད་ཆེས་མེད། ཁྱོད་ཀྱིས་སྐྱག་རྫུན་བཤད་ཚར་སོང་ཟེར་ལབ་རེད་ད། འོ་ར་ཨིན་ཊར་བིའུ་ལེན་མཁན་དེ་གིས་མོ་རྩ་བ་ཉིད་ནས་ངོས་ལེན་བྱས་ཡོད་མ་རེད། ངོས་ལེན་མ་བྱས་པ་སོ་ངས་ཁྲིམས་དཔོན་ལ་གཏུགས་བྱས་ནས། མོ་ལ་ག་བྱས་ནས་ཨིན་ཊར་བིའུ་བྱེད་དགོས་མ་རེད། ངོ་མོ་ལ་ཨིན་ཊར་བིའུ་སྤྲད་ཀྱི་དེ་ནས་ཐོབ་ཐང་ག་བྱས་ནས་ཡོད་མ་རེད། མོ་བོད་པ་ཚད་ལྡན་རེད། མོ་ལ་སྐྱབས་བཅོལ་ག་བྱས་ནས་ཐོབ་ཀྱི་ཡོད་མ་རེད། ང་ཚོ་དེ་འདྲ་སྐད་ཆ་བཤད་བྱས་ནས་བོད་པ་དེ་ད་ལྟ་ཤོག་བུ་དཀར་པོ་ཆགས་རེད། བུ་མོ་དེ། ཁ་སང་ཉེ་ཆར་ཤོག་བུ་དཀར་པོ་ཆགས་བྱས་ནས། ཨོ་ང་ཚོ་དེ་འདྲ་བྱས་བསྡད་མཁན་གྱི་མི་ཅིག་རེད། ཁྱོད་ཚོ་ག་རེ་འཇོན་བཞག་རྒྱུ་ཡོད་ཁྱོད་ཚོ། དྲང་པོ་ཡིན་ད། ཇོ་རོང་པ་ལགས་ཚོ་དེ་འདྲ་བྱས་བསྡད་མཁན་ཅིག་རེད་ད། དེ་འདྲ་བྱས་ན་ད་རྒྱུགས། རེད་བ། བསྡད་མ་ཡོང་། ཁྱོད་ལ་འཇུ་གི་རེད། ཁྱོད་ཉེན་ཁ་ཆེན་པོ་ཆགས་ཀྱི་རེད། ཨོ་དེ་འདྲ་བྱས་ནས་དེ་ནས་ད། ད་ཚོགས་པ་གི་ཨོ་དེ་ནང་ལས་ཀ་བྱེད་མཁན་ད་དེ་རེད། ད་ལྟ་པད་མ་ལྷ་སྐྱིད་ལབ་མཁན་བུ་མོ་དེ། ཁ་སང་དཔེར་ན་འདུག་བ་སུད་སི་ན་ཡང་མི་ཁ་ཤས་མོ་རང་གི་ཅིག་དར་ནག་གི་མི་ཟེར་བ། དེ་འདྲ་མི་ཁ་ཤས་ཅིག་ལ་ད། དེ་འདྲ་བྱས་ནས་དངོས་གནས་ཁོ་རང་ཁོང་ཚོ་གི་ད། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ད་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ནས་མེད་པ་བཟོ་དགོས་ཀྱི་རེད་བ། ད་དེ་བཟོ་ཡས་ཀྱི་དཔེར་ན་ཐབས་ལམ་བསྟན་ཡས་ཀྱི་ཆེད་དུ་ཁ་སང་དྲ་རྒྱའི་ནང་ལ་སྐད་ཆ་བཤད་འདུག་བ། དེ་སྐད་ཆ་དེ་ལ་རྩ་བ་ཉིད་ནས་ཁོ་ན། ང་རང་ཚོ་གི་ནམ་རྒྱུན་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་གསུང་བཤད་གནང་པའི་སྐབས་སུ་རེད། ཁོང་རྣམ་པའི་ཕྱག་ལས་གནང་པ་དེ་ལ་ང་ཚོ་མདོ་སྟོད་མི་མང་ཕྱོགས་ནས་100%ནས་100ཡིད་ཆེས་ཡོད་རེད་བ། དེ་སོང་ཙང་ད་རྒད་པོ་དེ་གིས་ག་ལབ་ཀྱི་འདུག་སྤྱི་ཟླ་9པའི་གྲོས་ཚོགས་ནང་ལ་གལ་སྲིད་དཔེར་ན་རེད་བ། བཅའ་ཁྲིམས་དེ་བསྐྱར་བཅོས་མ་ཐུབ་པ་ཡིན་ན་སྤྱི་འཐུས་རྣམ་པ་ཚང་མ་དགོངས་པ་ཞུ་དགོས་ཀྱི་རེད། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ལ་ཁོང་ཚོ་གི་དགོངས་པ་ཞུ་དགོས་ལབ་ཡིན་ཁོང་ཚོ་ལ་དབང་ཆ་ག་རེ་ཡོད་རེད། མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་གི་དཔེར་ན་དགོངས་པ་ཞུ་དགོས་འདུག་མ་གཏོགས་ང་ཚོ་མདོ་སྟོད་མི་མང་གི་ཐག་གཅོད་བྱས་རེད་བ། མདོ་སྟོད་མི་མང་གི་ཕྱོགས་ནས་ཡིན་ན་ང་ཚོ་བོ་ད་ལྟ་བར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཕྱག་ལས་གནང་ཕྱོགས་དེ་ཚོ་ལ་བསྟོད་པ་དང་བཀུར་བ་བསྟོད་བཀུར་བསྔགས་གསུམ་བྱེད་ཡ་མ་གཏོགས་ཁོང་རྣམ་པ་ལ་སྐྱོན་བརྗོད་བྱེད་ཡ་གི་ཚིག་གཅིག་ཡང་ང་ཚོ་སྐྱོན་བརྗོད་བྱེད་ཡ་གི་དེ་མེད། གྲོགས་རོང་པོ་མེད། ཁོང་རྣམ་པ་ནང་བཞིན་དཔེར་ན་ང་ཚོ་གི་དཔེར་ན་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་ཡིན་ན་རེད་བ། ཨེ་ནས་ང་ཚོ་བཙན་བྱོལ་བོད་གཞུང་ནང་ང་ཚོ་གི་དཔེར་ན་མདོ་སྟོད་ཀྱི་ཆོལ་ཁ་དེ་གནས་ཐུབ་པའི་དཀའ་ལས་ཁག་པོ་རེད། གྲོགས་རོང་པོ་གནས་ཐུབ་པའི་དཀའ་ལས་ཁག་པོ་རེད། ད་ལྟ་ཁོང་རྣམ་པ་ཡོད་པའི་སྐབས་སུ་ཡང་གང་འདྲ་བྱས་ན་ཧམ་པ་བཤད་ཀྱི་འདུག་གཡོ་སྒྱུ་ཁྲམ་གསུམ་ད་ལྟ་བྱས་ནས་ག་ཚད་བྱེད་ཀྱི་འདུག་བྱེད་ཀྱི་འདུག་ཁོང་རྣམ་པ་མེད་པ་ཡིན་ན་ད་ཀ་བ་ལྔ་ནས་ཁོ་ར་མདོ་སྟོད་ཀྱི་དཔེར་ན་མིང་ཙམ་ཅིག་མ་གཏོགས་རེད་བ། ཅེས་གྲོས་ཚོགས་ནང་ལ་ཡིན་ན་ག་བ་ཡིན་ན་རེད། དཔེར་ན་ཚིག་གཅིག་གླེང་ཡག་དཔེར་ན་ནུས་པ་མེད་པ་བཟོས་ཚར་རེད། ཨོ་དེ་རེད་ད། དེ་ནས་ད་དུང་ཞི་བ་ཅིག་ད་ཅིག་ཁོང་ཚོ་གི་དཔེར་ན་ཅིག་བཀའ་ཤག་སྐབས་15པའི་ཐོག་ལ་ཞི་བ་ཅིག་བརྡབ་བརྡབ་བྱས་ནས་ཞི་བ་ཅིག་མར་བརྡབ་བསྡད་ཀྱི་འདུག་བ། བཀའ་ཤག་སྐབས་15པའི་དངོས་གནས་ཁོ་རང་སྲིད་ཟུར་བློ་བཟང་སེང་གེ་མཆོག་གི་རྐང་པའི་མཐིལ་ལ་ད་ཁྱོད་རང་ཚོ་སླེབས་ཀྱི་མ་རེད། ཇོ་རོང་པ་སླེབས་ཀྱི་མ་རེད། ད་ལྟ་བར་དུ་དཔེར་ན་ཅིག་བཀའ་བློན་མང་པོ་སླེབས་ཡོད་རེད། བཀའ་བློན་གཅིག་གི་སྐྱག་པ་སྐམ་པོ་ཅིག་འཇོན་ཡོད་མ་རེད། ཇོ་རོང་པ་འཇོན་ཡོད་མ་རེད་ད། ཚང་མ་ཨ་ཡ་རམ་ག་ཡ་རམ་རེད། ཚང་མ་སླེབས་རེད། ཁ་ཤས་ནི་སླེབས་ཡོད་རེད། སྤོ་ར་སྒོ་བརྒྱབ་ཡ་རེད་བ། བཟོ་གྲྭ་སྒོ་བརྒྱབ། ཚོང་ཁང་སྒོ་བརྒྱབ། པ་ན་རེད་བ། ཆ་ཚང་སྒོ་བརྒྱབ་ཡ་སྒོ་བརྒྱབ་ཡ་གི་དཔེར་ན་བཀའ་བློན་མང་པོ་སླེབས་ཡོད་རེད་བ། དེ་མ་གཏོགས་དངོས་གནས་ཁོ་ར་སྲིད་ཟུར་ནང་བཞིན་གྱི་དངོས་གནས་ཁོ་ར་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་དང་། ཤེས་བྱ་ཡོན་ཏན་གྱི་ཐོག་ནས་ཡར་རྒྱས་བཏང་ཡ། ཕྱིས་ཀྱི་དཔེར་ན་ཅིག་ད་ང་རང་ཚོ་དཔེར་ན་རྡ་རམ་ས་ལ་ཕྱིན་པ་ཡིན་ན་ཚོགས་ཁང་དེ་ཚོ་ག་འདྲས་བཟོས་ཤག་ད་ནང་ང་ཚོ་ཝ་ཤིང་ཊོན་ཌི་སི་ནང་ལ་དངོས་གནས་ཁོ་ར་ད་ང་རང་ཚོ་དངོས་གནས་ཅིག་ད་ལྟ་དཔེར་ན་དོན་གཅོད་ཁང་ཁོ་ར་གཏན་འཇགས་ཁོ་ར་དཔེར་ན་ཅིག་གཡར་མ་དགོས་ཅིག་གླ་སྤྲད་མ་དགོས་ཅིག་དོན་གཅོད་ཁང་དེ་དཔེར་ན་སུའི་བཀའ་དྲིན་དུ་བྱུང་བ་རེད། སུས་བཟོས་པ་རེད། སུས་སྐུ་ངལ་བསྐྱོན་པ་རེད། སྲིད་ཟུར་བློ་བཟང་སེང་གེ་ཁོང་གི་བཀའ་དྲིན་རེད་བ། ད་འདྲས་མ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཉག་གཅིག་རེད། ཁོས་ག་རེ་འཇོན་ཡ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཉག་གཅིག་རེད། ཁྱོད་རང་ཚོ་ནང་བསྡད་ཤོག་ད། ཁྱོད་ཚོ་ལས་ཀ་འགྲོ་དགོས་མི་འདུག་ཁྱོད་ཚོ་ཟ་དགོས་མི་འདུག་བཏུང་དགོས་མི་འདུག་བསྡད་ཤོག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཉག་གཅིག་ལབ་དུས་ཁྱོད་རང་ཚོ་ཅོག་ཙེ་ཚོ་ནས་མར་བབས་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཉག་གཅིག་རེད་ལབ་ན་འགྲིག་གི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལས་ཀ་ཚང་མ་འགྲུབ་གི་མ་རེད། སོ་སོ་དཀའ་ངལ་རྒྱག་དགོས་རེད་སོ་སོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཉག་གཅིག་ལ་ང་ཚོ་ད་ལྟ་སྐྱབས་བཅོལ་ལ་བྱོལ་བྱས་ནས་ཕྱོགས་བཞི་མཚམས་བརྒྱད་ལ་ད་ང་ཚོ་མི་གཡོག་པོ་བྱུང་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་མ་འཇུག་རེད་བས། སོ་སོ་གི་དངོས་གནས་ཁོ་ར་ལས་བསགས་ཆོག་རེད་བ། སོ་སོ་ལས་དང་སྐལ་བ་མེད་སོང་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཉག་གཅིག་ཡིན་པས་ག་རེ་བྱེད་དགོས་རེད། ད་ལྟ་བར་དུ་བཀའ་བློན་ཁྲི་པ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་མ་འཇུག་རེད་བས། སྐྱབས་མགོན་རིན་པོ་ཆེ་བྱིན་རླབས་མ་གནང་རེད་བས། ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཕྱོགས་བཞི་མཚམས་བརྒྱད་ལ་སྐྱབས་མགོན་རིན་པོ་ཆེ་ཡང་བེད་སྤྱོད་བཏང་། མི་གཅིག་གིས་ཇོ་བོ་རིན་པོ་ཆེ་མི་ལོ་10་གི་རིང་། སོ་སོ་གི་སྐྱེ་དམན་དང་དངོས་གནས་བུ་མོ་དེ་ཚོ་ཚང་མ་དཔེར་ན་ཅིག་ཕོ་ལོ་བློས་བཏང་བྱས་ནས། བཙན་བྱོལ་བོད་གཞུང་གི་དོན་དག་ལ་དཔེར་ན་ཉིན་མཚན་མེད་པར་སྐུ་ངལ་སྐྱོན་མཁན་གྱི་དཔེར་ན་སྲིད་ཟུར་མཆོག་ལ་ཁྱོད་ཚོ་གི་ཐུགས་རྗེ་ཆེ་ལེགས་འབུལ་དུ་ཕར་ཞོག་ ཕྱོགས་བཞི་མཚམས་བརྒྱད་ལ་ཁྱོད་ཚོ་གི་སྐྱོན་བརྗོད་འདྲ་བོ་ཅིག་སྤང་དགོས་ཁྱོད་ཚོ། ཇོ་རོང་པོ། ངས་ཇོ་རོང་པོ་བདེན་པ་དང་རེད་དྲང་པོ་དྲང་བཞག་ཤེས་དགོས་ད། ད་ལྟ་བར་དུ་ཁྱོད་ཚོ་བཀའ་བློན་ཁྲི་པ་ག་ཚད་མ་གོ་ག་ཚད་སླེབས་ཡོད་ན་རོ་བ། ཁམས་པ་གི་ནང་ནས་ཇོ་རོང་པོ་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་གྱི་དཔེར་ན། སྲིད་སྐྱོང་ཡིན་ན་རེད། བཀའ་བློན་ཁྲི་པ་ཡིན་ན་རེད། རྩ་བ་ཉིད་ནས་ཁོ་ར་བྱུང་མྱོང་ཡོད་མ་རེད་ཟེར་ངས། བཙན་བྱོལ་བོད་གཞུང་ལ་སྐྱེས་མྱོང་ཡོད་མ་རེད་ཟེར་ངས་ལབ་ཡོད་ད། ཁྱོད་ཚོ། གཞན་དང་ཞི་བའི་ཅན་ང་ཚོ་ཟུར་པ་གཅིག་སྐུ་ངོ་ཟུར་པ་གཉིས་ཟུར་པ་སྐྱག་པའི་ཟུར་པ་རྙིང་པའི་ཟུར་པ་ཕ་རོ་ས་རྒྱུ་པད་ཤག་ཟ་མཁན་ཟུར་པ། སོ་སོ་གི་དགའ་བོ་ཉེ་བོ་སོ་སོ་གི་ཕ་མ་སྤུན་ཀྱག་སོ་སོ་གི་དཔེར་ན་སྤུ་གུ་དེ་ཚོ་ཚང་མ་ཕྱི་རྒྱལ་བཏང་མཁན་གྱི་ཟུར་པ་མང་ཐག་ཆོད་ཅིག་ཡོད་རེད། དེ་ཡང་མ་གཏོགས་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་ལ་དངོས་གནས་ཆོས་དང་ཆབ་སྲིད་གཉིས་ཀྱི་དོན་དག་ལ་ཕན་ཐོགས་མཁན་གྱི་དཔེར་ན་ད་ལྟ་བར་དུ་ངས་ཟུར་པ་གཅིག་ཡོད་པ་ངས་མཐོང་མ་སོང་ད། ཟུར་པ་དེ་ཚོ་གི་དམིགས་ཡུལ་དཔེར་ན་བཙན་བྱོལ་བོད་གཞུང་ནང་ལ་ཡུན་རིང་པོ་ཅིག་ལས་ཀ་ལས་བསྡད་ཡག་གི་དམིགས་ཡུལ་ག་རེ་ཡིན་པ་དེ། ཁ་སང་ང་ཚོ་དཔེར་ན་བཅའ་ཁྲིམས་ཁང་ནས་མགོ་མཇུག་ལོག་པའི་སྐབས་སུ་དེའི་སྐབས་སུ་སྐད་ཆ་བཤད་སྟངས་ལ་ལྟ་ནས་ང་ཚོ་ཧ་གོ་ཚར་སོང་། ཧ་གོ་ཚར་སོང་། ཁྱོད་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་ལ་དངོས་གནས་ཤ་ཚ་སེམས་ལ་ཡོད་པའི་རྒྱུ་མཚན་གྱིས་བཙན་བྱོལ་བོད་གཞུང་གི་དཔེར་ན་ལས་འགུལ་བྱེད་རྒྱུ་ལས་འགུལ་སྤེལ་རྒྱུ་རེད་ཤག་ལས་ཀ་བྱེད་རྒྱུ་རེད་ཤག་ཁྱོད་རང་ཚོ་དཔེར་ན་རོགས་གླ་ཆ་ཟ་ཡ། ཁྱོད་རང་ཚོ་དཔེར་ན་སྒེར་གྱི་འཚོ་སྐྱོང་འཚོ་བ་སྒྲུབ་ཡ་གི་ཆེད་དུ་དཔེར་ན་བཙན་བྱོལ་བོད་གཞུང་ནང་ལས་འགུལ་བྱེད་ལ་དཔེར་ན་ལས་ཀ་བྱེད་རྒྱུ་རེད་ཤག་དེ་ང་ཚོ་ཧ་གོ་ཚར་སོང་ཁ་སང་། ཁྱོད་ཚོ་སྲིད་ཟུར་བློ་བཟང་སེང་གེ་ཞིག་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་གྱི་མི་ཅིག་རག་པ་དེ་ཁྱོད་རང་ཚོ་བསོད་བདེ་བསོད་ནམས་རེད། ད་ལྟ་བར་དུ་ཁྱོད་ཚོ་ལ་བསོད་བདེ་བསོད་ནམས་གང་བྱུང་ཡོད་མ་རེད། བཀའ་བློན་ཟུར་པ་དཔེར་ན་མི་འཇོན་རྒྱུ་རྐྱང་སྐྱག་པ་སྐམ་པོ་མི་འཇོན་རྒྱུ། བོད་སྐད་གཅིག་པོ་ཤེས་ས་མ་གཏོགས་ཅོག་རོང་པོ་འཛམ་བུ་གླིང་གི་སྡིངས་ཆའི་སྟེང་སླེབས་སོང་ན་དེ་ནས་ཁ་འདར་ལྕེ་འདར་ཁ་འདར་རྒྱུ་ལྕེ་འདར་རྒྱུ་ཚིག་ནོར་རྒྱུ་རོ་བ། དེ་ནས་པོ་ར་ཚིག་པོ་ར་བརྗེད་འགྲོ་མཁན་དེ་འདྲ་རྐྱང་མ་གཏོགས། སྲིད་ཟུར་བློ་བཟང་སེང་གེ་ནང་བཞིན་གྱི་དངོས་གནས་ཁོ་རང་འཛམ་བུ་གླིང་གི་སྡིངས་ཆའི་སྟེང་སླེབས་པའི་སྐབས་སུ་ཅོག་རོང་པོ། ད་ཕོ་རྒོད་ང་འདྲ་པོ་ཅིག་ཡིན་ཟེར་ཅོག་རོང་པོ་ངས་སུ་ཅིག་ལ་རྩ་བ་ཉིད་ནས་ཁོ་ར་ད་འཇིགས་སྣང་དང་ཞེད་སྣང་མེད་པའི་སྒོ་ནས་བཤད་དགོས་ན་རེད་ཅོག་རོང་པོ། དཔོན་པོ་དེ་ཚོ་མཉམ་པོ་འདྲ་འདྲ་མཉམ་མཉམ་བྱས་ནས་དངོས་གནས་ཁོ་རང་སྦྱིན་པ་བ་ར་སྦྱིན་པ་སྦོམ་པོ་བྱས་ནས་དཔེར་ན་བཞུགས་ཐུབ་མཁན་དེ་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་མ་གཏོགས་ངས་མཐོང་མ་སོང་། སྤེན་པ་ཚེ་རིང་ལ་དེ་འདྲའི་གོ་སྐབས་ཅིག་རག་ཡོད་རེད། ཁོ་གི་ཨིམ་པེག་ལབ་མཁན་གྱི་དོན་དག་དེ་ཤེས་ཀྱི་མི་འདུག་ཞབས་འདྲེན་ཞུས་ཡིན་པ། ད་ངས་མགོ་ཚོས་མ་སོང་ག་རེ་ལབ་དགོས་རེད་ད། ཨིམ་པེག་ལབ་མཁན་དེ་ག་རེ་ལབ་དགོས་རེད། འཛམ་བུ་གླིང་གི་སློབ་སྦྱོང་རག་པ་དེ་དེ་དུས་ང་ཚོ་ཧ་གོ་ཚར་བ་རེད། ཇི་ལྟར་ངས་སྤེན་པ་ཚེ་རིང་ལ་ཤེས་བྱ་ཡོན་ཏན་ཡོད་ཅོག་ཡོན་ཏན་ཡོད་ཅོག་ཅིག་རྩ་བ་ཉིད་ནས་ཁོ་ངོས་ལེན་བྱེད་ཀྱི་མེད། ངས་ཅོག་རོང་པོ་བྱེད་ཀྱི་མེད་ད། སྤེན་པ་ཚེ་རིང་ཁོ་ཅིག་ཞུ་བའི་ཅིག་ཁོ་ལ་ཨེགས་པི་རི་ཡན་སི་ཡོད། ཁོ་ཨེ་ཇུ་ཀེ་ཊེཌ་ཞུ་བ་ལ་ནི་ཁོ་སྐྱག་པ་འདྲ་ཅིག་ཁོ་ཨེ་ཇུ་ཀེ་ཊེཌ་ཡིན་ཅིག་ཁོ་རང་སྲིད་ཟུར་ཡ་ཁོ་རང་ཡ་སྲིད་སྐྱོང་སླེབས་པ་དེ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་གི་ཡ་སླེབས་ཅོག་མ་གཏོགས། ཁོ་ལ་དཔེར་ན་ཁྲིམས་ཀྱི་ཐོག་ལ་ག་ཚད་ཅིག་ཁྲིམས་ཡོད་གོ། མི་སེར་ཁྲག་སྦྱོར་བྱེད་ཆོག་རེད་ལབ་ཡོད། སྤྱི་ཚོགས་ནང་ལ་ཏབ་ཏབ་སིབ་སིབ་དཀྲུག་དཀྲུག་བཏང་ཆོག་གི། དཔེར་ན་བྱ་བ་དང་སྤྱོད་པ་བྱེད་ཆོག་ནི་ཁོ་ལ་ཡོད་རེད། ད་ལྟ་དེའི་ནང་དུ་ཡོད་པའི་དཔལ་འབྱོར་དང་དར་ནག་ནང་དུ་ཡོད་པའི་རོ། ད་མདོ་སྨད་དང་དབུས་གཙང་དེ་ཚོ་གི་ཡར་བཞག་ཆོག་རོ། དེ་མ་གཏོགས་ཁོ་ཚོ་ལ་ག་རེ་ཡོད་ནི་ཁོ་ལ། ཁོ་ལ་སྲིད་སྐྱོང་གི་ཤེས་བྱ་ཡོན་ཏན་ག་རེ་འདུག་མིང་མང་ཐག་ཆོད་ཅིག་ཁྱེར་ནས་བསྡད་ཡོད་རེད། དཔལ་འབྱོར་རིག་པའི་ཐོག་ལ་ཁོ་ལ་ཤེས་འཇོན་གྱི་དཔེ་རྩ་བ་ཉིད་ནས་ཁོ་ལ་ཉམས་མྱོང་ཡོད་མ་རེད། དེའི་ཐོག་ལ་ཁོ་ལ་ཤེས་རྟོགས་ཁྱོན་ནས་ཡོད་མ་རེད། ཁོ་དཔལ་འབྱོར་བཀའ་བློན་གྱི་མིང་ཁྱེར་བསྡད་ཡོད་རེད། ཆོས་རིག་བཀའ་བློན་གྱི་མིང་ཁུར་ནས་ཁྱེར་བསྡད་ཡོད་རེད། ཆོས་ཐོག་ལ་དཔེར་ན་སྐྱབས་འགྲོ་སེམས་བསྐྱེད་ཁུར་ཤེས་ཀྱི་མ་རེད། ཁོ་ཆོས་རིག་བཀའ་བློན་གྱི་མིང་ཁྱེར་ནས་བསྡད་ཡོད་རེད། ཆོས་རིག་བཀའ་བློན་ཡིན་ཟེར་གྱི་རེད་རོ། མིང་གི་ལ། དོན་གྱི་ཐོག་ལ་ག་རེ། སེ་འབྲས་དགའ་གསུམ་ལ་ཡོད་པའི་བླ་མ་དང་གྲྭ་བ་དང་མཁན་པོ་དང་དགེ་བཤེས་དེ་ཚོ་ཚང་མ་ལ། ག་དུས་ཡིན་ན་མིན་ན་མ་ལ་བརྡབ་ཡ་དང་ག་དུས་ཡིན་ན་ཁོང་རྣམ་པ་ལ་མཚན་སྨད་ཞུ་ཡ། ད་དེ་འདྲའི་གཅིག་གིས་ད་མི་གཅིག་གིས་གཞུང་བཟུང་འདུག་རོ། དེ་སོང་ཙང་ད་ངས་ལབ་ན་གཞུང་དེ་ནས་དགོངས་པ་ཞུས་ནས་འགྲོ་བཞག་ན་ཡག་ཤོས་རེད་དྲན་འདུག་ཇོ་རོང་པོ་དྲན་འདུག་ངོ་མ་ལི་ཐང་ཨ་སྟག་གིས་གསུངས་རེད་ད། ང་ཚོ་དངོས་གནས་སྐྱབས་བཅོལ་ཞུ་དུ་བས་ནས་ཟུར་དུ་ཞུ་དགོས། དེའི་སྐབས་སུ་ནི་བརྙས་བཅོས་མང་པོ་བཏང་ཚར་རེད། ད་ལྟ་ནང་བཞིན་བྱས་ནས། ཇོ་རོང་པོ་བརྙས་བཅོས་བཏང་རེད་ད། དེའི་སྐབས་སུ། དེའི་སྐབས་སུ་ཡང་མདོ་སྟོད་འགྲིག་མི་འདུག་ཁམས་པའི་གི་འགྲིག་མི་འདུག་ཟེར་ནས། དེ་འདྲ་བྱས་ནས་སྔོན་མ་རྟག་པར་རེད་དེ་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ན་རེད། ཕྱི་གི་ཅི་ཡ་དེའི་སྐབས་སུ་བོད་པའི་གི་ཚགས་པར་འདྲ་པོ་ཅིག་རྫུན་མ་དེ་འདྲ་ཡོད་རེད་ཁ་ཤས། དེའི་ནང་ག་དུས་ན་དེ་འདྲ་བྱས་ནས་དཔེར་ན་འདི་བྱེད་བསྡད་པའི་སྐབས་སུ། ལི་ཐང་ཨ་མདོ་དངོས་གནས་ཁོ་ར་ད་གྲོངས་འགྲོ་མཁན་དེ། ཇོ་རོང་པོ་ལབ་སོང་། མི་དངོས་གནས་ཁོ་རང་བློ་ཁོག་ཡོད་ཀྱང་དངོས་གནས་ཁོ་རང་དཔེར་ན་གཅིག་བདེན་པ་མ་བྱས་སོང་ན་སོ་སོ་གི་ཤ་དང་རུས་པ་ལ་དངོས་གནས་གནོད་པ་སྐྱེལ་མཁན་དེ་ལ་བཟོད་སྒོམ་མི་བྱེད་མཁན་གྱི་མི་ཅིག་རེད། ཨོ་ད་དེ་འདྲ་མི་ང་ཚོ་དགོས་ཀྱི་ཡོད་རེད་ད་ལྟ། ཁོས་ལབ་པ་རེད་ད། ང་ཚོ་དོན་དགོས་ས། ཁམས་པ་དེ་ཚོ་དོན་བཞག་དགོས་ས། འདི་བཙན་བྱོལ་བོད་གཞུང་ལ་བསྡད་མ་བསྡད་མཁན་མི་འདུག་ང་ཚོ་སྐྱབས་བཅོལ་ཟུར་དུ་ཞུ་དགོས་ལབ་རེད། དེའི་སྐབས་སུ་ཁོ་ལ་རྒྱབ་སྐྱོར་རག་ཡོད་མ་རེད། དེའི་སྐབས་སུ་ཁོ་ལ་རྒྱབ་སྐྱོར་བྱས་ཡོད་མ་རེད་ཁོ་ལ། དེའི་སྐབས་སུ་དེའི་སྐབས་ལ་ད་དུང་སྐྱོན་བཤད་བྱེད་མཁན་མང་པོ་ཞེ་པོ་ཅིག་སླེབས་རེད། དེའི་སྐབས་སུ་ནི་ང་ཚོ་ང་རང་ཚོ་དཔེར་ན། རོ་སྐྱབས་བཅོལ་ཞུ་དུས་དཔེར་ན་ཟུར་དུ་དོན་བྱས་ནས་ད་ལྟ་དཔེར་ན་བཙན་བྱོལ་བོད་གཞུང་དེ་ནས་བསྡད་མེད་པ་ཡིན་ན་ ང་ཚོ་ད་ལྟ་བརྙས་བཅོས་དེ་འཁུར་དགོས་ཡ་ཆགས་ཀྱི་ཡོད་མ་རེད། ཇོ་རོང་པ་བརྙས་བཅོས་དེ་འཁུར་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ལྟ་བོད་གཞུང་འདི་གིས་ང་ཚོ་ལ་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ནུས་པ་འདུག་ཁོང་ཚོ་ལ། ཁོང་ཚོ་ལ་ང་ཚོ་ག་རེ་བྱེད་ཀྱི་འདུག་ཁོང་ཚོ་ང་ཚོ་གི་བུ་རྒྱུད་དང་ཁོང་ཚོ་ང་ཚོ་གི་དཔེར་ན། དེ་འདྲ་སོང་ཙང་ད་ཅིག་སྐད་ཆ་མ་བཤད་ནས་བསྡད་ཡ་མེད། བཟོད་སྒོམ་བྱས་ནས་བསྡད་ཡ་མ་གཏོགས་ཇོ་རོང་པ་ལ་ཚོ། ང་ཚོ་ཇོ་རོང་པ་ལ་ཚོ་ཡག་ཤོས་དེ་ད་ལྟ་དཔེར་ན་དར་ནག་གཞུང་དངོས་གནས་ཁོ་ར་ད་ལྟ་དེ་གཡོ་སྒྱུ་ཁྲམ་གསུམ་ཡ་དཔེར་ན་གཞུང་དེ་ནས་དགོངས་པ་ཞུས་ནས་ཇོ་རོང་པ་ལ་ཚོ་དགོངས་པ་ཞུས་ནས་འགྲོ་བཞག་ན་ཡག་ཤོས་རེད་ད། གང་ཅི་ང་ཚོ་འཚོ་བ་རང་བྱུང་རེད། རང་གི་སོ་སོ་འཚོ་བ་སོ་སོས་སྒྲུབ་དགོས་འདུག་བ། ད་གལ་སྲིད་བསྡད་པའི་སྐབས་སུ་ད་ཅིག་བོད་པ་ཡིན་པའི་ཆ་ནས་ཅིག་བཙན་བྱོལ་བོད་གཞུང་ནས་འདི་ཅིག་དངོས་གནས་ཁོ་ར་ཅིག་ཆོལ་ཁ་གསུམ་གྱི་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ང་ཚོ་ལ་དངོས་གནས་ཁོ་ར་མདོ་སྟོད་དང་ཁམས་པ་གི་མི་ལ་དངོས་གནས་ཁོ་ར་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་གི་དཔེར་ན་མིང་ཙམ་གྱིས་མ་ཡིན་པར་མིང་དོན་མཐུན་པའི་དངོས་གནས་ཁོ་ར་དེ་འདྲ་ལ་འོ་ཅིག་གི་ད་ཁོང་ཚོ་གི་བྱེད་ཀྱི་ཡོད་པ་ཡིན་ན་ད་བསྡད་དགོས་རེད་བ་གཞུང་དེ་ན། ད་དེ་ལ་བསྡད་ཀྱི་མི་འདུག་ང་ཚོ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། ཆོལ་ཁ་གི་སྤྱི་འཐུས་རྣམ་པ། རྩ་བ་ཉིད་ནས་ཁོ་རང་མདོ་སྟོད་ཀྱི་དཔེར་ན་ཆོས་ཀྱི་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་འགྲིག་གི་ཡོད་མ་ལབ་དུས་ད་ང་ཚོ་གི་མི་མང་དེ་ཚོ་ལ་དགའ་གི་མེད་པའི་རྟགས་རེད་བ། ང་ཚོ་གི་ཡང་བཀོལ་སྤྱོད་བྱེད་ཆོག་རེད། ང་ཚོ་གི་ཡང་འདེམས་བསྐོ་བྱེད་ཆོག་རེད་བ། ང་ཚོ་གི་འདེམས་བསྐོ་བྱེད་ཆོག་གི་ཆོས་བརྒྱུད་དང་དཔེར་ན་ཆོལ་ཁ་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་ལབ་སོང་ན། ང་ཚོ་ག་འདྲ་བྱས་ནས་བཟོད་སྒོམ་བྱས་ནས་བསྡད་ཐུབ་ཀྱི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད། ཆོལ་ཁའི་གི་སྤྱི་འཐུས་ཡིན་ན་རེད། ཁོ་ཚོ་ང་ཚོ་གི་གཡོག་པོ་མ་རེད་བ། ང་ཚོ་གི་ཞབས་ཕྱི་ཞུ་བའི་སྐབས་སུ་ཞབས་ཕྱི་ཞུ་རོགས་བྱེད། ང་ཚོ་ལ་རོགས་པ་བྱེད་པའི་སྐབས་སུ་རོགས་པ་བྱེད་རོགས་བྱེད་ཟེར་ནི་ཡ། རོགས་ཕྱག་ལས་གནང་རོགས་བྱེད། ད་ཁོང་རྣམ་པ་ལ་དཔེར་ན་བརྡབ། ཁོང་རྣམ་པ་ལ་གཞི་མེད་སྐྱོན་འཛུགས་བྱེད། ཁོང་རྣམ་པ་ད་ཙམ་ནས་རྩ་བ་ཉིད་ནས་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ག་དུས་ནས་འགྲིག་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་མི་བྱེད་ཀྱི་མི་འདུག་ང་ཚོ་ད་ཨ་ཙི་ཁ་ཁུ་སིམ་པོ་ཅིག་བསྡད་བཞག་པ་ཡིན་ན། ག་བ་འགྲིག་གི་རེད། ལས་རྒྱུ་འབྲས་མེད་ཆོག་ལ་བ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལ་ཉེ་དེ་ང་ཚོ་གི་གཡོག་པོ་མ་རེད་བ། ཇོ་རོང་པ་ང་འགྲམ་ལ་དང་ངའི་འགྲམ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་གཞི་མེད་སྐྱོན་འཛུགས་བྱས་པ་ཡིན་ན་ངས་ཇོ་རོང་པ་བཟོད་སྒོམ་བྱེད་ཀྱི་མ་རེད་ད། གཞི་མེད་སྐྱོན་འཛུགས་བྱས་པ་ཡིན་ན་ར། སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་བཤད་དགོས་ཀྱི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་ནོར་བ་འཁྲུལ་བ་བྱས་ཡོད་པ་ཡིན་ན་དེ་ལ་ང་ཚོ་གི་ཁས་ལེན་བྱེད་དགོས་ཀྱི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ག་རེ་འགྲིག་མི་འདུག་སྤེན་པ་ཚེ་རིང་ཁོ་རང་གི་ཁ་ནས་དོན་མ་གོ་ཡ་དོན་བཤད་མ་གོ་ཡ་དེ་བཤད། དངོས་གནས་ཁོ་རང་བོད་རིགས་སྤུན་ཟླའི་སེམས་ལ་རྨ་ཁ་བཟོ་མཁན་སུ་རེད་ཤག་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དུ་བཤད་པའི་སྐབས་སུ་དེའི་ཚིག་དེ་གས་བོད་རིགས་སྤུན་ཟླའི་སེམས་ལ་རྨ་ཁ་བཟོ་གི་མེད་པ་ཡིན་ན། དེ་ལ་ཚིག་གང་གིས་ད་བོད་རིགས་སྤུན་ཟླའི་སེམས་ལ་རྨ་ཁ་བཟོ་གི་རེད། སྐྱབས་མགོན་རིན་པོ་ཆེ་ཡིས་དཔེར་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་དུས་གསུམ་གྱི་ནང་དུ་ར། འདས་པ་དང་མ་འོངས་པ་དང་འདས་པ་དུས་གསུམ་གྱི་ནང་དུ་མེད་པའི་དུས་མེད་དུས། དུས་གསུམ་གྱི་ནང་དུ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་གི་ཁོང་གི་རྩ་བ་ཉིད་ནས་ཁོ་རང་འདི་མེད་གསུངས་རེད་བ། ཁས་ལེན་བྱེད་ཐུབ་ཡ་མེད། གལ་སྲིད་རྒྱ་དང་བོད་གཉིས་གྲོགས་པོ་སྒྲིག་དགོས་ཡོད་ན་རེད་བ། བོད་བོད་ཡིན་པའི་ཚུལ་ནས་རྒྱ་རྒྱ་ཡིན་པའི་ཚུལ་སྒོ་ནས་གྲོགས་པོ་སྒྲིག་ཡ་ཡོད་རེད། ང་ཚོ་གི་རེད་བ། འཆམ་པོ་བྱེད་ཡ་ཡོད་རེད། ག་ལ་དོ། དེ་མ་གཏོགས། རྒྱ་དང་བོད་གཅིག་ཡིན་པའི་ཚུལ་ནས་རེད་བ། རྩ་བ་ཉིད་ནས་ཁོ་རང་དཔེར་ན་གཅིག་རེད་བ། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོན་ད་ཕར་ཞོག་རེད་བ། རྩ་བ་ཉིད་ནས་ཁོ་རང་འབྲེལ་བ་བྱེད་ཡ་གི་དུས་ཐབས་ལམ་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་པ་དེ། སྤེན་པ་ཚེ་རིང་གིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ག་འདྲ་སེ་ལབ་པ་རེད། ད་ཁྱོད་ཚོས་ལབ་དང་། ད་སྤེན་པ་ཚེ་རིང་གིས་ལས་ཀ་བྱེད་ཀྱི་འདུག་ཨེ། ད་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་གསུང་ཆོས་དེ་རེད་བ། ད་སྤེན་པ་ཚེ་རིང་གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་འདུག་ཨེ། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དེ་དཔེར་ན་ལམ་དེ་ལ་ད་སྤེན་པ་ཚེ་རིང་འགྲོ་གི་འདུག་ཨེ། དུས་གསུམ་གྱི་ནང་དུ་མ་འདུས་པའི་དུས་ཅིག་ཡོད་རེད་པས། སྐྱབས་མགོན་རིན་པོ་ཆེས་དུས་གསུམ་གྱི་ནང་དུ་དངོས་གནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་པའི་ཐབས་ལམ་མེད། ཁོང་གིས་ཞལ་དྲོན་མོ་ནས་གསུངས་པ་དེ། སྤེན་པ་ཚེ་རིང་གིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ག་འདྲ་སེ་ལབ་པ་རེད། ག་འདྲ་སེ་ལབ་པ་རེད། ད་དུང་ཡང་དཔེར་ན་ག་ཟེར། ང་ཚོ་གི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡིན་པའི་ཕྱོགས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ད་བོད་མིའི་སྒྲིག་འཛུགས་ལ་ཇུས་གཏོགས་ཡོད་མ་རེད་མདོག་མདོག་དེ་འདྲ་ལ་སྐད་ཆ་བཤད་པ་རེད། བསྟན་པ་ཡིན་པའི་གི་ཞལ་ནས་དེ་འདྲ་གསུངས་པ་དེ་ངས་རྩ་བ་ཉིད་ནས་གོ་མ་སོང་། ངས་ཐོས་མ་སོང་ད། ལམ་ཉེས་ངོ་མ་དེ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་སྐུ་ཞབས་གཅིག་གིས་ནིའུ་ཡོག་རེད་བ། སྤེན་པ་ཚེ་རིང་ཁོ་རང་གི་ཁ་ཡི་མདུན་ནས་ལབ་སོང་། སྤེན་པ་ཚེ་རིང་ཁོ་རང་གི་མདུན་ནས་ལབ་སོང་། སྔོན་མ་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ལས་འགུལ་བྱས་བསྡད་པའི་སྐབས་སུ་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་ཡོད་པ་ཡིན་ན་ཡང་། ད་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ལ་དཔེར་ན་དགོངས་པ་ཞུས་ཟིན་པ་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་ཡོད་ན་མེད་ན་ཟེར་ལབ་དུས་སྐབས་སུ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་བཅད་པ་དེ་ད་སྐྱབས་མགོན་རིན་པོ་ཆེ་ལ་སྐུ་དབང་ཁྱོན་ནས་མེད་པ། སྐྱབས་མགོན་རིན་པོ་ཆེ་ལ་ཁྱོན་ནས་ད་ཅི་རྩ་བ་ཉིད་ནས་ཁོ་རང་ཅེས་སྐུ་ཐག་བཅད་ཡ་གི་དཔེར་ན་སྐུ་དབང་ཁྱོན་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་དཔེར་ན་བླ་རྒན་དེ་གིས་ལབ་སོང་བ། དེ་ནས་ད་དེའི་སྐབས་སུ་ང་ཚོ་ག་ཚོད་ཅིག་ལངས་ཡིན། ད་ལྟ་སུད་སི་ཕྱོགས་པོར་ཏོ་དེ་གི་ལབ་ཡོད་དོ། པད་མ་ལགས་ཀྱིས་སྐད་བཏང་ཆོག་དེ་གི། སྤྱི་འཐུས་བསྟན་པ་ཡར་འཕེལ་ཞིག་གི་ད། རྦད་ཁོ་ར་ཁ་བདེ་དྲགས་རེད། སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ལ་ཇུས་གཏོགས་བྱས་ཡོད་མ་རེད་མདོག་མདོག་འདྲ་བོ་བཤད། ངས་བསྟན་པ་ཡར་འཕེལ་གྱི་ཞལ་ནས་འདི་འདྲ་གསུངས་པ་ཅིག་ངས་དངོས་གནས་གོ་མ་སོང་ད། གོ་བ་ཡིན་ན་ག་རེ་བྱེད་ཡོད་རེད། ཁ་ཚིག་ངོ་མ་དཔེར་ན་བླ་རྒན་ཅིག་གིས་དེ་འདྲ་ལབ་པའི་གོ་སོ་སྤེན་པ་ཚེ་རིང་ཁོ་རང་། ད་ཁོ་ལ་དངོས་གནས་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དབུ་མའི་ལམ་གྱི་རྒྱལ་སྲས་རེད་ད། དབུ་མའི་ལམ་གྱི་རྒྱལ་སྲས་ཡིན་ན་རྒྱལ་པོའི་རྗེས་སུ་འགྲོ་དགོས་ཁོ་ར། རྒྱལ་པོ་དེ་དངོས་གནས་ཁོ་ར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཁོང་རེད་བ། སྐྱབས་མགོན་རྒྱལ་བའི་དབང་པོ་ཁོང་གིས་དཔེར་ན་རྗེས་སུ་མ་འགྲོ་བ་ཡིན་ན། ཁོ་དབུ་མའི་ལམ་གྱི་རྒྱལ་སྲས་ག་འདྲས་སེ་ཆགས་པ་རེད་ད། ཁོ་དབུ་མའི་ལམ་གྱི་རྒྱལ་སྲས་ཡིན་པ་ང་ཚོ་ག་འདྲས་སེ་ཁས་ལེན་བྱེད་ཀྱི་རེད། སྐད་ཆ་བཤད་པའི་སྐབས་སུ་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་བྱས་ནས་ཁྱོད་ཚོས་བཤད་དང་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ག་རེ་མ་འགྲིག་པ་བྱས་སོང་། ག་རེ་མ་འགྲིག་པ་བྱས་སོང་། གོ་བ་བློ་བཟང་ཕན་བདེ་བྱས་ནས་དབུ་མའི་ལམ་ལ་ཅིག་ཡིད་ཆེས་མེད་ལབ་འདུག་ཨམ་ཅོག་ཡག་པོ་བྱས་ནས་ཉན་དགོས་རེད། སྤྱིར་བཏང་ག་རུ་ཆོས་ཀྱི་ཐོག་ལ་དཔེར་ན་གོ་རྒྱ་དང་ཐོས་རྒྱ་ཞེ་དྲག་མེད་པ་ཡིན་ན་ཁོང་གིས་ཆོས་ཚིག་མང་པོ་ཅིག་བེད་སྤྱོད་བཏང་པའི་སྐབས་སུ་ང་ཚོ་ཡག་པོ་ཅིག་གོ་གི་མ་རེད། དབུ་མའི་ལམ་ལ་དཔེར་ན་རྣམ་པ་གཉིས་སུ་ཕྱེ་བ་ནས་རོ། ཨེ་ནི། ང་རང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་དཔེར་ན་ཅིག་སོ་སོ་སྒེར་གྱི་ཁེ་བཟང་ལེན་ཡ། ཨེ་ནི་སོ་སོ་མ་དགའ་སའི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ། དེའི་ནང་ནས་ཁམས་པ་གི་དཔེར་ན་བླ་མ་དང་གྲྭ་བ་དང་དགེ་བཤེས་དེ་ཚོ་ལ་གཞི་མེད་སྐྱོན་འཛུགས་བྱེད་ཡ། ཨོ་དེ་འདྲ་བྱེད་ཡ་གི་དཔེར་ན་བེད་སྤྱོད་བཏང་ནས་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡ་གི་དབུ་མའི་ལམ་དེ་ལ། གོ་བ་བློ་བཟང་ཕན་བདེ་མཆོག་གིས་ཡིད་ཆེས་མེད། དེའི་རྗེས་སུ་ཁོང་ཕེབས་ཀྱི་མེད་གསུངས་རེད་མ་གཏོགས་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེའི་ལམ་སྲོལ་བཏོད་པའི་དབུ་མའི་ལམ་དེ་ལ་ཡིད་ཆེས་མེད་དད་པ་མེད་ག་ཚོད་གསུངས་སོང་། ཨོ་དེ་མི་རྒན་ཁོ་རང་ཡག་པོ་ཅིག་ཉན་དགོས་རེད། སུད་སི་ཕྱོགས་ཀྱི་པོར་ཏོ་དེ། ཁོ་ད་དགུང་ལོ་80་ལ་ལོ་80་སླེབས་ཚར་ལོ་དོ་ཤི་རན་འདུག་བ། ད་དངོས་གནས་བྱས་ན་ཅིག་ཤི་རན་པའི་སྐབས་སུ་མ་ཎི་མ་ཎི་བགྲངས། དངོས་གནས་ཁོ་རང་དགེ་བ་སྒྲུབ། སྤྱི་ཚོགས་ནང་ལ་ཏག་ཏག་སྲིད་དོན་དཀྲུག་དཀྲུག་བཏང་མ་དང་སྐད་ཆ་བཤད་དགོས་ན་སྐད་ཆ་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་བཤད། གཞི་མེད་སྐྱོན་འཛུགས་མ་བྱེད། མི་ལ་ཁག་མ་འགེལ། སྲིད་ཟུར་མཆོག་གིས་དཔེར་ན་བོད་མིའི་སྒྲིག་འཛུགས་ཚང་མ་རྩ་མེད་བཏང་མཁན་སྲིད་ཟུར་རེད། བོད་མིའི་སྒྲིག་འཛུགས་དཔེར་ན་སྲིད་ཟུར་གྱིས་ག་འདྲས་བྱས་ནས་རྩ་མེད་བཏང་བ་རེད། སྐད་ཆ་བཤད་པའི་སྐབས་སུ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱས་ནས་བཤད། སྲིད་ཟུར་མཆོག་ནང་བཞིན་དཔེར་ན་འཇོན་མཁན་གྱི་དཔེར་ན་ད་ལྟ་བར་དུ་ང་ཚོ་བཀའ་བློན་ཁྲི་པ། དཔེར་ན་ཅིག་བཀའ་བློན་ཟུར་པ་དེ་ཚོ་རེད་བ། སྲིད་ཟུར་དཔེར་ན་འཇོན་ཐང་ནང་བཞིན་གྱི་དཔེར་ན་25%་འཛུལ་ཡོད་དཔེར་ན། ང་ཚོ་བཙན་བྱོལ་བོད་ཀྱི་འདི་གཅིག་དང་མ་འདྲ་བ་ཅང་ད་ཆགས་ཡོད་རེད། རེད་བ། ད་ག་རེ་འགྲིག་མ་སོང་ད་ལག་ཏུ་འབྱོར་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཞེ་པོ་ཅིག་འགྲིག་མེད། ད་དུང་ཡང་ཧྥ་རན་སི་ཕྱོགས་ཀྱི་སྐྱེ་དམན་དེ་ཚོ་ང་ཚོ་གཉིད་ཁུག་གི་མི་འདུག་ང་ཚོ་ལས་ཀ་ལ་འགྲོ་དགོས་རེད། ང་ཚོ་མཚན་ལ་གཉིད་ཁུག་མི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གསུངས་བཞག་ཆོག་རེད། ཁྱོད་ཚོ་གི་གཉིད་ཁུག་མ་རེད། གཉིད་མ་ཁུག་གི་རྒྱུ་མཚན་ག་རེད། ཁྱོད་རང་ཚོ་གི་དཔེར་ན་ཀླད་པ་ནང་ལ་རོ། ཆོལ་ཁ་གི་དཔེར་ན་ཞེན་ཁོག་གི་སྨྱོ་བསྡད་ཡོད་རོ། ཉིན་མཚན་མེད་པར་སྨྱོ་བསྡད་པའི་སྐབས་སུ། ད་དེ་དཔེར་ན་མཚན་མོ་གཉིད་ཐུབ་པའི་སྐབས་སུ་ད་དེ་ཆ་ཚང་དྲན་དགོས་རེད་ཡ། ཉིན་མོ་ལས་ཀ་ལས་བསྡད་པའི་སྐབས་སུ་དེ་དྲན་ཡག་གི་དུས་ཚོད་ཞེ་དྲག་རག་མ་རེད་བ། ད་དགོང་དག་དངོས་གནས་ཁོ་ར་ཅིག་རྣམ་ཤེས་དེ་དངོས་གནས་ཁོ་ར་ད་དལ་དུ་གནས་པའི་སྐབས་སུ། དེ་བག་ཆགས་དེ་ད་སླེབས་དགོས་རེད། བག་ཆགས་དེ་སད་བྱས་ནས། བག་ཆགས་དེ་སད་པའི་སྐབས་སུ་ད་གཉིད་ཁུག་གི་མ་རེད་བ། དང་པོ་རང་ནས་དཔེར་ན་ཆོལ་ཁ་གི་ཞེན་ཁོག་དེ་ཡོད་རེད་བ། དེ་གི་དཔེར་ན་དུག་ཆུ་འདྲ་པོ་དེ་སྨྱོ་ཆུ་འདྲ་པོ་དེ་འཐུང་ཚར་བ། དེ་མ་གཏོགས་ཁྱོད་ཚོ་དཔེར་ན་མཚན་ལ་གཉིད་ཁུག་མ་དགོས། གཉིད་མ་ཁུག་དགོས་ཡ་དཔེར་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ག་རེ་བཟོས་ཡོད་རེད། ཁོང་རྣམ་པས་ག་རེ་གསུང་གི་ཡོད་ན་དངོས་གནས་ཁོ་ར་ཅིག་བདེན་པ་དྲང་རྐྱང་དྲང་པོ་དྲང་རྐྱང་གསུང་ཆོས་དེ་ལ་དགོས་པ་རྒྱུ་མཚན། དེ་ཡང་དཔེར་ན་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་གསུང་གི་ཡོད་རེད། དེ་ལ་ཁྱོད་རང་ཚོ་དཔེར་ན་རྒྱབ་སྐྱོར་བྱེད་ས་གི་མི་དེ་ལ་གནོད་ཀྱི་ཡོད་ན་ལྡོག་ཕྱོགས་རེད། མ་ག་ལ་བྱེད་ཡ་ཡོད་མ་རེད་དེ་ལ། དེ་ང་ཚོ་ངོ་སྲུང་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ཁོ་རང་ངོ་སྲུང་ཐུབ་ཀྱི་མ་རེད། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ཉེ་དང་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དཔེར་ན་རྒྱ་ནག་ལ་ངོས་འཛིན་བྱེད་ཡག་གི་དཔེར་ན་ཕལ་ཆེར་གོ་སྐབས་རག་གི་འདུག་འདུག་འདུག་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་དེ་འདྲའི་སྐད་ཆ་བཤད་མཁན་གྱི་མི་དེ་ལ་ང་ཚོ་ངོ་སྲུང་བྱེད་ཐུབ་ཀྱི་མ་རེད། ད་ཇོ་རིན་པོ་ཆེ་བྱེད་ཐུབ་ཀྱི་མ་རེད། ཁྱོད་རང་ཚོས་ནི་ངོ་སྲུང་ཐུབ་ཀྱི་རེད། ང་ཚོ་ངོ་རྩ་བ་ཉིད་ནས་སྲུང་ཐུབ་ཀྱི་མ་རེད། ཁྱོད་རང་ཚོ་བློ་བདེ་པོ་བྱས་བསྡད་གང་ཡང་མ་རེད། ཁྱོད་རང་ཚོ་ཡར་དཔེར་ན་ཅེས་སྒོ་ཕྱོགས་ཀྱི་མི་དེ་ཡར་སླེབས་པ་རེད་བ། གང་ཡང་མ་རེད། བོད་མི་སྒྲིག་འཛུགས་ག་རེ་ཆགས་ན་ཆགས་གང་ཡང་ཡོད་མ་རེད་དེ་ལ། རེད་བ། བོད་མི་སྒྲིག་འཛུགས་དངོས་གནས་ཁོ་ར་ཐལ་བ་རྡུལ་ཕྲན་བཞིན་དུ་བརླག་པས་ན་ཁྱོད་ཚོ་ལ་གང་ཡང་ཡོད་མ་རེད། ཁྱོད་རང་ཚོ་སྒོ་ཕྱོགས་ཀྱི་མི་དེ་ཡར་སླེབས་དགོས་དེ་འགྲིག་གོ་རེད། ཁྱོད་ཚོ་གི་སྤེན་པ་ཚེ་རིང་ཡར་བསྐོས་དགོས་པའི་རྒྱུ་མཚན་ག་རེ། ཁྱོད་རང་ཚོ་གི་ལུང་ཚན་གཅིག་པ་ཡིན་པ། ཁྱོད་རང་ཚོ་གི་དགའ་ཡག་གི་མི་དེ་ཡར་སླེབས་དགོས་ཀྱི་རེད་མ་གཏོགས། ཁོ་ཡར་ཁྱོད་ཚོ་གི་དཔེར་ན་སྲིད་སྐྱོང་ཡར་བཞག་བྱས་ན་ང་ཚོ། ཅེས། བོད་པའི་གི་ནང་ལ་དངོས་གནས་བོད་པའི་གི་དཔེར་ན་ཆབ་སྲིད་ཡིན་ན་རེད། བོད་ཀྱི་རྩ་དོན་ཡིན་ན་རེད། དེ་ལ་དངོས་གནས་ཅིག་ཡང་དག་པ་དཔེར་ན་ལས་འགུལ་སྤེལ་མཁན་གྱི་མི་ཅིག་སླེབས་དགོས་བསམ་ཚར་གྱི་ཀུན་སློང་དེ་ཁྱོད་རང་ཚོ་གི་འཁྱེར་ཡོད་མ་རེད། ཁྱོད་རང་ཚོ་གི་ཀུན་སློང་དེ་ཁོ་ཡར་སླེབས་དགོས་རེད། ཁོ་སླེབས་པ་རེད། དེ་སོང་ཙང་ད་ཁོས་གི་ག་རེ་བྱས་བསྡད་པ་རེད། ཁྱོད་ཚོ་ལ་ན་ཚ་བཏང་མ་རེད། ཡིན་ན་ང་ཚོ་དེ་བཟོད་སྒོམ་བྱེད་ཐུབ་མ་རེད། ད་ཇོ་རིན་པོ་བཟོད་སྒོམ་བྱེད་ཐུབ་མ་རེད། ད་ཁྱོད་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མང་པོ་མང་པོ་བཤད་ཡ་བཤད་ཡ་དེ་ཚོ་བཞག་ན་ཡག་ས་རེད་མ་གཏོགས། ཇོ་རིན་པོ་ཡག་པོ་རེད་ས་མ་རེད། ད་ཇོ་རིན་པོ་ཡག་པོ་རེད་ས་མ་རེད། ང་ཚོ་ཉེ་འགྲམ་དེ་ཚོ་ལ་རྩ་བ་ཉིད་ནས་དེ་འདྲའི་བཤད་མཁན་མི་འདུག་མ་གཏོགས་བཤད་མཁན་ཡོད་ཚོ་ཟེར་ན། ད་དང་པོ་ང་ཚོ་དངོས་གནས་ཁ་འཇམ་པོ་སྒོ་ནས་སྐད་ཆ་བཤད་དགོས་ར། མ་འདྲེས་སོང་ན་དཔེར་ན་ག་རེ་བྱས་ན་བྱས་རེད་མ་གཏོགས། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ད་ག་ཚོད་གཞི་མེད་སྐྱོན་འཛུགས་བྱས་བཅུག་ནས། ང་ཚོ་གིས་དཔེར་ན་མཐོང་གི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་རྩ་བ་ཉིད་ནས་ཁོ་རང་ང་ཚོ་དེ་འདྲ་བསྡད་ཀྱི་མ་རེད། ད་ཇོ་རོང་པོ་བསྡད་ཀྱི་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ང་ཚོ་གི་དངོས་གནས་ཁོ་རང་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་དུས། ང་རང་ཚོ་གི་དངོས་གནས་ཁོ་རང་དགོས་པའི་སྐབས་སུ་ང་ཚོ་གི་དངོས་གནས་ཁོ་རང་ཅིག་ཞབས་ཕྱི་ཞུས་བསྡད་པ་རེད། དེ་སོང་ཙང་ཁོང་རྣམ་པ་ལ་གཞི་མེད་སྐྱོན་འཛུགས་བྱས་པའི་སྐབས་སུ་ང་ཚོ་གོ་གི་མེད་མདོག་མདོག་མཐོང་གི་མེད་མདོག་མདོག་ང་ལ་ནི་ལབ་གི་ཡོད་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཁོ་རང་ཚོ་ལབ་གི་འདུག་བ། ཨོ་དེ་འདྲ་བྱས་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། ད་ཇོ་རོང་པོ་འགྲིག་གི་མ་རེད། རྟག་པར་ཅིག་ངས་སྡུག་སྐད་རྒྱག་དགོས་ཡ་གང་ཡང་མི་འདུག་སྡུག་སྐད་རྒྱག་ནས་དཔེར་ན་གཞན་དག་ཡར་ལངས་ན་འགྲིག་གི་འདུག་བ། སྡུག་སྐད་རྒྱག་ན་འགྲིག་གི་རེད་བ། སྐྱབས་མགོན་རིན་པོ་ཆེས་སྡུག་སྐད་རྒྱག་ཤོག་གསུངས་རེད་བ། དྲང་པོ་མ་བྱས་པ་ཡིན་ན་སྡུག་སྐད་རྒྱག་ཤོག་སྐྱབས་མགོན་རིན་པོ་ཆེས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་ཁོང་གི་མདུན་ལ་སྡུག་སྐད་རྒྱག་བཅུག་ཡོད་ན། སྤེན་པ་ཚེ་རིང་མདུན་ལ་སྡུག་སྐད་རྒྱག་མི་ཆོག་མཁན་མ་རེད་བ། དེ་ཚོ་ལ་སྡུག་སྐད་རྒྱག་ཡག་གི་ཐོབ་ཐང་དེ་ཡོད་དུས་ཁྱོད་ཚོ་སྡུག་སྐད་རྒྱབ་ན་ཡག་པོ་ཡོད་རེད། ག་དུས་ཡིན་ན་ང་གཅིག་པུ་དོན་དགོས་ཡ་སྐད་མི་འདུག་བ། དྲང་པོ་ཡིན་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དངོས་གནས་ཁོ་ར་ད་ཅིག་ཉིན་མཚན་མེད་པར་དཔེར་ན་ཚང་མ་གིས་དཔེར་ན་གཞི་མེད་སྐྱོན་འཛུགས་རྐྱང་བྱས་ནས་བསྡད་ཀྱི་འདུག་བ། ཨོ་དེ་འདྲ་སོང་ཙང་། དེ་ལ་ཁྱོད་ཚོ་གིས་བཟོད་སྒོམ་བྱས་ནས་བསྡད་ཀྱི་འདུག་བ། བཟོད་སྒོམ་རྩ་བ་ཉིད་ནས་ཁོ་ར་བྱེད་ཀྱི་མ་རེད་ད། ངས་ཇོ་རོང་པོ་བཟོད་སྒོམ་བྱེད་ཀྱི་མ་རེད་ད། ངས་ཅོ་ལབ་སོང་བ། ང་ཚོ་ཡོད་ས་དེ་ཚོ་ལ་ད་དམིགས་བསལ་གྱི་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཅིག་གཞི་མེད་སྐྱོན་འཛུགས་བྱེད་ཡ་དང་ཅིག་ང་ཚོ་གི་དཔེར་ན་དགེ་བའི་བཤེས་གཉེན་དེ་ཚོ་ལ་དཔེར་ན་དམིགས་སུ་བཀར་བྱས་ན་ང་ཚོ་གི་ཨ་མཆོག་གོ་ས་ལ་དཔེར་ན་སྨད་ར་ཕབ་དེ་འདྲ་བྱེད་ཀྱི་མི་འདུག་མ་གཏོགས། བྱས་སོང་ན་ཇོ་རོང་པ་ལ་སོགས་ང་ཚོ་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱེད་ཀྱི་མ་རེད་ད། ག་བ་ལ་སླེབས་ན་ཧ་ལས་རྒྱུ་མ་རེད། ག་བ་ལ་སླེབས་ན་ཇོ་རོང་པ་ཧ་ལས་རྒྱུ་མ་རེད། ཁྲིམས་ཀྱི་དོན་ལ་གཏུག་དགོས་ན་ཁྲིམས་གཏུག་ཆོག་རེད། སྐྱག་པ་སྐམ་པོ། ང་རང་ཚོའི་གཞུང་གི་ཁྲིམས་ནི་ངས་ཧ་གོ། རྒྱ་ཁྲིམས་ནི་ངས་ཧ་གོ། ཇོ་རོང་པོ། འཛམ་བུ་གླིང་གི་ཁྲིམས་ངས་ཧ་གོ། དེ་ཁྲིམས་གཏུག་དགོས་ད། དེ་ཧ་གོ་ད། ཁྲིམས་ལ་དེ་ནི་ངོ་ནུས་པ་ག་ཚོད་འདུག་ཁྲིམས་གཏུག་ལ་ནུས་པ་ཆེ་ཆུང་ག་ཚོད་ང་ཚོ་བལྟ་དགོས་ད། ངས་སྟོན་དགོས། མགོ་ནས་མཇུག་བར་དུ། དེ་ནི། ཁྱོད་ཚོ་ཞི་བའི་གཅིག་གིས་བཙན་བྱོལ་བོད་གཞུང་བཙན་བྱོལ་བོད་གཞུང་ཟེར་ཞི་བའི་གཅིག་ཁྱོད་ཚོ་གིས་ཅིག་བདེན་པ་ཞི་བ་ཅིག་དང་དྲང་པོ་ཞི་བ་ཅིག་ཡིན་མདོག་མདོག་བྱས་ནས་ཅི་ནས་སྲིད་སྐྱོང་སླེབས་ཀྱང་ལ་ཞི་བ་ཅིག་གིས་སྤེན་པ་ཚེ་རིང་ལབ་བསྡད་ཀྱི་འདུག་ངས་མགོ་ནས་མཇུག་བར་དུ་ངས་ཇོ་རོང་པ་ལབ་སོང་ཨ། མགོ་ནས་མཇུག་བར་དུ་ངས་སྟོན་དགོས་དེ་ངས། དེ་ནས་ད་ལྟ་ངས་དར་ནག་གཞུང་དེ་ངས་འཛམ་བུ་གླིང་ལ་ངས་ཞབས་འདྲེན་ཞུ་བཅུག་གོ། དེ་ནས་མགོ་ནས་མཇུག་བར་དུ། འོས་ཤོག་རྐུ་མ་རྒྱག་ཆོག་གི་དཔེར་ན་ངས་ཆ་ཚང་བི་ཌིའོ་ཆ་ཚང་ངས་འཛམ་བུ་གླིང་ལ་ངས་ཁྱབ་བསྒྲགས་བྱས་བྱའོ། ད་ལྟ་མ་ནི་པུར་ནང་ལ་དངོས་གནས་ཁོ་རེ་ཡེ་ཤུ་གི་སྙིང་རྗེ་ད་ཕ་ན་དཔེར་ན་ཡེ་ཤུ་གི་བུ་མོ་དེ་ཚོ་ཡེ་ཤུ་གི་མི་མང་དེ་ཚོ་ལ་བརྙས་བཅོས་བཏང་བྱས་བུ་མོ་དེ་ཚོ་བཙན་དབང་བཏང་ནས། ད་བཙན་དབང་བཏང་བ་དེ་ཚོ་གི་དཔེར་ན་བི་ཌིའོ་དེ་ཚོ་འཛམ་བུ་གླིང་ལ་ཁྱབ་བསྡད་པའི་སྐབས་སུ། ད་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རེ་ཡེ་ཤུ་ཧ་ལས་གི་དཔེར་ན་མི་གྲངས་མང་པོ་ཡོད་རེད། ད་དེ་ཚོ་གི་རྒྱ་གར་གཞུང་ལ་ད་མྱང་བཅུག་གི་འདུག་བ། ད་ཁྱོད་ཚོ་ཁྱོད་ནས་ལས་འགུལ་སྤེལ་ན་སྤེལ་རེད། ལས་འགུལ་མ་སྤེལ་ན། དེ་འདྲ་བྱས་ན་ང་ཚོ་རྩ་བ་ཉིད་ནས་བཞག་གི་མེད་ད་ལབ་འདུག་བ། ཨོ་ད་དེ་ནང་བཞིན་ཁྱོད་ཚོ་གི་དཔེར་ན། ཁྱོད་ཚོ་ལ་འོས་ཤོག་ག་འདྲས་སེ་ཐོབ་པ་རེད། འོས་ཤོག་ཐོབ་ཐང་ག་འདྲས་སེ་ཐོབ་པ་རེད། ཁོ་སྲིད་སྐྱོང་ཡང་ག་འདྲས་བྱས་ནས་སླེབས་པ་རེད། དེ་ཚོ་ཚང་མ་ངས་མགོ་ནས་མཇུག་བར་དུ་རོ་བ། ཨིན་ཇི་དང་འཇར་མན་དང་ཆ་ཚང་ནང་ལ་བྲིས་བྱས་ནས་ངས་ཡག་ཐག་ཆོད་ཅིག་བཀྲམ་དགོས་ད། དེ་ནས་དངོས་གནས་སྲིད་སྐྱོང་རེད་འདུག་དང་མི་འདུག་དེ་ནས་ཧ་གོ་གི་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་སྐད་ཆ་བཤད། སྤེན་པ་ཚེ་རིང་ཁོ་རང་འོས་ཤོག་དཔེར་ན་གཅིག་ཐོབ་བྱས་ནས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་འོས་ཤོག་རྐུ་མ་ཤོར་མེད། ཇག་པ་བརྒྱབ་མེད། དངོས་གནས་ཁོ་རང་ཡ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། དེ་ནས་ཁོ་རང་དཔེར་ན་སྲིད་སྐྱོང་དཔེར་ན་ད་རེད་ཟེར་ན་ཡར་སླེབས་པའི་སྐབས་སུ་དེ་ནས་དམ་འབུལ་བཞེས་པའི་སྐབས་སུ་ར། དེའི་སྐབས་སུ་ཁྱོད་རང་ལྷོད་ལྷོད་བྱས་བསྡད། ཁྲིམས་དཔོན་ཡང་དག་པ་ཞིག་བསྐོ་བཞག་བྱས། དེའི་ཐོག་ནས་ཁོ་ན་དམ་འབུལ་བཞེས་ཡོད་ན། ཁོ་ལ་དངོས་གནས་ཁོ་ར་ད། ང་ཚོ་གི་དཔེར་ན་སྲིད་སྐྱོང་གི་འདོད་པ་ཡོད་མ་རེད་དེ། ངེས་པར་དུ་ང་ཚོ་གི་དངོས་གནས་ཁོ་ར་ཁོ་ལ་སྲིད་སྐྱོང་གི་དངོས་གནས་འདི་བྱེད་ཀྱི་རེད། མཐོང་བཞག་གི་རེད། ང་ཚོ་གི་རྩ་བ་ཉིད་ནས་ཁོ་ར་ག་དུས་ཡིན་ན་ཅིག་འདི་འདྲ་ཞིག་བཤད་བསྡད་ཀྱི་མ་རེད། ཁོ་ར་ག་འདྲ་བྱས་ནས་ཡར་སླེབས་པ་རེད། དེ་ཁོ་ཚོ་མི་ག་ཚོད་ཅིག་གིས་སྐད་རྒྱག་སོང་། སྐད་རྒྱག་མཁན་འདུག་གས། སྐད་རྒྱག་མཁན་མི་འདུག་ཨ། དེ་འདྲ་སོང་ཙང་། ངས་སྐད་སྒྲ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ལས་འགུལ་སྤེལ་སྟངས་དང་བྱ་བ་བྱེད་སྟངས་ཅིག་འདུག་ཨ། དེ་ད་ལྟ་དཔེར་ན་ཅིག་མ་ནི་པུར་ལ་ཡོད་པའི་རོ་བ་ཧིན་དུ་གི་ཡེ་ཤུ་ལ་དཔེར་ན་ཅིག་བརྙས་བཅོས་བཏང་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་ད་ཇོ་རིན་པོ་གཅིག་པ་གཅིག་རྐྱང་རེད་ཤག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ག་རེ་མ་འགྲིག་པ་བྱས་སོང་ཁྱོད་ཚོ། ཁྱོད་ཚོས་ཟ་ཁུ་འཐུང་ཁུ་ག་རེ་བཀག་སོང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོས། ག་རེ་འགྲིག་མ་སོང་། ད་དུང་ཡང་དཔེར་ན་གཅིག་བཅའ་ཁྲིམས་དེ་དཔེར་ན་ཡ། བསྐྱར་བཅོས་བྱེད་ཡག་གི་ཆེད་དུ་དཔེར་ན་ཚོགས་གཞོན་འདྲ་བོ་བཙུགས་ཞུ་བ་བྱས་ཡོད་རེད། དེའི་ནང་ལ་བཀའ་ཤག་གི་མི་གཅིག་ཡང་ཡོད་མ་རེད། དེ་སོང་ཙང་བཀའ་ཤག་གི་མི་ཡོད་དགོས་ཡ་གལ་ཆེན་པོ་རེད། བཀའ་ཤག་མི་ཁ་ཅིག་ནི་ཡོད་དགོས་ཀྱི་རེད། དེ་སྤྱི་འཐུས་རྣམ་པའི་གི་འགན་རེད། སྤྱི་འཐུས་རྣམ་པའི་འགན་བཞེས་ཀྱི་ཡོད་རེད། རེད་བ། དེ་ལ་ཅིག་བཀའ་ཤག་གི་མི་ཡོད་དགོས་པའི་རྒྱུ་མཚན་ག་ཅི་ནས་ཡོད་དགོས་རེད་བཀའ་ཤག་གི་མི། ཡང་དེ་ལ་གཡོ་སྒྱུ་ཁྲམ་གསུམ་བྱས་ཀྱི་དཔེར་ན་མི་ཞིག་དགོས་ཀྱི་ཡོད་རེད་དེ་བར་དུ་ལ། བཅའ་ཁྲིམས་དཔེར་ན་བསྐྱར་བཅོས་བྱས་ཀྱི་ཚོགས་ཆུང་ག་རེ་མ་དགོས་ག་རེ་ཚུགས་པ་ཡིན་ན། ཁྲིམས་དཔོན་རྫུན་མ་དེ་ཇི་སྲིད་དུ་ཁྲིམས་དཔོན་རྫུན་མ་དེ་དཔེར་ན་རོ། ཁྲིམས་ཁང་ནང་དུ་གནས་པ་དེ་སྲིད་ཀྱི་བར་དུ་རོ། བཅའ་ཁྲིམས་ཐོག་ནས་རྩ་བ་ཉིད་ནས་ཁོ་ར་བསྐྱར་བཅོས་ཡོང་ཡ་མེད་པ་དེ། ངའི་ཐོག་ནས་རྩ་བ་ཉིད་ནས་ཁོ་ར་100%་ནས་100%་ཁོ་ར་ཤེས་ཀྱི་ཡོད་ད། འོ་ན་སྤྱི་འཐུས་རྣམ་པའི་ཕྱོགས་ནས་དེ་རང་ཚིག་གི་རེད། དེ་སོང་ན་ཅི། མིང་གསར་བ་འདྲ་བོ་བཏགས་བྱས་ནས་ཞུ་བ་བྱས་དཔེར་ན་ཚོགས་ཆུང་བཙུགས་ནས་ཞུ་བ་བྱས་མ་ཚོགས་ཆུང་བཙུགས་ཡ་ལ་དགོས་པ་རྒྱུ་མཚན་རོ། དེ་ལ་ནུས་པ་རྩ་བ་ཉིད་ནས་ཐོན་གི་མ་རེད་ད་ཇོ་རིན་པོ་ཐོན་གི་མ་རེད། ཡིག་ཆ་ཨང་གྲངས་39་དེ་སྐྱབས་མགོན་རིན་པོ་ཆེ་གིས་མེད་པ་བྱས་གསུངས་རེད། སྐྱབས་མགོན་རིན་པོ་ཆེས་རྩིས་མེད་བཏང་ཞིག་གསུངས་བྱུང་གསུངས་པ་རེད་ད་དེའི་སྐད་ཆ་དེ་གོ་ཡ་འདུག་བ། རྩ་བ་ཉིད་ནས་ཁོ་ར་སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུངས་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་གསུངས་མི་སྲིད་པ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ནས་བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་གསུང་གི་རེད། བདེན་པ་མ་བྱེད་ཉིན་དྲང་པོ་མ་བྱེད་ཉིན། བཅའ་ཁྲིམས་མགོ་ནས་མཇུག་བར་དུ་དཔེར་ན་གཅིག་གཏོར་བཤིག་བཏང་ཉིན། བཅའ་ཁྲིམས་115་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་དཔེར་ན་མང་གཙོའི་གསོལ་རས་ཚུལ་དུ་གནང་བ་དེ། དེ་ལས་ལྷག་ཙམ་དཔེར་ན་ཕྱིས་ཀྱི་ཕྱིའི་རྒྱལ་ཁབ་ཀྱི་དཔེར་ན། བཅའ་ཁྲིམས་ཁྱོན་ནས་ཁོ་རང་ང་ཚོ་བཙན་བྱོལ་བོད་གཞུང་དང་འབྲེལ་བ་ཁྱོན་ནས་མེད་ཆོག་གི་དཔེར་ན་བཅའ་ཁྲིམས་འཁྱེར་ཡོང་ཉིན་དེ་སུ་རེད། ཁྲིམས་དཔོན་རྫུན་མ་གསུམ་རེད་བ། དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱས་ཤིང་རྒྱས་པ་ཡ་ཞུས་ཡོད་རེད་པས། ཁྲིམས་དཔོན་རྫུན་མ་གསུམ་གྱིས་དེ་འདྲ་བྱས་ནས་ཁྱེད་ཀྱིས་དཔེར་ན། ང་ཚོ་ངོས་ནས་མང་གཙོའི་གསོལ་རས་གནང་པའི། བཅའ་ཁྲིམས་115་དེའི་ནང་དུ་མེད་པའི་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་བཅའ་ཁྲིམས་བེད་སྤྱོད་བཏང་བྱས་ནས། ང་ཚོ་བཅའ་ཁྲིམས་དེ་ལ་དཀའ་ངལ་འདི་འདྲ་འཕྲད་ཡོད་རེད། དེ་འདྲ་ཟེར་ནས་ཡ་སྐྱབས་མགོན་རིན་པོ་ཆེ་ཞུས་ཡོད་རེད་པས། དེ་འདྲ་བྱས་ནས་ཞུས་ཡོད་རེད་པས། ད་ལྟ་ན་དཔེར་ན་བཅའ་ཁྲིམས་འབོ་ལུགས་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་མགོ་ནས་མཇུག་བར་དུ་ཞུས་ཡོད་རེད་པས། ད་ལྟ་ང་ཚོ་བཀའ་ཤག་ནང་ལ་དཔེར་ན་བཀའ་བློན་ཚང་བ་ཚང་མེད་པ། གྲངས་ཀ་མེད་ཆོག་གི་བཀའ་ཡོད་ནོ་བཀའ་ཤག་ཡོད་དེ་དཔེར་ན་རྒྱས་ཤིང་རྒྱས་པ་ཡ་སྐྱབས་མགོན་རིན་པོ་ཆེ་ཞུས་ཡོད་རེད་པས། ད་དུང་སུད་སི་ཡུལ་སྐྱོར་གྱི་པོར་ཏོ་དེ་ག་ལ་འདུག་ད། ད་དུང་ཡིག་ཆ་ཨང་གྲངས་39་དེ་ལྷག་དེ་ཡོད་ལབ་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྩིས་མེད་བཏང་ཞིག་གསུངས་འདུག་བ། རྩིས་མེད་བཏང་ཞིག་ག་འདྲ་ཅིག་གསུངས་ཤེས་ཀྱི་རེད་ཁོང་གིས། བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་གསུང་དགོས་རེད། སྐྱབས་མགོན་རིན་པོ་ཆེ་དེ་རྩ་བ་ཉིད་ནས་ཁོ་རེ་རྩིས་མེད་བཏང་ཞིག་གསུང་ཤེས་ཀྱི་མ་རེད། དེ་མང་གཙོ་གི་ལམ་ལུགས་དང་མཐུན་དགོས་རེད། མང་གཙོ་གི་ལམ་ལུགས་དང་མཐུན་དགོས་རེད། ང་ལོ་ཁོ་ཚོ་སྤྱི་འཐུས་མང་མོས་འོས་བསྡུ་གི་ཐོག་ནས་ཁོ་ནས་གནས་དབྱུང་བཏང་པའི་སྐོར་ལ་ཁྲིམས་དཔོན་རྫུན་མ་གསུམ་དེ་ཡར་ཐུག་དགོས་ཡོད་རེད། དེ་ང་ཚོ་མང་གཙོ་གི་ཐོབ་ཐང་རེད་བ། ད་ནི་སྐྱབས་མགོན་རིན་པོ་ཆེ་མང་གཙོ་གི་ཐོབ་ཐང་འཕྲོག་གི་རེད་བས། ད་ང་ཚོ་མང་གཙོ་གི་ཐོབ་ཐང་དེ་སྐྱབས་མགོན་རིན་པོ་ཆེ་འཕྲོག་གི་རེད་བས། ད་དེ་རྩིས་མེད་བཏང་ཤོག་ཨོ། ཁྱོད་ཚོ་ཕར་ཕྱོགས་དེ་ཁས་ལེན་ཤོག་ད། རྩ་བ་ཉིད་ནས་ཁོ་རང་གསུང་སྲིད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་སྲིད་པས་ན་རོ། དེ་འདྲ་རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེ་ཞག་དྲུག་མ་ནས་གསུང་མི་སྲིད་པ་རེད། ཁོང་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། ཁོང་ག་དུས་ཡིན་ན་ང་ཚོ་ལ་བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས། བདེན་པ་མ་བྱེད་དྲང་པོ་མ་བྱེད་ནས་ངུ་སྐད་རྒྱག་ཤོག་སྡུག་སྐད་རྒྱག་ཤོག་ཁོང་གི་ཞལ་ནས་གསུང་གི་གསུང་གི་རེད་བ། ད་ཁྱོད་ཚོ་འོང་ཡིག་ཆ་ཨང་གྲངས་30་དེ་རྩིས་མེད་བཏང་བྱས་ནས་རེད་བ། ཁྱོད་རང་ཚོ་དཔེར་ན་ད་འཆམ་མཐུན་བྱེད་ཀྱི་གསུང་སྲིད་ཀྱི་རེད་བས། དེ་འདྲ་གསུངས་པ་ཡིན་ན་ཡང་དེ་ལ་ང་ཚོ་རྩ་བ་ཉིད་ནས་བརྩི་འཇོག་བྱེད་རྒྱུ་ཡོད་མ་རེད། ཇོ་རིན་པོ་བྱེད་རྒྱུ་ཡོད་མ་རེད། གསུངས་པའི་དབང་དུ་བྱས་པ་ཡིན་ན་དེ་ལ་བརྩི་འཇོག་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་དེ་བདེན་པ་མ་རེད། དེ་དྲང་པོ་མ་རེད། དེ་ཉེ་རིང་ཆགས་སྡང་གི་དངོས་གནས་ཁོ་རང་ལས་འགུལ་རེད། སྐྱབས་མགོན་རིན་པོ་ཆེ་ཞག་དྲུག་མ་ནས་དེ་འདྲ་རྩ་བ་ཉིད་ནས་གསུང་མི་སྲིད་པ་རེད། ཁྲིམས་ཀྱི་སྒང་ལ་སུ་གཅིག་མེད་ལབ་པ་རེད། ཁྲིམས་ཀྱི་གོང་ལ་སུ་གཅིག་མེད་པ་ཡིན་ན། རེད་བ། ཁྲིམས་དེ་ལ་རྩེད་མོ་རྩེ་ཤེས་ཀྱི་མ་རེད་བ། སྐྱབས་མགོན་རིན་པོ་ཆེ་ཁྲིམས་རྩེད་མོ་རྩེ་གི་རེད་བས། ཡིག་ཆ་ཨང་གྲངས་39་དེ་རྩིས་མེད་བཏང་ཤོག་ད་དུང་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཕེབས་ཤོག་ངས་མགོ་ནས་མཇུག་བར་དུ་ཀློག་ཡིན། དེའི་ནང་ལ་ཡིག་ཆ་ཨང་གྲངས་39་དཔེར་ན་རྩིས་མེད་བཏང་ཤོག་ཡིག་ཆ་ཨང་གྲངས་39་གི་མིང་ཙམ་ཅིག་མི་འདུག་དེ་སྐྱབས་མགོན་རིན་པོ་ཆེ་ཕྱག་བྲིས་ཡིན་པའི་དབང་དུ་བྱས་པ་ཡིན་ན་འོག་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་རྟགས་ཡོད་རེད། དེ་མེད་པའི་རྒྱུ་མཚན་གྱིས་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཡིན་པ་དེ་ང་ཚོ་ངོས་ལེན་བྱེད་ཐུབ་ཀྱི་མ་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། མི་གཅིག་གིས་ཡི་གེ་གཅིག་བྲིས་པའི་སྐབས་སུ། ཡི་གེ་དེའི་དཔེར་ན་ནང་ལ་བརྗོད་བྱ་ག་རེ་ཡོད་པ་དེ་ངའི་གི་སེམས་གཏིང་གི་སྐད་ཆ་ཡིན། ངའི་གི་དམིགས་ཡུལ་ཡིན། ངའི་གི་བྲིས་ཕྱོགས་ཡིན། ཡི་གེ་དེ་ལ་བྲིས་པའི་རྒྱུ་མཚན་དེ་ནི་མཐའ་མའི་གི་མཇུག་འབྲས་ག་རེ་ཡོད་པ་ཡིན་ན་ངས་འཁྱེར་གྱི་ཡིན། དེ་འགན་འཁུར་ཡག་གི་ཆེད་དུ་རེད་བ། ཡི་གེ་མཐའ་མ་དེ་ལ་མཚན་རྟགས་སྐྱོན་དགོས་རེད། སའིན་རྒྱག་དགོས་རེད། དེ་སྐྱབས་མགོན་རིན་པོ་ཆེ་མཚན་རྟགས་ག་ཅིག་མ་སྐྱོན་རེད། དེའི་རྒྱུ་མཚན་ལ་ག་རེ་བལྟ་དགོས་རེད། སྐྱབས་མགོན་རིན་པོ་ཆེ་ཕྱག་བྲིས་དེ་རྫུན་མ་ཡིན་པ་ཅིག་ཆགས་དགོས་རེད། ད་དེ་ཁོ་རང་ཚོ་གི་དངོས་གནས་ཁོ་རང་ཁ་མཐུན་བྱས་ནས་རེད་བ། ཁོ་རང་ཚོ་གི་ཁ་མཐུན་བྱས་ནས་རེད་བ། ད་ག་འདྲ་བྱས་ན་ཁོ་རང་ཚོ་འཁྱེར་ཡོང་ཆོག་རེད་བ། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ད་སྐྱབས་མགོན་རིན་པོ་ཆེ་བཙོང་གི་འདུག་བ། ད་ལྟ་སུད་སི་ཕྱོགས་རྒད་པོ་དེ་ག་སྐྱབས་མགོན་རིན་པོ་ཆེ་བཙོང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ཞལ་འདི་ནས་མ་གསུངས་ཡོད་རེད། སྐྱབས་མགོན་དེ་འདྲ་བཞག་ནས་གསུངས་པ་དེ་ཁོའི་ཨམ་ཅོག་ག་ནས་གོ་སོང་ལ་རེད། ཁྱེར་ཤོག་དང་བི་ཌིའོ་ཁྱེར་ཤོག་དང་། སྐྱབས་མགོན་རིན་པོ་ཆེ་དཔེར་ན་ཞག་དྲུག་མ་བཞག་ནས་དེ་འདྲ་རང་གསུངས་ཡོང་། སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམ་གི་རེད་བསམ་བསམ་རེད་པ། སྤྱི་འཐུས་རྣམ་པ་དེ་ཚོ་གི་དངོས་གནས་ཁོ་རང་ད་ལྟ་གི་གནས་སྟངས་དེ་རྒྱས་ཤིང་རྒྱས་པ་ཡང་ཞུས་ཡོད་མ་རེད་མ་གཏོགས། འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་རྐུན་མ་རྒྱབ་སྟངས་དང་ཇག་པ་རྒྱབ་སྟངས་དང་། དེའི་རྗེས་ལ་སྤེན་པ་ཚེ་རིང་ཁོ་རང་ཡར་འཁོད་པའི་སྐབས་སུ་ཁོའི་སྐད་ཆ་བཤད་ཕྱོགས་དེ་ཚོ་ཚང་མ་མགོ་ནས་མཇུག་བར་དུ་སྐྱབས་མགོན་རིན་པོ་ཆེ་དེ་ནས་ད་རེད་པ། ཞལ་ཕྱོགས་སྒང་ལ་ཡར་བཞག་དང་། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་དང་། དེ་ནས་ཧ་གོ་བ་དང་ང་ཚོ། ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཚན་ཙམ་གྱི་བེད་སྤྱོད་རྐྱང་བཏང་ནས་ཁྱོད་ཚོ་ལག་ཆ་དེ་ག་ཚོད་བེད་སྤྱོད་བཏང་གི་འདུག་ང་ཚོ་ལྟ་དགོས་ད། གསུང་མི་སྲིད་པ་རེད་པ། དེ་འདྲ་སོང་ཙང་ཡིག་ཆ་ཨང་གྲངས་39དེ་རྩ་བ་ཉིད་ནས་ཁོ་རང་རྩིས་མེད་འགྲོ་ཡ་ཡོད་ཁོ་རང་མ་རེད། དེ་ང་ཚོ་སྤྱི་འཐུས་རྣམ་པའི་ཐོག་ནས་རྩ་བ་ཉིད་ནས་ཁོ་རང་རྩིས་མེད་འགྲོ་བ་ཁས་ལེན་གི་མ་རེད། རེད་པ། བཅའ་ཁྲིམས་བསྐྱར་བཅོས་བྱེད་པའི་དབང་དུ་བྱས་པ་ཡིན་ན། དེ་ཡིག་ཆ་ཨང་གྲངས་39དེ་ཁྲིམས་དཔོན་རྫུན་མ་དེ་ལ་ཐུག་འདུག་ཡ། ཁྲིམས་དཔོན་རྫུན་མ་དེ་ཁྲིམས་ཁང་ནང་ནས་བར་དུ་འགྲོ་ནས་རེད་པ། ང་ཚོ་གི་དཔེར་ན་ཁྲིམས་ཁང་དེའི་ནང་ལ་གནས་དབྱུང་བཏང་ཟིན་པའི་ཁྲིམས་དཔོན་གཅིག་ཀྱང་མེད་པ་ཡིན་ན་ཡིག་ཆ་ཨང་གྲངས་39དེ་རེད་པ། ཤུགས་ནས་ཁོ་རང་མེད་པ་ཆགས་འགྲོ་གི་རེད། དེ་ལ་རྩིས་མེད་འགྲོ་གི་རེད་མ་གཏོགས། རེད་པ། ཁྲིམས་ཁང་ནང་ལ་ཁྲིམས་དཔོན་རྫུན་མ་དེ་ཚོ་བཞག་བྱས་ནས་ཡིག་ཆ་ཨང་གྲངས་39རྩ་མེད་འགྲོ་ཡ་ཆོག་ར། དེ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། ད་ཇོ་རིན་པོ་ཡོད་མ་རེད། འོ་ད་དེ་འདྲ་རེད། དེ་སོང་ཙང་ཅིག་སྐད་ཆ་བཤད་པའི་སྐབས་སུ་བདེན་པ་བྱས་ནས་བདེན་པ་དང་དྲང་པོ་དྲང་རྐྱང་སྒོ་ནས་བཤད་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ནས་ང་ཚོ་དངོས་གནས་ཁོ་རང་ད་ཁྱོད་རང་ཚོ་ཕྱོགས་ནས་དཔེར་ན་ལྟ་སྟངས་དང་ཁྱོད་རང་ཚོ་ནས་མཐོང་སྣང་ག་རེ་ཡིན་ན་ང་ཚོ་ཧ་ལས་ཡ་མེད། ང་ཚོ་ཡིན་ན་ང་རང་ཚོ་གི་དངོས་གནས་ཁོ་རང་མདོ་སྟོད་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་རེད་པ། དེ་སོང་ཙང་ཁོང་རྣམ་པ་ལ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་དངོས་གནས་ཁོ་རང་གུས་ཞབས་དང་བརྩི་བཀུར་ཡོད་རེད་པ། ཁོང་རྣམ་པ་ལ་གཞི་མེད་སྐྱོན་འཛུགས་བྱེད་མཁན་ཡིན་ན་རེད་པ། ང་ཚོ་གི་ཉེ་འགྲམ་ལ་དེ་འདྲ་སྐད་ཆ་བཤད་མཁན་ཡོད་སོང་ན་ཇོ་རིན་པོ་ལགས་སོ། རང་མེད་མི་མེད་བཟོ་ཡ་ན་ཇོ་རིན་པོ་བཟོ་ཐག་ཆོད་བཟོ་གིན་ད་ཇོ་རིན་པོ་བཟོ་གིན། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པའི་དོན་དག་ལ་ང་ཚོ་གི་སྲོག་འགྲོ་བས་ན་ང་ཚོ་ལ་རྩ་བ་ཉིད་ནས་ཁོ་རང་འགྱོད་པ་ཁྱོན་ནས་མེད་ད། ཇོ་རིན་པོ་འགྱོད་པ་མེད། སྐད་ཆ་བདེན་པ་བདེན་དོན་དྲང་པོ་དྲང་རྐྱང་ཡིན། ཇོ་རིན་པོ་སུ་དགའ་ན་དགའ་སུ་མ་དགའ་ན་མ་དགའ། འོ་དེ་རེད་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ནང་བཞིན་དུ་ང་ཚོ་གི་དཔེར་ན་ད་ལྟ་བཙན་བྱོལ་ཁོ་ན་བཙན་བྱོལ་བོད་གཞུང་ལ་མེད་པ་ཡིན་ན། ང་ཚོ་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་མདོ་སྟོད་ཀྱི་དཔེར་ན་སྤྱི་འཐུས་དེ་ཚོ་ལ་དཔེར་ན་ཁ་བཀྱག་ཡས་ཀྱི་གོ་སྐབས་རག་མ་རེད། སྔོན་མ་མང་པོ་བྱས་ཚར་རེད། དེ་བྱས་ན་གསར་བ་མ་རེད། ད་སྔོན་མ་གི་དཔེར་ན་སྤྱི་འཐུས་དེ་ཚོ་ལ་ག་ཚད་ག་ཚད་ཅིག་ད་ཇོ་རིན་པོ་ཡང་ཁོ་རང་ཚོ་དཔེར་ན་ད་ལྟ་དཔེར་ན་ཅིག་འདུག་ཨ། དར་ནག་ཚོགས་པ་དཔེ་ཡ། སྤྱི་འཐུས་གཉིས་དེ་གི་ཡ་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་འདུག་ཨ། མདོ་སྟོད་དང་མདོ་སྨད་གཉིས་ཀྱི་དཔེར་ན་འོ་སྤྱི་འཐུས་གཉིས་ཀྱི་དཔེར་ན། གཅིག་གིས་རུབ་གཅིག་གིས་རྒྱབ་ལ་གཅིག་གིས་རུབ་བྱས་ནས་ག་ཚད་ཅིག་བརྙས་བཅོས་བཏང་ཡོད་རེད། བརྙས་བཅོས་བཏང་ཡོད་དེ་ཐེངས་དང་པོ་མ་རེད་ད། ཇོ་རིན་པོ་མ་རེད། བཙན་བྱོལ་བོད་གཞུང་དེ་དཔེར་ན་བཙན་བྱོལ་བོད་གཞུང་དེ་རྒྱ་གར་ལ་དཔེར་ན་གཞིས་ཆགས་པ་ནས་བཟུང་སྟེ། ང་ཚོར་དཔེར་ན་བརྙས་བཅོས་བཏང་སྟངས་ཁོ་རང་བྱས་ནས་བསྡད་ཡོད་རེད་མ་གཏོགས་ཇོ་རིན་པོ་ལགས་སོ། ང་ཚོ་ལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལངས་མཁན་དེ་སྒང་ལ་བསྡད་མཁན་ཡིན་ན་རེད། ལས་འགུལ་སྤེལ་མཁན་དེ་ཚོ་གི་མིང་ཙམ་བརྗོད་ནས་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་འགྲོ་བསྡད་ཡ་རེད་མ་གཏོགས། ང་ཚོ་གི་བཙན་བྱོལ་བོད་གཞུང་ནང་ང་ཚོའི་ཆོལ་ཁ་གསུམ་ཆ་གི་དཔེར་ན་ཐོབ་ཐང་འདྲ་མཉམ་དེ་ང་ཚོ་དངོས་གནས་ཁོ་རང་མདོ་སྟོད་མི་མང་དང་ཁམས་པ་ལ་ངས་ཇོ་རིན་པོ་རག་ཡོད་མ་རེད་ལ། ངས་རེད་བ། སངས་རྒྱས་ཀྱི་དངོས་གནས་སྐུ་པར་ངའི་མགོ་ལ་ཁུར་ནས་ངས་བཤད་ཐུབ་ཡོད་ད། ཇོ་རིན་པོ་ཡོད། ང་འདྲ་བོ་ཅིག་ཆ་བཞག་ན་ངས་བཙན་བྱོལ་བོད་གཞུང་གི་གནས་སྟངས་མགོ་ནས་མཇུག་བར་དུ། ངས་མགོ་ནས་མཇུག་བར་དུ་ཇོ་རིན་པོ་ཤེས་ཀྱི་ཡོད། ཁྱོད་ཅག་རྣམ་པ་ལས་ཀ་བྱེད་སྟངས་དེ་ཚོ་ངོ་ཚ་དགོས་ཡ་རེད་ད། བཀའ་ཁྲིད་དགོས་ཡ། བོད་མི་སྤྱི་ཚོགས་ཀྱི་དཔེར་ན་ཨ་རི་ལ་བཏང་པའི་སྐབས་སུ་ག་འདྲས་བྱས་ནས་བཏང་སོང་། སློབ་གྲྭའི་གི་དགེ་རྒན་དེ་ཚོ། ད་དེའི་སྐབས་སུ་དཔེར་ན་བཙན་བྱོལ་བོད་གཞུང་ནང་ལས་འགུལ་སྤེལ་མཁན་དཔེར་ན་ཕྱག་ལས་གནང་མཁན་ཁོ་རང་ཚོ་གི་དཔེར་ན་དགའ་བོ་ཉེ་བོ་སོ་སོ་གི་དགའ་ས་ཉེ་ས་དེ་ཚོ་ཚང་མ་བདམས། ད་དཔེར་ན་ཅིག་ས་ཁུག་ལུང་ཁུག་ལ་ཡོད་རྒྱུ་དངོས་གནས་ཁོ་རང་དཔལ་འབྱོར་ཐོག་ནས་ད་ཉམས་རྒུད་རོ། དཔལ་འབྱོར་ཐོག་ནས་ཉམ་ཐག་པ། ད་ཁོ་ན་ཁོ་རང་ཡོང་སྒོ་ཁྱོན་ནས་མེད་ཀྱོག་རྐང་གཅིག་ཐར་མེད་པ་ཨ་རི་ལ། རྐང་གཅིག་ཨ་རི་ལ་ཐར་ཡོད་མ་རེད། ཨ་རི་ལ་བཏང་ཡོད་མ་རེད། བཙན་བྱོལ་བོད་གཞུང་གི་ད་ལས་ཀ་བྱེད་སྟངས་དེ་འདྲ་རེད་བ། ད་དུང་ཡང་ནང་པ་སངས་རྒྱས་ཡིན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་སྐྱག་པ་ཟ་ལབ་ཁྱོད་ཚོ་ནང་པ་སངས་རྒྱས།